དེ་ལྟར་དམན་པའི་སེམས་དག་ནི། སྐྱེས་པའི་ཡོན་ཏན་གང་ཡིན་པ། དེ་ནི་སྡོང་པོ་བཀོད་པ་ཡི། མདོ་ལས་བྱམས་པས་རབ་ཏུ་བཤད། དམན་པའི་སེམས་སྐྱེས་པ་དེ་ལ་ཕན་ཡོན་ཤིན་ཏུ་ཆེན་པོ་གསུངས་པ་རེད། ད་དཔེར་ན་རང་ཉིད་གཅིག་པུ་ཨེ་ནི་ཐར་པའི་གོ་འཕང་ཐོབ་པར་ཤོག་བསམ་པ་ཅིག་གིས་སྨོན་ལམ་བརྒྱབ་པ་ཡིན་ན་ཡང་ཕན་ཡོན་ཆེན་པོ་ཆགས་ཀྱི་ཡོད་རེད། ད་འདི་རང་གཅིག་པུ་མ་ཡིན་པ། སེམས་ཅན་གྲངས་དང་ཚད། ད་དེ་ནས་འབྲུ་སྡོམ་གང་ལས་ལེན་པའི་ཡུལ་དེ་གསུང་གི་ཡོད་རེད། བྱང་ཆུབ་སེམས་དཔའི་ས་དག་གི། ཚུལ་ཁྲིམས་ལེའུ་གསུངས་ཆོ་ག་ཡིས། ཡང་དག་མཚན་ཉིད་ལྡན་པ་ཡི། བླ་མ་བཟང་ལས་སྡོམ་པ་བླངས། སྡོམ་པའི་ཆོ་ག་ལ་མཁས་དང་། བདག་ཉིད་གང་ཞིག་སྡོམ་ལ་གནས། སྡོམ་པ་འབོགས་བཟོད་སྙིང་རྗེ་ལྡན། བླ་མ་བཟང་པོར་ཤེས་པར་བྱ། དེ་ལ་འབད་པས་འདི་འདྲ་བའི། གལ་ཏེ་བླ་མ་མ་རྙེད་ན། དེ་ལས་གཞན་སྡོམ་ནོད་པ་ཡི། ཆོ་ག་ཡང་དག་བཤད་པར་བྱ། དེ་ཚེ་དེ་ལ་སྔོན་ཚེ་འཇམ་པའི་དབྱངས། ཨ་བ་རམ་ཛར་གྱུར་པ་ཡིས། ཇི་ལྟར་བྱང་ཆུབ་སེམས་བསྐྱེད་པ། འཇམ་དཔལ་གྱིས་ནི་སངས་རྒྱས་ཞིང་། རྒྱན་གྱི་མདོ་ལས་བཤད་པ་ལྟར། དེ་བཞིན་འདིར་ནི་རབ་གསལ་བྲི། མགོན་པོ་རྣམས་ཀྱི་སྤྱན་སྔ་རུ། རྫོགས་པའི་བྱང་ཆུབ་སེམས་བསྐྱེད་ཅིང་། འགྲོ་བ་ཐམས་ཅད་མགྲོན་དུ་གཉེར། དེ་དག་འཁོར་བ་ལས་སྒྲོལ་ལོ། གནོད་སེམས་ཁྲོ་བའི་སེམས་ཉིད་དང་། སེར་སྣ་དང་ནི་ཕྲག་དོག་གཉིས་མེད་དེ། ནི་གསུམ་བྱང་ཆུབ་མཆོག་ཐོབ་ཀྱི་བར་དུ་མི་བྱའོ། ཚངས་པར་སྤྱོད་པ་སྤྱད་བྱ་ཞིང་། འཁྲིག་དང་འདོད་པ་སྤང་བར་བྱ། ཚུལ་ཁྲིམས་སྡོམ་པ་ལ་དགའ་བས། སངས་རྒྱས་རྗེས་སུ་བསླབ་པར་བྱ། བདག་ཉིད་མྱུར་བའི་ཚུལ་གྱིས། བདག་ཉིད་མྱུར་བའི་ཚུལ་གྱིས་ནི། བྱང་ཆུབ་ཐོབ་པར་མི་སྤྲོ་ཞིང་། སེམས་ཅན་གཅིག་གི་རྒྱུ་ཡིས་ནི། ཕྱི་མའི་མུ་མཐར་གནས་པར་བགྱི། ཚད་མེད་བསམ་གྱིས་མི་ཁྱབ་པའི། ཞིང་དག་རྣམ་པར་སྦྱང་བར་བྱ། མིང་ནས་གཟུང་བར་བྱ་བ་དང་། ཕྱོགས་བཅུ་དག་ཏུ་རྣམ་པར་ཐོས། བདག་གི་ལུས་དང་ངག་གི་ལས། ཐམས་ཅད་དུ་ནི་དག་པར་བྱ། དག་པར་བྱ། ཡིད་ཀྱིས་དག་པར་བྱ་མི་འགྲོ། ཡིད་ཀྱི་ལས་ཀྱང་དག་བྱ་སྟེ། མི་དགེའི་ལས་རྣམས་མི་བྱའོ། རང་གི་ལུས་ངག་སེམས་ནི་རྣམ་དག་གྱུར། འཇུག་པའི་སེམས་ཀྱིས་བདག་ཉིད་སྡོམ་ལ་གནས་པ། ཚུལ་ཁྲིམས་བསླབ་པ་གསུམ་ལ་ལེགས་གནས་ནས། ལེགས་བསླབས་ནས། ཚུལ་ཁྲིམས་བསླབ་པ་གསུམ་ལ་གུས་ཕྱིར་འགྱུར། དེ་བས་རྣམ་དག་རྫོགས་བྱང་ཆུབ། སེམས་དཔའི་སྡོམ་པ་དག། སེམས་དཔའི་སྡོམ་པའི་སྡོམ་དག་ནི། འབད་པར་བྱས་པས་རྫོགས་བྱང་ཆུབ། འབད་པར་བྱས་པས་རྫོགས་བྱང་ཆུབ། ཚོགས་ནི་ཡོངས་སུ་རྫོགས་པར་འགྱུར། འོ་ད་དེ་གི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ། ཨ་ནི་འཇམ་དཔལ་རྣམ་པར་རོལ་པའི་མདོ་ཕལ་ཆེར་ཡིན་པ་ཡོད། ད་དེ་རིགས་ཅིག་གིས་ད་མདོའི་ཚིག་འདི་གསུངས་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་འདི་གསུངས་པ་རེད། ད་དེ་ནས་དེའི་གཞུག་གུ་དེ་ད་ཞི་གནས་སྒྲུབ་ཡ་ཞི་ལྷག་གཉིས་པོ་དེ་གསུང་གི་ཡོད་རེད། ད་དེ་ལ་ད་ལྟ་ཇོ་བོ་རྗེ་ལམ་སྒྲོན་འདི་བོད་ལ་ཕེབས་ནས་སྟོད་ཐུར་གླིང་ལ་ཕེབས་ནས་ཨ་ནི་མཛད་པ་ཡིན་པ་རེད། ཕལ་ཆེར་ཐུར་གླིང་ཡིན་པ་རེད། དེ་ཡང་ཨ་ནི་ད་ག་ཚོད་མངའ་རིས་ཀྱི་ད་ཆོས་རྒྱལ་ཨ་ནི་ལྷ་བླ་མ་ཁུ་དབོན་ད་ཡེ་ཤེས་འོད། ཨ་ནི་གང་ལྟར་སངས་རྒྱས་ཀྱི་བོད་ཀྱི་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་ཡ་ད་ག་ས་སྐུ་སྲོག་ཤོར་རེད། ཨ་ནི་བྱང་ཆུབ་འོད་ཀྱིས་ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཀྱི་ཐུགས་རེ་ཇི་ལྟར་ཡོད་པ་ནང་བཞིན་ཁོང་གིས་དཔེ་དཀའ་སྤྱད་སྙིང་རུས་ཆེན་པོའི་སྒོ་ནས་བསྒྲུབས་ཏེ། ཨ་ནི་མཐར་ཇོ་བོ་རྗེ་བོད་ལ་གདན་ཞུ་གནང་། ཨ་ནི་ཇོ་བོ་རྗེ་གིས་དེ་རྩོམ་པ་ཐམས་ཅད་སྐབས་ལ་གསུངས་པ་ནང་བཞིན་གྱི་སློབ་མ་བཟང་པོ་བྱང་ཆུབ་འོད་ཀྱིས་བསྐུལ་གྱུར་པས་གསུངས་ནས། བྱང་ཆུབ་འོད་ཀྱིས་ཨ་ནི་བསྐུལ་མ་མཛད་པ་ལ་བརྟེན་ནས་མཛད་པ་ཡིན་ཟེར་ནས་གསུངས་ཡོད་རེད། བྱས་ཙང་གསུང་སའི་ཡུལ་དེ་ལྷ་བླ་མ་བྱང་ཆུབ་འོད་ཀྱིས་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་སེམས་ཅན་སྤྱི་ལ་ཕན་པའི་ཆོས་ཤིག་གནང་རོགས་གནང་། ཅེས་གདམས་ངག་ཟབ་ཟབ་པོ་དང་གཅིག་དེ་འདྲས་བྱས་པས་དེ་འདྲས་ཀྱི་ཨ་ནི་ག་ཚོད་ད་ལས་ཀྱང་ཨ་ནི་མི་མང་སྤྱི་ལ་ཕན་པའི་ཨ་ནི་ཆོས་ཤིག་བཀའ་སྩལ་རོགས་གནང་ཟེར་ནས་འདུག་སེ་སྙན་སེང་ཞུས་པ་རེད། ཨ་ནི་ཇོ་བོ་རྗེ་ཐུགས་དགྱེས་པོ་ཞེ་པོ་བྱུང་བ་རེད། དེ་འདྲ་ཡིན་དུས་གཞུང་འདི་གི་གོ་རིམ་སྒྲིག་སྟངས་འདི་སྔོན་ལ་སྐྱེས་བུ་གསུམ་གྱི་ལམ་རིམ་ནས་མར་བྱས་ནས་བྱང་ཆུབ་སེམས་སྦྱོང་འདི་དེ་གསུངས། དེ་ནས་ཞི་ལྷག་གཉིས་པོ་དེ་བྱང་ཆུབ་སེམས་དཔའི་བསླབ་བྱ་ཕྱིན་དྲུག་གི་བསླབ་བྱའི་ནང་གི་ཨ་ནི་བསམ་གཏན་གྱི་ཕར་ཕྱིན་དང་ཤེས་རབ་ཀྱི་ཕར་ཕྱིན་ད་གཉིས་གསུང་སའི་ཁ་ཐུག་དེ་གསུངས་བྱས། དེ་འདྲ་ཡིན་དུས་ལམ་སྒྲོན་གྱི་ཨ་ནི་འགྲེལ་པ་ཡང་འགྲེལ་གྱི་བཟོ་འདྲ་ཅིག་བོད་གངས་ཅན་ལྗོངས་ཀྱི་དཔེ་རིས་མེད་ཀྱི་མཁས་གྲུབ་སྐྱེས་བུ་མང་པོས་མཛད་བཞག་པའི་གཞུང་གི་ལམ་རིམ་གྱི་གོ་རིམ་འགྲོ་སྟངས་འདི་ཡིན་པ་རེད། ད་འདི་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་དཀར་འཇམ་ཡུག་གཅིག་ཏུ་ཁྱབ་ནས་ཡོད་པ་ཡིན་དུས་ཙང་ནས། ཅིག་དེ་ལ་ཡ་ཅིག་ཕྱོགས་སྔ་རྒོལ་བ་རུ་དམིགས་བསལ་གང་ཡང་མི་འདུག་ག་ས་འདི་འདྲ་ཡིན་དུས་ཙང་ནས་ཐམས་ཅད་ཡིན་ནི་ཅིག་སངས་རྒྱས་པའི་ཆོས་དད་ཡོད་པ་གཞི་བཞག་བྱས་བྱས་མར་ཁྲིད་སྟངས་ཅིག་ཡིན་ས་རེད། ད་རྒྱ་གར་མཁས་པའི་གཞུང་ལ་ཡ་བལྟས་པ་ཡིན་ན། དཔེར་ན་མགོན་པོ་ཀླུ་སྒྲུབ་ཀྱིས་ཨེ་ནི་བྱང་ཆུབ་སེམས་འགྲེལ་ནང་ལ་ཡ་སྔོན་ལ་མུ་སྟེགས་པའི་གྲུབ་མཐའ་དགག་ཡ་ནས་བཟུང་བ་ཅིག་ཨེ་ནི་དོན་སྨྲ་སྡེ་གཉིས་ཀྱི་འདོད་པ་དགག་ཡ། དེ་ནས་སེམས་ཙམ་པའི་འདོད་པ་དགག་ཡ། དེ་ནས་དབུ་མ་པའི་རང་ལུགས་དུ་མར་གསུངས་བྱས། དེའི་གཞུག་གུ་དེ་ཨེ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་གསུངས་འདུག་བ། བྱང་ཆུབ་སེམས་འགྲེལ་ནང་ལ། དེའི་ཨེ་ནི་ལྟ་གྲུབ་མར་གསུངས་ཡོང་དུས་ཙ་ནས་གསང་འདུས་རྩ་རྒྱུད་ཀྱི་ཨེ་ནི་དངོས་པོ་ཐམས་ཅད་དང་བྲལ་བ། ཕུང་པོ་ཁམས་དང་སྐྱེ་མཆེད་དང་། གཟུང་དང་འཛིན་པ་རྣམ་སྤངས་པ། ཆོས་ལ་བདག་མེད་མཉམ་ཉིད་པས། རང་སེམས་གཟོད་ནས་མ་སྐྱེས་པ། སྟོང་པ་ཉིད་ཀྱི་རང་བཞིན་ནོ་ཟེར་ཡག་གི་གསང་འདུས་རྩ་རྒྱུད་ཀྱི་ལེའུ་གཉིས་པའི་ཚིགས་བཅད་འདི་གི་རྣམ་སྣང་གིས་ཞུས་པའི་ཚིགས་བཅད་འདི་མར་ད་འགྲེལ་པ་བསྐྱོན་ནས་དེའི་གོ་རིམ་དང་མཐུན་པ་བྱས་བྱས་ནས་གསུངས་འདུག་བ། ད་ག་ནང་བཞིན་གྱི་དབུ་མ་རྒྱན་ལ་ཆ་བཞག་ན་ཡང་སྔོན་ལ་ལྟ་བ་གཏན་ལ་ཕབ། དེའི་གཞུག་གུ་དེ་བྱང་ཆུབ་སེམས་སྐོར་གསུང་གི་ཡོད་རེད། གཞུང་གི་རང་ནང་ལོགས་ལས་ཨེ་ནི་བྱང་ཆུབ་སེམས་དཔའ་དབང་པོ་རྣོན་པོའི་དབང་དུ་བྱས་ཏེ་ཨེ་ནི་ཡང་དག་ལྟ་བ་སྔོན་ལ་གཏན་ལ་ཕབ་ནས་དེ་ནས་ཨེ་ནི་བྱང་ཆུབ་སེམས་སྒོམ་ཡ་ཞེས་གསུངས་འདུག་བ། ཨེ་ནི། ཡང་བཞི་བརྒྱ་པའི་གཞུང་དེ་མ་གཞི་ཡང་ད་རྩ་བ་ཤེས་རབ་ཀྱི་ཞལ་སྐོང་ལྟ་བུ་རེད། རྩ་བ་ཤེས་རབ་ཀྱི་ཞལ་སྐོང་ལྟ་བུ་ཡིན་དུས་ཙང་ནས་དེ་ཨེ་ནི་རབ་བྱེད་དང་རབ་བྱེད་ཕལ་ཆེར་མེད་འགྲོ་བ་ཅན་ད་དེ་དང་པོ་དེ་སྐབས་འགོ་དེ་བྱང་ཆུབ་སེམས་སྐོར་གསུང་གི་འདུག་བ། ཡང་ད་གཤམ་ནས་མར་ཨེ་ནི་ལྟ་གྲུབ་དེ་ཡིན་མར་གསུངས་བྱས་དེ་འདྲ་ཞིག་རེད་ཤག་ད་ག་ནང་བཞིན་གྱི་སློབ་དཔོན་ལེགས་ལྡན་གྱི་དབུ་མ་སྙིང་པོ་ལས་འགོ་དེ་བྱང་ཆུབ་སེམས་སྐོར་གསུངས། དེ་ནས་གཤམ་དེ་མར་ཨེ་ནི་ལྟ་བའི་སྐོར་དེ་གསུངས་བཞག་ཡ་དེ་འདྲ་ཞིག་འདུག་བ། ད་སྤྱོད་འཇུག་ཆ་བཞག་ནས་དེ་བཞིན་རྩ་བ་སྤྱོད་འཇུག་གི་གཞུང་ཁོ་ར་བྱང་ཆུབ་སེམས་རྩལ་དུ་བཏོན་ནས་གསུང་གི་ཡོད་རེད། དེ་བདག་གཞན་བརྗེ་སྒོ་ནས་བློ་སྦྱོང་སྟངས་གཙོ་བོ་གསུང་གི་ཡོད་རེད། ད་དེ་མ་བྱས་ནས་ཡིན་ན་ཡང་ག་ད་རྒྱ་གར་ལ་ཡང་གསུང་བ་ཡིན་དུས་ཙང་ནས་ཅིག་ཕྱོགས་སྔའི་འདོད་པ། ཨེ་ནི། ཅིག་མུ་སྟེགས་པ་གྲངས་ཅན་པ་དང་ཅིག་རིག་བྱེད་མཐའ་པ་དང་ཅིག་དེ་ཚོའི་འདོད་པ་མར་བཀོད་ནས་ཨེ་ནི། ག་སོགས་ཕ་གི་ཕར་འགོག་ཡ། ལྷག་པར་ཤེས་རབ་ལེའུའི་ཁ་ཐུག་ལ་ཡི་ད་བཟོད་པའི་ལེའུའི་ནང་ནས་བསྡུ་བི་ཙི་ཡོད་རེད་ལ། ཨེ་ནི། དེ་ག་ས། ཤེས་རབ་ལེའུའི་ནང་ལ་ཡ་ཨེ་ནི་ཞིབ་ཕྲ་མར་འགོག་དེ་དེ་འདྲ་འདུག་ག་ཨེ་ནི་རང་སྡེ་དོན་སྨྲ་སྡེ་གཉིས་དང་ཅིག་ཨེ་ནི་དངོས་སྨྲ་བ་དང་དེ་ཚོའི་འདོད་པ་ཡ་འགོག་ཡ། བྱས་ནས། རྒྱ་གར་མཁས་པའི་གཞུང་གི་གསུང་སྟངས་དེ་དང་། བོད་གངས་ཅན་གྱི་ལྗོངས་ཀྱི་བོད་རང་ཉིད་ཀྱི་ད་ག་ཚོད་མཁས་པ་ཚོས་རང་ད་རང་ད་རྒྱ་གར་མཁས་པའི་གཞུང་གི་དགོངས་འགྲེལ་ཡིན་ན་རྩ་བའི་འགྲེལ་བྱའི་གཞུང་ཁོ་རའི་ནང་ལ་གྲུབ་མཐའ་མང་པོ་བཤད་ཡོང་དུས་ཙང་ནས་དེའི་མཐུན་པ་ཅིག་གསུང་དགོས་རེད་པ་རེད་མ་གཏོགས་རང་གཞུང་རང་ལ་ཁ་ཐུག་ལ་མར་བརྩམས་བཞག་པ་དེ་ཚོ་མང་ཆེ་ནང་པ་གཞི་བཞག་བྱས་ནས་གསུངས་བཞག་པ་ཅིག་ཕལ་ཆེར་རེད་ཤག་ད་དེ་རིང་ཁ་སང་དུས་ཚོད་འདི་ང་ཚོ་ག་འདྲ་ཁྲིད་དགོས་རེད་ལབ་ན། རྒྱ་གར་མཁས་པའི་གཞུང་གི་ཁྲིད་སྟངས་དེ་ད་རྩ་བ་ཟིན་དགོས་རེད་ཤག་དེའི་ནང་ཚན་ནས་ཡང་དག་བཤེས་ཚུལ་སྔོན་བཏང་སྟེ་བཤད་ནས་གསུངས་པ་ནང་བཞིན་གྱི་སྟོང་ཉིད་ཀྱི་ལྟ་བ་སྔོན་ལ་གཏན་ལ་ཕབ་ཡ་དེ་གལ་ཆེན་པོ་རེད། དེའི་ཁུངས་དེ་མངོན་རྟོགས་རྒྱན་ད་ཤེར་ཕྱིན་གྱི་མན་ངག་གཞུང་ཆགས་བསྡད་ཡོད་རེད། ཨེ་ནི་དངོས་བརྒྱད་དོན་བདུན་ཅུ་དེ་ཡི་དེ་གི་མ་ད་ཤེར་ཕྱིན་གྱི་དགོངས་པ་དེ་མར་བཀྲལ་བྱས་ནས་སྦས་དོན་མངོན་རྟོགས་ཀྱི་རིམ་པ་གསལ་བར་མཛད་པའི་ད་གཞུང་ཆགས་བསྡད་ཡོད་རེད། འོ་ད་དེའི་ནང་ལ་སེམས་བསྐྱེད་པ་དང་གདམས་ངག་དང་ངེས་འབྱིན་ཡན་ལག་རྣམ་བཞི་དང་ཟེར་ཡག་གི་ལམ་གྱི་དངོས་གཞི་སེམས་བསྐྱེད། སེམས་བསྐྱེད་ད་དེ་ཇི་ལྟར་བསྒོམ་པའི་ཚུལ་དེ་ལ་གདམས་ངག་དེ་གསུངས་ཡོང་དུས་ཙང་ནས་གདམས་ངག་གི་གོ་རིམ་དེ་ལ་ཡང་གྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ་དང་། ཞེས་སོགས་བྱས་ནས་གོ་རིམ་འདི་གསུངས་འདུག་ག་འོ་ད་འདི་རེད་ཤག་རྩ་བ་ང་ཚོ་ད་ཅིག་སངས་རྒྱས་པའི་ཆོས་གཏན་ལ་ཕབ་ཡག་གི་གོ་རིམ་འདི། ཤེར་ཕྱིན་གྱི་མདོ་ཡི་མན་ངག་མངོན་རྟོགས་རྒྱན་གྱི་ནང་ལ་སེམས་བསྐྱེད་ཀྱི་གདམས་ངག་གསུངས་པའི་ཁ་ཐུག་ལ། སྒྲུབ་པ་རང་གི་ངོ་བོ་བདེན་པ་གཉིས་ལ་འདོམས་པའི་གདམས་ངག་དམིགས་པ་བདེན་བཞི་ལ་འདོམས་པའི་གདམས་ངག་ཨེ་ནི་རྟེན་སྐྱབས་གསུམ་ལ་འདོམས་པའི་གདམས་ངག་བྱས་ནས་ད་གོ་རིམ་འདུག་སེ་སྒྲིག་འདུག་ག་འོ་ད་འདི་རེད་ཤག་དེའི་ཐོག་ནས་ཁྲིད་ཀྱི་ཡིན་ན། ཨེ་ནི་སྔོན་ལ་སངས་རྒྱས་ཀྱི་ཆོས་ཀྱི་ཁྱད་ཆོས་དེ་ལྟ་གྲུབ་ཀྱི་ཐོག་ནས་ཁྱད་ཆོས་ཕྱེ་གི་ཡོད་པ་ཡིན་དུས་ཙང་ནས་བདེན་པ་གཉིས་ཀྱི་རྣམ་གཞག་ཕྱེ་ནས། བདེན་གཉིས་ཀྱི་རྣམ་གཞག་གི་ཐོག་ནས་སངས་རྒྱས་ཀྱི་ཆོས་དེ་ངོ་སྤྲད། གཞི་ཡི་གནས་ཚུལ་གཅིག་བཤད། དེ་དང་འབྲེལ་ནས་ཨེ་ནི་བདེན་བཞིའི་རྣམ་གཞག་དེ་བཤད། བདེན་བཞི་དེའི་བཅོམ་ལྡན་འདས་རང་གི་གོ་རིམ་གསུང་སྟངས་དེ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་སོགས་ཀྱིས་བདེན་བཞིའི་ངོ་བོ་ལ་འདས་པ། དེ་གཞི་དངོས་པོའི་གནས་ཚུལ་གསུངས་པ་རེད། ད་འགོག་བདེན་དང་ལམ་བདེན་ཟེར་ཡ་དེ་གཞི་ལ་རང་ཆས་སུ་ཡོད་པ་ད་མ་རེད་དེ། ཡིན་ནའི་འགོག་ལམ་ཡོང་ཡག་གི་གཞི་རྩ་རུ་དེ་ཆོས་ཉིད་ཟེར་ཡ་དེར་ཐུག་བསྡད་ཡོད་རེད། རང་བཞིན་རྣམ་དག་ཆོས་དབྱིངས་ཟེར། རང་བཞིན་མྱང་འདས་ཆོས་དབྱིངས་ཟེར་སྐོར་ཐུག་བསྡད་ཡོད་རེད། དེ་གཞི་ཡི་གནས་ཚུལ་ཆགས་བསྡད་ཡོད་རེད། དེ་འདྲ་དེ་ བདེན་པ་གཉིས་བཤད་པས་དོན་དམ་བདེན་པ་བཤད་ཡོང་དུས་ཙ་ནས་ད་དེའི་ཐོག་ནས་ཁོ་ག་སོ་རེད། ར་འཕྲོད་ཡོང་། ར་འཕྲོད་ཟིན་འདུག་དེའི་ཐོག་ནས་ཡིན་ང་ཚོ་བསླབ་ཤེས་དགོས་ཡ་ཞིག་འདུག་ག་བྱས་ད་དེ་འདྲ་ཡིན་དུས་བདེན་བཞིའི་ངོ་བོ་ལ་འདས་པ་ཟེར་ཡ་དེ་གི་གཞི་ཡི་གནས་ཚུལ་དུ་སོང་། གཞི་ཡི་གནས་ཚུལ་ཁ་ཐུག་ལ་བླང་དོར་གྱི་སྐད་ཆ་མེད་པ་བྱས། ད་གཞི་ཡི་གནས་ཚུལ་གསུངས་ཚར་རེ་ཞུ་གི་སྟེ། ཨེ་ནི། སྡུག་བསྔལ་ག་ས་སྡུག་བསྔལ་བདེན་པ་ལ་སོགས་པའི་བདེན་པ་བཞིའི་གནས་ཚུལ་འདི་འདྲ་ཞུས་པ་ཡིན་ན། ད་དེར་ང་ཚོ་ལ་ཡ་གཅིག་ཕན་གནོད་ཀྱི་ད་གཅིག་བླང་དོར་ག་འདྲ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ཨེ་ནི་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཞེས་ནས་བླང་དོར་འཇུག་ལྡོག་དེ་གསུངས། བླང་དོར་འཇུག་ལྡོག་དེ་ལྟར་དུ་བསླབ་པ་ཡིན་ན། དེ་ཡི་དགོས་པ་ག་རེ་འགྲུབ་ཀྱི་རེད། ཕན་ཐོགས་ག་ཡོད་རེད་ཟེར་ལབ་པ་ཡིན་ན། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱ་མིན། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱ་མིན་ཞེས་སོགས་ཀྱིས། བདེན་བཞིའི་བྱ་བ་འབྲས་བུ་དང་བཅས་པ་ལ་འདས་པ་ཟེར་ཡ་དེ་གསུངས་ནས། བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སི་ཆོས་འཁོར་དང་པོ་བསྐོར་བའི་ཁ་ཐུག་ལ་ཡ། སངས་རྒྱས་པའི་ཆོས་ཀྱི་སྤྱི་ཡི་འགྲོ་སྟངས་ཁོ་བདེན་པ་བཞིའི་ཐོག་ནས་འགྲོ་གི་ཡོད་རེད། དེའི་གསུང་སྟངས་དེ་གཞི་ཡི་གནས་ཚུལ་གཅིག་གཞི་ཡི་གནས་ཚུལ་དེ་འདྲ་ཡིན་དུས་བླང་དོར་འཇུག་ལྡོག་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་གཅིག་ད་བླང་དོར་འཇུག་ལྡོག་འདི་བྱས་ན་འབྲས་བུ་ག་འདྲ་འབྱུང་གི་ཡོད་པ་ཟེར་གསུངས་ཡོང་དུས། གཞི་ཡི་དངོས་པོའི་གནས་ཚུལ། ལམ་བགྲོད་པའི་རིམ་པ། འབྲས་བུ་མངོན་དུ་བྱེད་ཚུལ་ཟེར་ཡ་འདི་ཏག་ཏག་བསྟན་ཡོང་གི་འདུག་བ། བྱས་ཙང་ང་ཚོ་སངས་རྒྱས་པའི་ཆོས་ཀྱི་ངོ་སྤྲོད་བྱེད་སྟངས་འདི་འདི་རེད་ཤག་ངས་སྒྲུང་ཅིག་བཤད་ག་ཡ་ཞབས་འདྲེན་ཞུ་ཡ་སྒྲུང་ཅིག་ད། ཟེར། ངས་ངོ་ཤེས་པའི་ཁམས་པ་ཅིག་སྒར་པ་རེད། རིན་པོ་ཆེ་འདུག་རིན་པོ་ཆེ་སྒར་པ་སྒར་པའི་སློབ་མ་རེད་པས། བྱས་ཏེ་སྒར་པ་མི་གའི་དགོན་པ་གཅིག་གི་མཁན་པོ་ཅིག་རེད་བྱས་རེད། མི་རིན་པོ་ཆེ་དེ་གོ་མྱོང་ཡོད་རེད། ཨེ་ནི་མཁན་པོ་དེ་མཇལ་ག་མི་གཅིག་ཨེ་ནི་ཐག་རིང་པོ་ཞིག་ནས་མཁན་པོ་མཇལ་ག་ཡོང་བ་རེད། མཁན་པོ་མཇལ་ག་ཡོང་བྱས། ཨེ་ནི་མཁན་པོ་དེ་དུས་ས་ཆ་གཞན་དག་ཞིག་ལ་ཕེབས་བྱས་བཞུགས་མེད་པ་འདྲ་འདུག་བ། ཨེ་ནི་མཁན་པོའི་ཞབས་ཕྱི་དེ་ཡོད་པ་ཡིན་པ་རེད། མཁན་པོའི་ཞབས་ཕྱི་ཅིག་ཡོད་པ་ཡིན་པ་རེད། ཨེ་ནི་མཁན་པོ་མཇལ་ག་ཡོང་བའི་མི་དེ་གིས་ཨེ་ནི་མཁན་པོ་ག་པར་ཐད་སོང་བཀའ་འདྲི་ཞུས་པ་རེད། ཨེ་བཀའ་འདྲི་ཞུས་ཙང་ནས་ཞབས་ཕྱི་དེ་བསྟན་བཤིག་གསར་པ་ཞིག་མིན་འགྲོ་ད། བསྟན་བཤིག་གསར་པ་རེད་བྱས་བྱས་མཁན་པོ་སྤོ་བོ་རྨོ་ལ་ཞེད་སྣང་སྐུལ་ག་ཐད་སོང་བྱས་པ་རེད། བྱས་ཙང་ཀ་སངས་རྒྱས་པའི་ཆོས་གཞི་རྩའི་གནས་ཚུལ་དེ་དེ་འགྲེལ་བཤད་བརྒྱབ་ནས་བཤད་ཡ་ཞིག་མ་བྱུང་ན། མགོ་ད་ག་མགོ་དང་པོ་ཁོ་རང་ནས་ཨེ་ནི་ཞིག་ད་སྡིག་པ་བསགས་རྒྱུ་ཡོད། སྡིག་པ་བྱེད་རྒྱུ་ཡོད་མ་རེད། ཨེ་ནི་དགེ་བ་སྒྲུབ་དགོས་རེད། སྡིག་པ་བསགས་ན་དམྱལ་བ་ལ་ཐེབས་ཀྱི་རེད། ཚ་དམྱལ་ལ་ཐེབས་ཀྱི་རེད། གྲང་དམྱལ་ལ་ཐེབས་ཀྱི་རེད་ཟེར། ཨེ་ནི་ཚེ་མི་རྟག་པ། ཨེ་ནི་བས་རིང་པོ་མི་ཐོགས་པར་འཆི་བར་ངེས་པ་རེད། ནམ་ཤི་ངེས་པ་ཡོད་མ་རེད་ཟེར་ནས་ཅིག་གསུངས་ཡོང་ན་ཞེད་སྣང་སློང་མཁན་བཟོ་ཞིག་འདུག་ག་ཞེད་སྣང་བསླངས་ནས་འབྲས་བུ་ག་རེ་ཡོང་གི་ཡོད་མེད། ཕན་ཐོགས་ག་རེ་ཡོང་གི་ཡོད་མེད་དེ་གས་དེ་གསལ་པོ་ཞིག་ངས་ལ་ངོ་སྤྲོད་ཅིག་མ་བྱུང་ན་ད་གར་ཞེད་སྣང་བསླངས་ཞིག་བཟོ་བྱས་ན་ཆོག་ས་གི་མེད་པ། ས་དེ་འདྲ་ཡིན་དུས། དེ་འདྲའི་ལོ་རྒྱུས་བྱུང་བ་རེད། བཅོམ་ལྡན་འདས་ཀྱི་གསུང་སྟངས་འདི་དཔེ་མ་སྲིད་ཡག་པོ་གསུངས་ཤག་བདེན་པ་བཞི་གསུང་གི་ཡོད་རེད། སྡུག་བསྔལ་བདེན་པ་ཟེར་ནས་མགོ་དེ་གསུངས་ཡོད་རེད་དེ། སྡུག་བསྔལ་བདེན་པ་ཤེས་དགོས་ཀྱི་རེད་ཟེར་ནས་ནན་པོ་བྱས་གསུང་ཡག་གི་རྒྱུ་མཚན་དེ་འགོག་པ་མངོན་དུ་བྱ་ཡག་ཅིག་ཡོད་པ་ཡིན་ཙང་སྡུག་བསྔལ་ཤེས་པར་བྱ་དགོས་ཀྱི་རེད། སྡུག་བསྔལ་ཤེས་ནས། སྡུག་བསྔལ་དེ་ཡང་སྡུག་བསྔལ་རིམ་པ་མང་པོ་ཡོད་པ་ཡིན་དུས་ཙང་ནས་སྡུག་བསྔལ་ཕྲ་ཞིང་ཕྲ་བ་དེ་དེ་སྤྱིར་བཏང་ང་ཚོ་ཕལ་པས་སྡུག་བསྔལ་དུ་མཐོང་གི་མི་འདུག་བ། དཔེར་ན་འགྱུར་བའི་སྡུག་བསྔལ་སྡུག་བསྔལ་དུ་མཐོང་གི་མི་འདུག་བ། འདུ་བྱེད་ཀྱི་སྡུག་བསྔལ་དེ་ཕར་བཞག་འགྱུར་བའི་སྡུག་བསྔལ་སྡུག་བསྔལ་དུ་མཐོང་གི་མེད་པ་ཡིན་དུས་ཙང་ནས། སྡུག་བསྔལ་དེ་ལས་ཐར་འདོད་ཀྱི་བློ་ཡོང་གི་མ་རེད་བ། སྡུག་བསྔལ་བདེ་བར་མངོན་བྱས་དེ་བདེ་སྐྱིད་ཡིན་བསམ་དྲན་བསྡད་ན་དེ་ལས་ཐར་འདོད་ཀྱི་བློ་ཡོང་ཡ་མེད་པ། གང་ལ་བདེ་རྒྱུ་ཡོད་མིན་པ། དེ་ལ་ཞེ་དགོས་ག་ལ་ཡོད། རང་ཁྱིམ་ལ་ཞེན་སྲིད་པ་ནི། གསུངས་པ་ནང་བཞིན་རེད། དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་ཤེས་པར་བྱ་ཞེས་གསུངས་ཡ་དེ་ཡིན་པ་རེད། ད་སྡུག་བསྔལ་ཤེས་པར་བྱས་ནས་སྲོག་རླུང་འཕར་ཡག་གི་དོན་དག་ལ་སྡུག་བསྔལ་སྒོམ་གསུང་གི་ཡོད་མ་རེད། གང་ལྟར་མཐར་ཐུག་འབྲས་བུ་རླབས་ཆེན་པོ་ཅིག་ཐོབ་ཐུབ་ཡག་ཡོད་པ་ཡིན་དུས་ཙང་ནས་ཨེ་ནི་དེ་ལ་ཡང་སྐུལ་སློང་བྱེད་དགོས་ཅིག་དེའི་འགོག་པ་མངོན་དུ་བྱ་བའི་ཆེད་དུ་ལམ་བསྒོམ་པར་བྱ་ཟེར་ནས་གསུངས་བཞག་ཡག་གི་ལམ་དེ་ལ་སློབ་ཡག་གི་དོན་དག་ལ་ཡང་ཨེ་ནི་སེམས་ཤུགས་དེ་སྐྱེ་དགོས་ཀྱི་ཡོད་པ་ཡིན་དུས་སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་གྱི་རྒྱུ་དེ་ཀུན་འབྱུང་ཡིན་པ་རེད། ཀུན་འབྱུང་སྤོང་ཐུབ་ཀྱི་རེད་ཅེས་གསུངས་ཡོང་དུས་ཨེ་ནི་འགོག་པ་མངོན་དུ་བྱ་ཡག་གི་བློ་སླེབས་ཀྱི་འདུག་ཧ་ལས་པ་རེད་ཤག་ཁྲིད་སྟངས་དེ་དཔེ་ཧ་ལས་པ་རེད་ཤག་ས་ང་རང་ཚོ་དེ་ཡང་ད་སངས་རྒྱས་སྐྱེས་བུ་ཆུང་ངུའི་ཆོས་དེ་ཕལ་ཆེར་ད་མི་སྐྱབས་འགྲོས་ཟིན་པ་ཡིན་ན། སངས་རྒྱས་པའི་སྐྱབས་འགྲོས་ཟིན་པ་ཡིན་ན་སངས་རྒྱས་པའི་ཆོས་ཆགས་ཀྱི་རེད་མ་གཏོགས་གཞན་སྤྱིར་བཏང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཕལ་ཆེར་མུ་སྟེགས་པ་ལ་ཡོད་རེད། ད་མི་ལོག་ལྟ་དང་དེ་འདྲ་ཕྲན་བུ་ཕྲན་བུ་ཁྱད་པར་ཡོང་གི་རེད་མ་གཏོགས་གཞན་ཡེ་ཤུའི་ཆོས་ལ་ཡོད་རེད། ཁ་ཆེའི་ཆོས་ལ་ཡོད་རེད། ཆོས་ཚང་མ་ལ་གཅིག་པ་རེད་འདུག་པ། བྱས་ཙང་ཀ་ཅིག་ཡེ་ཤུའི་ཆོས་དང་ཁ་ཆེའི་ཆོས་དང་དེ་འདྲས་ཀྱི་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཅིག་དེ་འདྲས་ཀྱི་ཨེ་ནི་ཆོག་ཤེས་དང་དེ་འདྲས་ཀྱི་བསླབ་བྱ་སྟོན་མཁན་གྱི་ཆོས་ལུགས་ཆོས་བརྒྱུད་འདི་གི་ཆོས་ལུགས་རང་རང་གི་གཞུང་ནས་ ཕྱི་མ་མངོན་མཐོ་སྒྲུབ་ཡག་བཤད་མེད་ན་ཡང་དོན་གྱིས་མངོན་མཐོ་སྒྲུབ་ཡག་གི་རྒྱུ་ཕལ་ཆེར་ཚང་བསྡད་ཡོད་རེད། རེད་བ་ཡ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འདི་ཐུན་མོང་བ་རེད་ཤག་ད་སངས་རྒྱས་པའི་ཆོས་ཟེར་ངོ་མ་དེ་བདེན་བཞི་ལས་བརྩམས་པའི་ཐར་པ་སྒྲུབ་ཡག་གི་ད་ཆོས་སྐྱེས་བུ་འབྲིང་གི་ཆོས་སྐོར་དེ་ད་སངས་རྒྱས་པའི་ཆོས་ངོ་མ་དེ་དེ་འདྲ་སླེབས་ཡོང་གི་ཡོད་རེད། ས་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོའི་ཁྲིད་སྟངས་དེ་ལམ་སྒྲོན་ནང་བཞིན་བྱས་ནས་ཁྲིད་ཡོད་རེད་དེ། ཡིན་ནའི་སྐྱེས་བུ་འབྲིང་གི་སྒོ་དེ་བདེན་བཞིའི་རྣམ་གཞག་དེ་གསུངས་ནས། དེ་ལྟ་ན་བདེན་པ་བཞི་ནི་ཐེག་པ་ཆེ་ཆུང་གི་ད་གཞུང་ཐམས་ཅད་ནས་ད་སྟོན་པའི་ཨེ་ནི་ཆོས་ཀྱི་སྡོམ་ཆོས་ཀྱི་ཉམས་ལེན་སྡོམ་ཆེན་པོ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་སློབ་མ་ཁྲིད་པའི་ཚུལ་ཡང་རིམ་པ་དེ་ལྟར་དུ་བྱ་ལ། རིམ་བཞིན་ལ་གསུངས་འདུག་བ། བྱས་ཙང་ངས་འོ་ད་འདི་གཙོ་བོ་བསམ་བློ་བཏང་བྱས་འདི་གཞི་ལ་བཞག་ནས་ནམ་རྒྱུན་བཤད་དུས་ཙང་ནས་ཨེ་ནི་བདེན་བཞི་ནས་མར་བྱས་གཙོ་བོ་གཙོ་བོ་དེ་སྔོན་ལ་འགོག་བདེན་ཟེར་ཡག་ཅིག་ཤེས་བྱ་ལ་ཡོད་པ། རང་རྒྱུད་ལ་འབྱུང་རུང་ཡིན་འབྱུང་སྲིད་པ་ཡིན་པ། ད་འདི་ངོ་སྤྲོད་བྱ་ཡག་དེ་དཔེ་གལ་ཆེན་པོ་རེད་ཤག་ད་འདུག་དེ་འདྲ་ཡིན་དུས་ཙང་ནས་ད་མགོན་པོ་ཀླུ་སྒྲུབ་ཀྱིས་ད་རྩ་བ་ཤེས་རབ་ཀྱི་རབ་བྱེད་24་པའི་ནང་ལ་ཡ་ཨེ་ནི་དབུ་མ་པ་ལ་ཚུར་སྐྱོན་བརྗོད་ཀྱི་ཕྱོགས་སྔ་དེ་མར་བཀོད་ནས་དེ་མར་ལན་སྐྱོན་ཡོང་དུས་ཙང་ནས་ཨེ་ནི་ག་ས་སྔོན་ལ་ཨེ་ནི་ལན་དེ་མ་སྐྱོན་གོང་ལ་ཡ་ཨེ་ནི་ཕྱོགས་སྔའི་སྐྱོན་ལྟ་ཡ་དེ་ཨེ་ནི་སྟོང་ཉིད་ཀྱི་དགོས་པ། སྟོང་ཉིད་ཀྱི་ངོ་བོ། སྟོང་ཉིད་ཀྱི་དོན། དེ་གསུམ་པོ་དེ་མ་ཤེས་པས་ད་ཨེ་ནི་སྐྱོན་དེ་འཕེན་ཡོང་གི་ཡོད་རེད་ཟེར་ནས། ད་དེའི་མགོ་དེ་ཨེ་ནི་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་ཉིད་ལ་ཡང་དག་བརྟེན། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་གྱི་བདེན་པའོ། ཐ་སྙད་ལ་ནི་མ་བརྟེན་པར། གང་ཟག་དོན་དམ་དམ་པའི་དོན་ནི་རྟོགས་མི་འགྱུར། བྱས་ནས་འོ་ད་དེ་མར་གསུངས་ཡོང་གི་འདུག་བ། བྱས་དེ་འདྲ་ཡིན་དུས་གང་ལྟར་གཞི་བདེན་པ་གཉིས་ཀྱི་ང་ཚོ་བོད་སྐད་ཀྱི་འགྲོ་སྟངས་ཅིག་ཡོད་རེད། གཞི་བདེན་གཉིས་ཀྱི་སྐྱ་བར་ནས་བདེན་བཞིའི་རྣམ་གཞག་བདེན་བཞིའི་ཁོག་དེ་བསྲངས། བདེན་བཞིའི་ཁོག་དེ་བསྲངས་པའི་ཐོག་ནས་བདེན་བཞིའི་རྣམ་བྱང་ཕྱོགས་ཀྱི་བདེན་པ་གཉིས་པོ་དེའི་ཐོག་ནས་ཨེ་ནི་ཆོས་དཀོན་མཆོག་ངོ་སྤྲད། དེའི་ཐོག་ནས་ཨེ་ནི་སངས་རྒྱས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ངོ་སྤྲད་ཀྱི་ཡིན་ན་ད་མངོན་རྟོགས་རྒྱན་གྱི་ཚིག་དེ་ཏག་ཏག་འགྲོ་བསྡད་ཀྱི་འདུག་བ། གྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་ཏེ། དེ་ཡང་བསམ་བཏང་ནས་ངས་ད་བསྟན་རྒྱས་སྨོན་ལམ་རེད་པས་དེ་པཎ་གྲུབ་17་གསོལ་འདེབས་རེད་དེའི་གཞུག་གུ་དེ། གཞི་ཡི་གནས་ཚུལ་བདེན་གཉིས་ལེགས་རྟོགས་ཤིང་། བདེན་བཞིས་འཁོར་བ་འཇུག་ལྡོག་ཨེ་ནི་ཚུལ་བཞི་ད་ཚིག་འགྲོ་གི་འདུག་དེ་ཚུལ་བཞི་ཤེས་པར་བྱས། ཨེ་ནི་ཚད་མས་དྲངས་པའི་སྐྱབས་འགྲོའི་དད་པ་བསྟེན། སྐྱབས་གསུམ་དད་པ་བསྟེན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས་ཟེར་ནས་འོ་ད་བཤད་བསྡད་ཡ་དེ་གོ་རིམ་དེ་རེད། ས་ཁྱེད་རང་ཚོས་དེ་དགོངས་པ་བཅངས་ནས་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་དུས་གོ་རིམ་འདི་ནང་བཞིན་བྱས་ནས་ཁྲིད་དགོས་དེ་གལ་ཆེན་པོ་མིན་འགྲོ་བསམ་དྲན་སོང་། ད་འོ་ད་མགོན་པོ་ཀླུ་སྒྲུབ་ཀྱིས་སྟོང་ཉིད་དགོས་དང་སྟོང་ཉིད་དོན་ནི་མ་ཤེས་པས་ཟེར་ནས་ད་ཨེ་ནི་སྐྱོན་འདི་ད་འཕེན་ཡོང་གི་ཡོད་རེད་ཟེར་ནས་ད་གསུངས་བཞག་དེ་གིས་སྟོང་ཉིད་ཀྱི་དགོས་པ་ཟེར་ཡ་དེ་ད་ཞེ་པོ་གལ་ཆེན་པོ་རེད། ད་དེ་ལ་ཡང་ཨེ་ནི་དེ་ག་རེ་ཟ། ཆོས་དབྱིངས་བསྟོད་པའི་ནང་ལ་ཡ། མི་རྟག་སྡུག་བསྔལ་སྟོང་པ་ཞེས། ཨེ་ནི་སེམས་སྦྱོང་ད་ཚིག་དེ་རུང་མི་འདུག་དེ་སེམས་སྦྱོང་བྱེད་རེད། མཆོག་ཏུ་སེམས་ནི་སྦྱོང་བྱེད་པའི། ཨེ་ནི་སྟོང་ཉིད་ག་ནས་མྱ་ངན་འདས་པ་ཡིན་ཟེར་གསུངས་ཡོད་ད། སྟོང་ཉིད་རང་བཞིན་མེད་པ་ཡིན། བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་ནང་ལ་ཨེ་ནི་ང་ཚོ་སྡུག་བསྔལ་ཡོང་ཡག་གི་རྩ་བ་དེ་ལ་སྡུག་མི་ཤེས་པས་བྱས་པ་རེད་གསུངས་འདུག་བ། སྡུག་བསྔལ་ཟེར་ཡ་དེ་རྒྱུ་མེད་པ་ལས་བྱུང་བ་ཡང་མ་རེད། རྟག་པའི་རྒྱུ་ལས་བྱུང་བ་ཡང་མ་རེད། རང་རང་གི་རྗེས་སུ་མཐུན་པའི་རྒྱུ་ལས་བྱུང་བ་རེད། དེ་ག་རེ་ཟེར་ལབ་ན། ང་ཚོ་ཚང་མ་ལ་སྡུག་བསྔལ་མི་འདོད་པ་ཞིག་རེད་བ། ད་དེ་བ་གཅིག་གྱུར་བ། དེ་གྱུར་བ། སྡུག་བསྔལ་གྱི་རྩ་བ་ཟེར་དེ་མི་ཤེས་པས་བྱས་པ་རེད། དེ་ཡིན་ཡ་དེ་ག་རེ་ཟེར་ལབ་ན། ང་རང་ཚང་མ་ལ་སྡུག་བསྔལ་མི་འདོད་མཁན་ཞིག་རེད། སྡུག་བསྔལ་མི་འདོད་མཁན་ཞིག་ཡིན་གྱི་ཡིན་གྱི་ལ་སྡུག་བསྔལ་གྱི་རྒྱུ་ལབ་ཡ་དེ་མ་ཤེས་པའི་དབང་གིས་བྱས་པ་རེད་མ་གཏོགས་ཤེས་བཞིན་དུ་སྡུག་བསྔལ་གྱི་རྒྱུ་ལབ་ཀྱི་མ་རེད་བ། སྡུག་བསྔལ་རྒྱུ་སྒྲུབ་ཀྱི་མ་རེད་བ། ས་དེ་འདྲ་ཡིན་དུས་སྡུག་བསྔལ་གྱི་རྒྱུ་དེ་མི་ཤེས་པས་བྱས་པ་རེད། ད་སྡུག་བསྔལ་ལ་གཉིས་བཞག་ནས། ད་ཅིག་སྡུག་བསྔལ་གྱི་སྡུག་བསྔལ་གྱི་སྡེ་ཚན་གཅིག་ང་རང་ཚོ་མི་ཚང་མ་ལོག་སེམས་ཅན་ཚང་མ་ལོག་གི་སྡུག་བསྔལ་དུ་ངོས་འཛིན་བྱེད་བསྡད་ཡག་གི་སྡུག་བསྔལ་གྱི་སྡུག་བསྔལ་གཅིག་ད་རྒྱུ་སྤྱིར་བཏང་གི་མི་ཚོས་བདེ་སྐྱིད་ལ་བརྩི་བསྡད་ཡག་གི་འགྱུར་བའི་སྡུག་བསྔལ་གཅིག་ཨེ་ནི་སྡུག་བསྔལ་དེ་གཉིས་ཆར་ལོག་གི་གཞི་དང་རྟེན་བྱེད་མཁན་གྱི་འདུ་བྱེད་ཀྱི་སྡུག་བསྔལ་དེ་གཅིག་བྱས་ནས་སྡུག་བསྔལ་གསུམ་གསུངས་འདུག་ག་ད་སྡུག་བསྔལ་གསུམ་གསུངས་པས་སྡུག་བསྔལ་གྱི་སྡུག་བསྔལ་ལས་ཐར་ཐབས་དེ་རྒྱུ་འབྲས་ཀྱི་རྟེན་འབྱུང་ཤེས་པའི་ཐོག་ནས་ཨེ་ནི་བླང་དོར་བྱས་པ་ཡིན་ན། སྡུག་བསྔལ་གྱི་སྡུག་བསྔལ་ལས་ཐར་བའི་རེ་ཞིག་ཐར་བའི་མངོན་མཐོའི་ཕུན་ཚོགས་ཐོབ་ཐུབ་ཡ་བྱས། དེ་འདྲའི་གི་ སྡུག་བསྔལ་གྱི་རྒྱུ་ལ་མི་ཤེས་པའི་བློ་དེ་ལས་འབྲས་ལ་རྨོངས་པའི་མ་རིག་པ་ཟེར་ཡ་དེ་བྱས། ཤེས་སོང་ཨ། ད་དེ་ནས་འདུ་བྱེད་ག་འགྱུར་བའི་སྡུག་བསྔལ་དང་འདུ་བྱེད་ཀྱི་སྡུག་བསྔལ་གྱི་རྩ་བ་དེ་ག་པར་ཐུག་གི་རེད་ལབ་ན། དེ་ཁོ་ན་ཉིད་ལ་རྨོངས་པའི་མི་ཤེས་པ་མ་རིག་པ་འདི་བྱས། མ་རིག་པ་གཉིས་བྱས་སོང་། ད་དེ་ལྟར་སྡུག་བསྔལ་གྱི་སྡུག་བསྔལ་གྱི་སྣང་ཡག་དང་འགྱུར་བའི་སྡུག་བསྔལ་དང་འདུ་བྱེད་ཀྱི་སྡུག་བསྔལ་ཡོང་ཡག་གི་རྩ་བ་རྒྱུ་གཉིས་བཤད་ནས། མི་ཤེས་པ་གཉིས་བཤད་ནས། ལས་འབྲས་ཀྱི་ལ་རྨོངས་པའི་མི་ཤེས་པ་གཅིག་དེ་ཁོ་ན་ཉིད་ལ་རྨོངས་པའི་མི་ཤེས་པ་གཅིག་མི་ཤེས་པ་གཉིས་བཤད། ད་མི་ཤེས་པ་གཉིས་པོ་དེ་སེལ་ཡག་གི་ཤེས་རབ་ཀྱི་ད་ག་རེ་ཤེས་རབ་ག་འདྲ་སྐྱེ་བ་རེད་ལབ་ན། ཤེས་རབ་དེ་ཡང་གཉིས་བཤད་ནས། རྒྱུ་འབྲས་རྟེན་འབྱུང་གཅིག་བྱས། བརྟེན་ནས་བཏགས་པའི་རྟེན་འབྱུང་གཅིག་བྱས། རྟེན་འབྱུང་གཉིས་བཤད། རྟེན་འབྱུང་གཉིས་པོ་དེ་གིས་འོ་ད་མ་རིག་པ་གཉིས་པོ་དེ་ཏག་ཏག་གཉེན་པོ་བྱེད་ཐུབ་ཀྱི་འདུག་བ། རྒྱུ་འབྲས་ཀྱི་རྟེན་འབྱུང་ཤེས་པའི་ཐོག་ནས་ལས་འབྲས་ལ་རྨོངས་མ་རིག་པ་དེ་ག་སོགས་ད་སེལ་བ་ཟེར་ནས་མི་འདུག་མ་རིག་པ་རྨོངས་པ་དེ་ད་ག་འདུག་དེའི་གཞན་དབང་དུ་མི་གཏོང་བ། ཨ་ནི་དགེ་བཅུའི་ཁྲིམས་ལ་བསླབས་ནས་མངོན་མཐོ་སྒྲུབ་ཐུབ་ཡ་ཞིག་བྱས། དེ་ནས་དེ་ཁོ་ན་ཉིད་ག་ས་ཆོས་སྐུ་དེ་བརྟེན་ནས་བཏགས་པའི་རྟེན་འབྱུང་གི་དོན་ཤེས་པའི་སྒོ་ནས་དེ་ཁོ་ན་ཉིད་ལ་རྨོངས་མ་རིག་པའི་གཉེན་པོ་བྱས་ནས་མ་རིག་པ་དེ་སྤངས་པས་ཨ་ནི་ཐར་པ་སྒྲུབ་ཡ་ངེས་ལེགས་སྒྲུབ་ཡ་གསུངས་འདུག་བ། ཆགས་སྡང་མགོན་པོ་ཀླུ་སྒྲུབ་གསུང་སྟངས་ད་ག་རང་བང་འདུག་སེ་བསྟན་དགོས་འདུག་བ། དེས་ད་ཀླུ་སྒྲུབ་ཀྱི་རྗེས་འབྲང་ད་དབུ་མ་རྒྱན་མ་རེད། ཞི་འཚོའི་ཚད་མའི་དེ་ཁོ་ན་ཉིད་བསྡུས་པའི་འགྲེལ་པ། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་བཞག་པ་དེ་ནང་ལོགས་དེ་གསལ་པོ་ཞེ་པོ་ཅིག་འདུག་དངོས་གནས་དྲང་གནས་རྒྱ་གར་མཁས་པ་དེ་གིས་ག་ཚོད་བཅོམ་ལྡན་འདས་ཀྱི་མདོའི་དགོངས་པ་གུང་སྒྲིག་སྟངས་དེ་ཧ་ལས་པ་རེད་ཤག་དེ་རེད། བྱས་ཙང་དེ་འདྲ་ཞིག་འདུག་བྱས་ཙང་དེ་འདྲ་ཡིན་དུས། སངས་རྒྱས་པའི་ཆོས་ཀྱི་ད་མ་རིག་པ་དེ་སྡུག་བསྔལ་གྱི་རྒྱུ་ལ་བཤད་ནས། ད་མ་རིག་པ་ནང་གསེས་གཉིས་བྱས། རེད་པ། ད་མ་རིག་པ་རྒྱུ་འབྲས་ལས་རྒྱུ་འབྲས་ལ་རྨོངས་པ་མ་རིག་པ་དེའི་རྩ་བ་ཐུག་ས་དེ། དེ་ཁོ་ན་ཉིད་ལ་རྨོངས་པ་མ་རིག་པས་བྱས་ཡོང་དགོས་རེད་པ། ས་དེ་འདྲ་ཡིན་དུས་ཙ་ན་ད་དེ་ཁོ་ན་ཉིད་ལ་རྨོངས་པ་མ་རིག་པ་སེལ་ཡ་དེ་ད་སྟོང་ཉིད་ལྟ་བ་དེ་དགོས་ཀྱི་ཡོད་རེད། དེ་ཡང་ག་རེ་ཟེར་ལབ་ན། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཅིང་ཟེར་ནས་ད་གསུངས་བསྡད་ཡ་དེ། ང་རང་ཚོ་ཅིག་མི་གསོད་ཡག་གིས་མཚོན་པའི་ཅིག་མི་དགེ་བཅུ་དང་ལས་ངན་པ་བསགས་ཡག་དེ་རྩ་བ་དེ་ང་ཟེར་ཡག་གི་བློ་དེ་གིས་བྱས་ཡོང་གི་འདུག་བ། ངར་འཛིན་བྱས་ཡོང་གི་འདུག་བ། ང་ཅིག་མཆོག་ཏུ་ལྟ་བ། ང་དེ་གཙོ་བོ་ལ་བརྩི། ཨེ་ནི་གཞན་དེ་ཁྱད་དུ་བསད་ནས་སྲོག་གཅོད་པ། མ་བྱིན་པ་ལེན་པ། བཙན་གཡེམ་བྱེད་པ་ལ་སོགས་པ་དེ་ཚང་མ་ལ་ཡོང་བསྡད་ཀྱི་ཡོད་རེད་བ། ཤེས་སོང་ང་། དེ་ཡང་རྩ་བ་དེ་ཆགས་སྡང་གཉིས་པོ་དེ་གིས་བྱས་ཡོང་གི་ཡོད་རེད། ཆགས་སྡང་གཉིས་ལབ་དུས་ང་དང་མ་འབྲེལ་བ་ཆགས་སྡང་ཡོང་ཡ་མི་འདུག་ག་རེད་བ། ཆགས་པ་ཟེར་ཡ་དེ་ཡུལ་ཡིད་དུ་འོང་བ་ལ་དམིགས་ནས་ཆགས་པ་སྐྱེ་གི་ཡོད་རེད་བ། ཡུལ་ཡིད་དུ་མི་འོང་བ་ལ་དམིགས་ནས་སྡང་བ་སྐྱེ་གི་ཡོད་རེད་བ། ཡུལ་ཡིད་དུ་འོང་མི་འོང་ཟེར་ཡ་དེ་ཁོ་རང་དངོས་པོ་ཁོ་རང་ལ་ཡ་ཡིད་དུ་འོང་བ་དང་མི་འོང་བ་ཞིག་ཡོད་པ་ཡིན་ན། ཨེ་ནི་ཀུན་གྱི་ཡིད་དུ་འོང་བ་དེ་ཀུན་གྱི་ཡིད་དུ་འོང་བ་ལ་མཐོང་ཡ། ཡིད་དུ་མི་འོང་བ་དེ་ཀུན་གྱི་ཡིད་དུ་མི་འོང་བ་མཐོང་ཡ་ཅིག་ཡོད་དགོས་འདུག་དེ་མ་རེད་པ། བྱས་ཙང་ཀ་ཡིད་དུ་འོང་མི་འོང་ཟེར་བརྩི་ས་དེ་ང་ལ་ཡིད་དུ་འོང་བ་སྣང་གི་འདུག་ཡིད་དུ་མི་འོང་བ་དེ་ང་ལ་ཡིད་དུ་མི་འོང་བ་སྣང་གི་འདུག་ཟེར་ནས། བྱས་དེ་འདྲ་ཡིན་དུས་ཙང་ནས་ཇི་ཙམ་གྱིས་ང་བསམ་པའི་བློ་ཤུགས་དྲག་པ་ཡོད་པའི་ཚོད་ཀྱིས། ང་ལ་ཡིད་དུ་འོང་བ་སྣང་ཐུབ་པ་དེ་ལ་ཞེན་ཆགས་དེ་ཤུགས་ཆེ་ཡོད་རེད། ང་རང་ཚོ་སྤྱིར་བཏང་མི་ཕལ་པ་ཞིག་དང་སྤྱིར་བཏང་མི་གཅིག་ལ་འདུག་མིའི་གཤིས་ཀ་ལ་ཞིག་ལྟོས་དང་། མིའི་གཤིས་ཀ་ང་ཟེར་ནས་ག་དུས་ཡིན་ནའི་ཅིག་ཞེ་པོ་ཅིག་བཤད་བསྡད་མཁན་མི་དེ། བསྟན་བཤིག་ཅིག་བསླངས་པ་ཡིན་ནའི་འཛོམས་འཛོམས་རླུང་ལངས་འགྲོ་གི་རེད་བ། མིའི་གཤིས་ཀ་འཇམ་པོ་ཡོད་བསྡད་མཁན་ང་ཟེར་ཤུགས་ཞེ་དྲག་རང་ཤུགས་ཆེན་པོ་མེད་མཁན་མི་དེ། ཁོ་བསྟན་བཤིག་བསླངས་ནས་ཁོ་རླུང་ལངས་ཡ་མེད་བསྡད་མཁན་ཀྱག་ཀྱག་བྱས་བྱེད་ཀྱི་ཡིན་ན་ཅི་བྱེད་ས་ཡོང་གི་འདུག་བ། རེད་བ། ང་སྤྱིར་བཏང་མི་ཞིག་ནས་ང་ཟེར་ནས་ཤུགས་ཆེན་པོ་ཡོད་བསྡད་མཁན་མི་དེ་ལ་ཨ་ནི་རྒྱུས་ཡོད་པ་དེ་ཚོ་ད་ཁོ་ཐོག་ཐོག་རེག་རེག་བྱ་ཡོད་མ་ད་ད་ཐག་རིང་ཙམ་བསྡད་ན་མ་གཏོགས་ཡག་པོ་ཡོད་མ་རེད་ཟེར་ཟེར་ཡོང་བ་རེད་བ་ཡ། ཆོས་སྐད་ཆ་གི་མ་རེད། ད་རང་བཞིན་གྱི་མིའི་གཤིས་ཀ་ལ་ཁྱི་གཅིག་ཡིན་ནའི་ཁྱི་ཤི་བོ་གཅིག་གི་ངར་འཛིན་གྱི་བློ་དམ་པོ་ཡོད་བསྡད་མཁན་ཁྱི་དེ་ཁྱི་རོགས་པ་མཉམ་དུ་ལ་མ་འཆམ་པ་བྱེད་བྱེད་ཁོ་རང་གཅིག་པོ་བསྡད་བསྡད་ཀྱི་འདུག་བ། ཁྱི་ཤི། ངང་རྒྱུད་རིང་པོ་གཅིག་གི་ཁྱི་གཅིག་ཞི་ཞིང་དུལ་བ་ཡོད་བསྡད་མཁན་ཁྱི་དེ་ཁྱི་རོགས་པ་མཉམ་དུ་ལ་ཡ། མཉམ་དུ་ལ་དཔེ་རྩེད་མོ་རང་རྩེ་མཉམ་དུ་ལ་དཔེ་གཤིབ་ཞིག་བསྡད་བསྡད་འདུག་བ། ཙང་དེ་འདྲ་ཡིན་དུས་ང་རང་ཚོ་མཐོང་ཆོས་ལ་ང་ཟེར་ནས་ཅིག་དེ་དོན་དག་ཆུང་ཆུང་ཅིག་ནས་ནད་མ་འཁྱག་ངས། ཅིག་ང་ལ་དགོས་ཡོད། ང་ལ་དགོས་ཀྱི་རེད། ང་ལ་ཐོབ་ཐང་ཡོད་རེད། ང་ལ་ཅིག་དགོས་རེད་ཟེར་ནས་ག་ཚད་ཀྱི་བློ་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་ཆགས་སྡང་གི་བློ་སྐྱེ་ཡ་དེ་ཤུགས་ཆེ་འདུག་བ། ཨེ་ནི་ང་རྒྱལ་ནི་དེ་བས་ཀྱང་ཡིན། འཇིག་ཚོགས་ལྟ་བའི་རི་སུལ་གནས་བཅས་ཏེ། གཞན་ལས་མཆོག་ཏུ་འཛིན་པའི་སེམས་ཁེངས་ཤིང་། ཕ་རོལ་ཁྱད་དུ་གསོད་པའི་བར་གྱི་ང་རྒྱལ་ཞེས་གསུངས་པ་ནང་བཞིན་རེད། དེ་འདྲ་ཡིན་དུས་ཙང་ནས། གང་ལྟར་ཡིན་ནའི་ ཕྲག་དོག་དང་འགྲན་སེམས་དང་། དེ་ཉོན་མོངས་འདི་ཚོའི་གྲས་ཚང་མ་ལོ་ང་ཟེར་ཡ་དེའི་ཐོག་ནས་ཡོང་བསྡད་ཀྱི་འདུག་བ། ད་དེ་འདྲའི་གི་ངའོ་སྙམ་པའི་བློ་ཤུགས་དྲག་པོ་ཞིག་སྐྱེས་པའི་ཁ་ཐུག་ལ་བློ་དེ་ལ་ང་ཡི་འཆར་སྣང་ག་འདྲ་ཞིག་འདུག་ཟེར་ལབ་ན། དམིགས་པ་ང་ལ་དམིགས་ནས་རྣམ་པ་རང་བཞིན་གྱི་རྣམ་པ་ང་ཚུགས་ཐུབ་པ་ཅིག་གི་ཏུ་སྣང་ཞིང་ཞེན་པའི་བློ་ཅིག་ཆགས་ཡོང་གི་འདུག་བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་ཡག་གི་འོ་ད། ང་ཙམ་གྱི་ང་དེ་དམིགས་པ་བྱས་ནས་དེ་ལ་དམིགས་ནས་ང་དེ་དཔེ་ཤུགས་རུ་ཆེ་རུ་བཏང་བྱས་ང་དེ་དཔེ་ཅིག་མིང་བརྡས་བཞག་ཙམ་ཅིག་ཡིན་པ་ལ་དེ་ལྟར་དུ་མི་ཞེན་པར་ཁོ་དོན་གྱི་ངོས་ནས་སུ་ལ་ཡང་ལྟོས་པ་མེད་པ། དཔེར་ན། ག་ཚོད་རོ་འགྲིག་གི་ད། དེ་འདྲ་ཡིན་དུས་ཙང་ནས་དེ་འདྲས་ཀྱི་ཐོག་ནས་བྱས་ཡོང་གི་འདུག་བ། ས་དེ་འདྲས་ཡིན་དུས། ཆགས་སྡང་མེད་པ་བཟོ་ཡག་གི་ཐབས་ཤེས། ཆུ་སྐྱ་ཟམ་མདུད་ལྟ་བུ། ནད་བརྒྱ་སྨན་གཅིག་གི་བཟོ་འདྲ་ག་རེ་ཟེར་ལབ་ན། བདག་མེད་པ་མཐོང་བ་ཡིན་ན། ཨེ་ནི་བདག་ཏུ་འཛིན་པའི་བློ་ཁོ་ཤུགས་ཆུང་འགྲོ་གི་ཡོད་རེད། བདག་ཏུ་འཛིན་པའི་བློ་ཁོ་ཤུགས་ཆུང་རུ་ཕྱིན་པའི་ཁ་ཐུག་ལ་བདག་དང་འབྲེལ་བའི་ཆགས་པ་སྐྱེ་ཡ། བདག་དང་འབྲེལ་བའི་ཞེ་སྡང་སྐྱེ་ཡ། བདག་དང་འབྲེལ་བའི་ང་རྒྱལ་སྐྱེ་ཡ། བདག་དང་འབྲེལ་བའི་ཕྲག་དོག་སྐྱེ་ཡ་དེ་རིགས་ཉུང་འགྲོ་བསྡད་ཀྱི་འདུག་བ། ཟེར་ཙང་ཀ་བདག་དེ་ཕ་གིའི་དམིགས་གཏད་རྩ་བ་ནས་བཤིག་ཐུབ་པ་ཞིག་མ་བྱུང་ན། གང་ཟག་གི་བདག་མེད་དེ་དོན་སྨྲ་སྡེ་གཉིས་ཀྱིས་འདོད་བཞག་པའི་གང་ཟག་གི་བདག་མེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་དེ་ཙམ་ཞིག་བསྒོམས་པས། ཕུང་པོ་བདེན་འཛིན་བཤིག་ཐུབ་ཀྱི་མ་རེད། གང་ཟག་བདེན་འཛིན་ཕྲ་མོ་བཤིག་ཐུབ་ཀྱི་མ་རེད། ད་ག་ནང་བཞིན་གྱི་རྣམ་རིག་པས་གཟུང་འཛིན་གཉིས་སྟོང་གི་སྟོང་ཉིད་བཤད་ཀྱི་ཡོད་རེད་དེ། དེ་ལྟ་བུའི་སྟོང་ཉིད་བསྒོམས་པས་ཕྱིའི་གཟུང་བ་ཕྱི་རོལ་དོན་དུ་མ་གྲུབ་པ་རེད་བྱས་ནས་དམིགས་གཏད་བཤིག་ཐུབ་ཀྱི་ཡོད་ན་ཡང་། ནང་འཛིན་པའི་བདེ་སྡུག་གི་ཚོར་བ་ལ་དམིགས་གཏད་བཤིག་ཐུབ་ཀྱི་མི་འདུག་བ། དེ་འདྲ་ཡིན་དུས་ཕྱི་གཟུང་བ་ནང་འཛིན་པ་མཐའ་དག་ཨེ་ནི་བདེན་པས་སྟོང་བ་བཤད་ཅིག་ད་ད་དུང་ནང་གསེས་ཀྱི་མར་བཤད་ཡོང་དུས། གཟུགས་སོགས་དོན་དམ་པར་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད། ཐ་སྙད་དུ་ངོ་བོས་གྲུབ་བསྡད་ཡོད་རེད། ཆོས་དེ་དང་དེའི་མཚན་གཞི་གཅིག་ཡུལ་དེའི་སྒང་ནས་ཡོད་རེད་ཟེར་ནས། དཔེར་ན་ང་ལྟ་བུ་ཆ་བཞག་ན། ང་ཟེར་ཡ་འདི་མཛུ་གུ་བཙུགས་ས་ངོ་ཐོག་དེ་ཤེས་པའི་སྒང་ལ་རེད། ཡིད་ཀྱི་རྣམ་ཤེས་ལ་བཞག་གི་ཡོད་རེད། ཡང་ན་ཀུན་གཞི་རྣམ་ཤེས་སྒང་ལ་བཞག་གི་ཡོད་རེད་ཟེར་དུས་ཕུང་པོའི་གསེབ་ནས། བདག་ཆོས་ང་དེ་གཅིག་བཞག་དགོས་གོ། ག་རེ་ཟེར་ན་ཁོ་དོན་གྱི་ངོས་ནས་གྲུབ་པ་ཞིག་གཞི་བཞག་བྱེད་ཀྱི་ཡོད་རེད། ས་ད་དུང་དེ་ལ་ཡང་དམིགས་གཏད་ལྷག་གི་འདུག་བ། བྱས་ཙང་ང་མགོན་པོ་ཀླུ་སྒྲུབ་ཀྱིས་གནས་བྱས་སེམས་དང་ལྡན་པ་ལ་ཉོན་མོངས་དུག་ཅན་ཅིས་མི་འབྱུང་ཞེས་གསུངས་ཤག་དམིགས་གཏད་སམ་ཕ་གི་གནས་སམ་དམིགས་གཏད་ཅིག་ལྷག་པ་ཡིན་ན། ངར་འཛིན་པའི་བློ་སྐྱེ་ཡོང་གི་རེད། བདེན་འཛིན་གྱི་བློ་སྐྱེ་ཡོང་གི་ཡོད་རེད། དེ་ལ་བརྟེན་ནས་ཆགས་སྡང་ཕྲ་མོ་སྐྱེ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དམིགས་གཏད་མཐའ་དག་བཤིག་དགོས་པ་ཡིན་དུས་ཙང་ནས་ཐ་སྙད་དུ་ཡང་རང་མཚན་གྱིས་མ་གྲུབ་པ་རེད་ཟེར་ཡག་གི་ལྟ་བ་དེ་གི་དེ་གཅིག་པོ་མ་གཏོགས་ལྟ་བ་གཞན་དག་གི་དམིགས་གཏད་ཕྲ་མོ་ཅིག་ལྷག་བསྡད་ཀྱི་འདུག་བྱ་བ་དེ་འདྲ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱིས་དངོས་སྨྲ་བའི་རྩོད་པ་ཚུགས་ཡོད་བསྡད་པ་དེ། འོ་ད་ཁྱོད་རང་གིས་ཨེ་ནི་སྟོང་པ་ཉིད་ཀྱི་དགོས་པ་དེ་ཤེས་མི་འདུག་སྟོང་པ་ཉིད་ཟེར་ཡ་འདི་དེ་འདྲའི་གི་ཨེ་ནི་ང་ཚོ་སྡུག་བསྔལ་གྱི་རྩ་བ་བྱེད་མཁན་གྱི་བདག་དེ་བདག་ཏུ་འཛིན་པ་དེ་གི་དམིགས་གཏད་ཕྲ་མོ་ནས་མ་ལྷག་པ་ཅིག་བཤིག་དགོས་ཀྱི་ཡོད་རེད། ཁྱོད་རང་གིས་འདོད་པའི་ཁྱེད་རང་ཚོས་འདོད་པའི་ལྟ་བ་དེ་གི་དམིགས་གཏད་བཤིག་ཐུབ་མ་རེད། ངས་དབུ་མ་པས་འདོད་བཞག་པའི་ལྟ་བ་དེ་གི་མཆོག་ཏུ་སེམས་ནི་སྦྱོང་བར་བྱེད་པ་དེ་རེད་ཟེར་ད་དེ་གསུངས་འདུག་གནད་འགག་འདུག་བ། དེ་ལ་བསམ་བློ་བཏང་དགོས་འདུག་མ་གཏོགས་གཞན་ཡང་ངས་སྒྲུང་ཅིག་བཤད་གི། ངས་ངོ་ཤེས་པའི་གྲོགས་པོ་བྱོས། ཨ་དེ་མགོ་སྟོད་དེ་བ་རེད། སྔས་མ་དེ་བ། ཨོ། མགོན་པོ་ཀླུ་སྒྲུབ་ཀྱིས་སྟོང་པ་ཉིད་ཟེར་ནས་གཅིག་ཞེ་པོ་ཅིག་གསུངས་བསྡད་དེ་མགོན་པོ་ཀླུ་སྒྲུབ་ཁོ་རང་གིས་མཁས་ཉམས་བྱས་བྱས་རྙོག་དྲ་ཚ་པོ་བཟོས་བཞག་པ་མེད་འགྲོ། འོ་ད་དེ་སྟོང་ཉིད་ཀྱི་དགོས་པ་དེ་ཡག་པོ་ཅིག་མ་ཤེས་ན། སྟོང་པ་ཉིད་ཟེར་ལབ་དུས་ད་སངས་རྒྱས་པའི་ཆོས་ནི་འོ་ཡང་ངས་ངོ་ཤེས་པ་གཅིག་ཟེར་གྱི་འདུག་དེ་ཕྱི་རྒྱལ་གྱི་མི་གཅིག་ཟེར་གྱི་འདུག་ས། སངས་རྒྱས་པའི་ཆོས་དེ་ཡག་པོ་ཞིག་ཡོད་རེད། ཡག་པོ་ཡོད་རེད་དེ། ཕར་གཏུགས་བྱས་ན་གང་ཡང་ཡོད་མ་རེད་ཟེར་ཅིག་གང་འགྲོ་གི་རེད། ཨེ་ནི་ཡག་པོ་ཡོད་མ་རེད་ཟེར་གྱི་འདུག་ས། བྱས་ཙང་འོ་དེ་ཚོའི་གྲས་དེ། གཟུགས་མེད་སྒྲ་མེད་དྲི་མེད་ཟེར་ཅིག་གོ། ངོ་ཐོག་གི་བསམ་བློ་ག་རེ་ཡིན་པ། དེ། ད་ངོ་ཐོག་གི་བསམ་བློ་ག་རེ་ཡིན་པ་དེ་མགོན་པོ་ཀླུ་སྒྲུབ་ཀྱིས་རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ནས་གསུངས་བཞག་དེའི་དེ་གི་ད་ཞེ་པོ་ཅིག་བློ་ལ་ཡ་གསལ་པོ་ཅིག་དང་། མཐའ་གཉིས་སུ་མ་ལྷུང་བ་ཅིག་ཞེ་པོ་ཅིག་སླེབས་ཡོང་གི་འདུག་བ་བློ་ལ་ཡ། བྱས་ཙང་བ། དེ་གི་དེ་གང་ལྟར་ག་ཟེར་དགོས་རེད། ཕ་གི་ང་ཚོ་ཕུང་བར་བྱེད་མཁན་གྱི་མ་རིག་པ་གཉིས་ཀྱི་ནང་ནས་མ་རིག་པ་ད་གཉིས་པ་དེ་ སྐྱོན་ཐམས་ཅད་ཀྱི་རྩ་བར་བྱས་ཡོང་དུས་དེ། དམིགས་གཏད་ཅིག་ལྷག་ན་བློ་དེ་སླེབས་ཡོང་གི་ཡོད་རེད། བློ་དེ་སྐྱེ་ས་ཅིག་ཡོང་གི་ཡོད་རེད། དམིགས་གཏད་མཐའ་དག་བཤིག་ན་བློ་དེ་སྐྱེ་ས་རག་གི་ཡོད་མ་རེད། དེ་འདྲ་རེད་ཤག་ད་དེ་རྟེན་འབྱུང་གི་ལྟ་བ་ཟེར་ནས་གསུངས་བཞག་དེ་ཡང་དེ་ག་ས། དབུ་མ་བཞི་བརྒྱ་པའི་ནང་ལ་ཡ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། འོ་ན་གཏི་མུག་ག་འདྲས་མེད་པ་བཟོ་བ་རེད་ཟེར་ལབ་ན། རྟེན་ཅིང་འབྲེལ་པར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་བས་འབད་པ་ཀུན་གྱིས་འདིར། གཏམ་འདི་ཐོག་མར་བསྙད་པར་བྱ། ཟེར་ནས་གསུངས་བཞག་ད་འདི་རེད་འདུག་བ། ཉོན་མོངས་ཀྱི་རྩ་བ་གཏི་མུག་བདེན་འཛིན། གཏི་མུག་བདེན་འཛིན་ལྡོག་ཐབས་དེ། ཡོད་མ་རེད་ཟེར་གྱི་ཡོད་མ་རེད། བརྟེན་ནས་བཏགས་པ་ཡིན་ཙང་། ང་རང་ཚོ་བློ་ལ་སྣང་བ་ནང་བཞིན་ཅིག་ཡོད་མ་རེད། ང་རང་ཚོ་བློ་ལ་ག་འདྲ་ཞིག་སྣང་གི་འདུག་ཟེར་ན་དོན་ནས་ཡོད་པ་ཞིག་སྣང་གི་འདུག་བ། བྱས་ཙང་དོན་གྱི་ངོས་ནས་ཡོད་པ་ཅིག་རྩ་བ་ནས་མེད་པ་ཅིག་ཐག་ཆོད་པ་བྱུང་ན། གང་སྣང་དེ་དེ་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཆགས་ཀྱི་རེད་བ། རེད་སོང་བ། རྩ་བ་དེ་འདྲ་ཡིན་དུས་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་བསྡད་དེ་ད་འོ། གནད་འགག་དེ་ཐུག་ཡོད་རེད། ཙང་ད་ཁ་ས་ཁ་ཉིན་བདག་མེད་བདག་མེད་བདག་མེད་ཟེར་ཅིག་ཞེ་པོ་ཅིག་བཤད་བསྡད་ཡ་ཅིག་འདུག་བ། འོ་ད་དེ་གནད་འགག་ཐུག་ས་དེ། ང་ཚོ་སྡུག་བསྔལ་མི་འདོད་པ་རེད། སྡུག་བསྔལ་རྩ་བ་ནས་སྡུག་བསྔལ་མཐའ་དག་འགག་པ་ཞིག་དགོས་ཀྱི་ཡོད། སྡུག་བསྔལ་ཕྲ་མོ་ནས་འགག་པ་ཞིག་དགོས་ཀྱི་ཡོད་རེད། དེའི་རྒྱུ་ཕྲ་མོ་ནས་ཁེགས་པ་ཞིག་དགོས་རེད། དེ་གཏི་མུག་བདེན་འཛིན་གྱི་སྡུག་བསྔལ་གྱི་རྩ་བ་བྱས་ཡོང་བ་ཡིན་དུས་དེ་ལྡོག་ཐབས་ལ་སྟོང་པ་ཉིད་ཀྱི་ལྟ་བ་དེ་དགོས་རེད། སྟོང་པ་ཉིད་ཀྱི་ལྟ་བའི་དོན་དེ་ཡང་ཕྱི་པའི་གཞུང་ནས་སྟོང་ཉིད་ཟེར་བཤད་ཀྱི་ཡོད་རེད། ཡེ་ཤུའི་ཆོས་པ་དེ་རིགས་ཀྱིས་སྟོང་ཉིད་ཟེར་བཤད་ཡོང་གི་འདུག་ད་ཨ་ད་སྐབས་འདིའི་སྟོང་ཉིད་ཟེར་ཡ་འདི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་རེད་ཟེར། ད་དེ་འདྲ་ཞིག་རེད། ད་དེ་ཡིན་ད། བསོད་ནམས་ཡེ་ཤེས་རང་བཞིན་གྱི། ཚོགས་ནི་ཡོངས་སུ་རྫོགས་པ་ཡི། རྒྱུ་ནི་སངས་རྒྱས་ཐམས་ཅད་དང་། མངོན་ཤེས་སྐྱེས་པ་ཉིད་དུ་བཞེད། ཇི་ལྟར་འདབ་གཤོག་མ་རྒྱས་པའི། བྱ་ནི་མཁའ་ལ་འཕུར་མི་ནུས། དེ་བཞིན་མངོན་ཤེས་སྟོབས་བྲལ་བས། སེམས་ཅན་དོན་བྱེད་ནུས་མ་ཡིན། ནུས་པ་མིན། མངོན་ཤེས་ལྡན་པའི་ཉིན་མཚན་གྱི། བསོད་ནམས་དག་ནི་གང་ཡིན་དེ། མངོན་ཤེས་དག་དང་བྲལ་གྱུར་ལ། བསྐལ་པ་བརྒྱར་ཡང་སྐྱེ་མ་ཡིན། མྱུར་དུ་རྫོགས་པའི་བྱང་ཆུབ་ཚོགས། ཡོངས་སུ་རྫོགས་པར་འདོད་གྱུར་པ། དེ་ནི་འབད་བྱས་མངོན་ཤེས་དག། འགྲུབ་པར་འགྱུར་གྱི་ལེ་ལོས་མིན། ཞི་གནས་གྲུབ་པ་མ་ཡིན་པས། མངོན་ཤེས་འབྱུང་བར་མི་འགྱུར་བས། དེ་ཕྱིར་ཞི་གནས་སྒྲུབ་པའི་ཕྱིར། ཡང་ནས་ཡང་དུ་འབད་པར་བྱ། ཞི་གནས། འོ་ད་ཞི་གནས་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ཟེར་ཡ་དེ་ངོ་བོ་ཕྱི་ནང་ཐུན་མོང་བ་རེད། སངས་རྒྱས་པའི་གཞུང་ནས་གལ་ཆེན་པོ་གསུང་གི་ཡོད་རེད། མུ་སྟེགས་པའི་གཞུང་ནས་གལ་ཆེན་པོ་གསུང་གི་ཡོད་རེད། ད་ལྟ་ངས་གོ་ཡག་ལ་ཡ། བདེན་པ་ཡིན་མིན་མི་ཤེས། ད་ཡེ་ཤུའི་ཆོས་བརྒྱུད་སྔ་མོ་འདི་ཡོད་རེད། རྩེ་གཅིག་པའི་སྒོམ་འདི་ཡོད་རེད་ཟེར། ད་རེས་ཁ་སང་Greek Orthodox་ནང་ལ་ཡ། དེའི་རྩེ་གཅིག་པའི་སྒོམ་རྒྱག་ཡ་བསམ་གཏན་དེ་འདྲ་ཡོད་རེད་ཟེར་ནས་ངས་ཅིག་གོ་མྱོང་། བྱས་ཙང་གང་ལྟར་ད་ཆོས་ལུགས་མང་པོ་ཅིག་ཐུན་མོང་ཆགས་བསྡད་ཡོད་རེད། སེམས་རྩེ་གཅིག་པ་ཟེར། ད་སེམས་རྩེ་གཅིག་པ་ཟེར་ག་རེ་ཟེར་ལབ་ཡིན་ན། ད་ལྟ་ང་རང་ཚོའི་བློ་འདི་གཅིག་པས་ག་ཚོད་རེད། ད་སྒོ་ལྔའི་ཤེས་པ་འདི་གི་འདི་ཞེ་པོ་ཅིག་ཤུགས་ཆེན་པོ་བྱས། ཨ་ནི་སྒོ་ལྔའི་ཤེས་པའི་རྗེས་སུ་ཕར་ཡིད་བློ་འདི་ཕྱིར་འཕྲོས་ནས། ཅིག་བསམ་བློ་ག་འདྲ་ཞིག་བཏང་པ་ཡིན། བསམ་བློ་གཏོང་ས་ཅིག་ལ་ཡང་བློ་དེ་བས་ལྷན་ནེ་མི་སྡོད་པ། ཅིག་ཚགས་སར་གོ་བ་དང་ནམ་སང་ཅིག་སེམས་དེ་ཕར་ཡེངས་ཅིག་ད་འགྲོ་བསྡད་ཀྱི་འདུག་བ། གཞི་རྩ་ང་རང་ཚོའི་བློ་འདི་ལ་ཕ་གི་ཅིག་ག་ཚོད་རེད། ཡུལ་གཅིག་ལ་དམིགས་ནས་བློ་དེ་ཡུལ་དེའི་སྒང་ལ་བློ་དེ་ཕར་ཧྲིལ་ལི་སྡོད་ཡག་གི་ཁོ་ཆ་ཤས་རུ་གཅིག་ཡོད། ཁོའི་ཆ་རུ་དེ་འདྲ་གཅིག་ཡོད་པ་རེད། ད་དེ་ཤུགས་ཆེ་རུ་བཏང་ནས། དེ་འདྲས་དེ་ད་ག་ཚོད་རེད། ཐབས་ཤེས་བྱས་ནས་བློ་ཁོ་རང་གི་སྟེང་ནས་དྲན་ཤེས་ཀྱི་ད་ནུས་པ་སྐྱེས་ནས། དྲན་པས་དམིགས་པ་སྐབས་སུ་གང་བབ་ཀྱི་དམིགས་པ་དེ་དྲན་པས་བཟུང་། དེའི་སྒང་ལ་བློ་ལྷན་ནེ་ད་བཞག་གི་འདུག་ག་མི་འདུག་ག་སྡོད་ཀྱི་འདུག་ག་མི་འདུག་ག་ཤེས་བཞིན་གྱི་བྱ་ར་བྱས། ཡང་ཕར་སེམས་དམིགས་པ་ལས་ཕར་ཅིག་ཡེངས་འགྲོ་ཡ་རུ་འཕྲོ་འགྲོ་ཡ་རུ་ཅིག་ཤེས་བཞིན་གྱིས་རིག་ནས་དེ་མ་ཐག་ལ་ཡང་དྲན་པ་ཤུགས་ཆེ་རུ་བཏང་ནས་ཡང་དམིགས་རྟེན་སྒང་ལ་ཐུར་རེ་སྡོད་ཡ་ཅིག་འོ་ད་དེ་འདྲ་ཡིན་པ་རེད། ས་ད་དེ་ངོ་བོ་ཕྱི་ནང་ཐུན་མོང་བ་རེད། རེད་དེ་ཡིན་ནའི་དེ་མེད་པ་ཅིག་ག་ཚོད་རེད། ཟབ་པ་དང་རྒྱ་ཆེ་བའི་ཅིག་གང་ལྟར་དགེ་བའི་རྟོགས་པ་འདི་ཚོའི་གྲས་གོང་ནས་གོང་དུ་ཤུགས་ཆེར་ཆེར་ཆེར་ཆེ་རུ་ཡ་གོམས་པ་མཐའ་མེད་དུ་འཕེལ་ཡ་ལ་དེ་འདྲའི་གི་ཏིང་ངེ་འཛིན་འདི་མེད་པ་གོམས་པ་མཐའ་མེད་དུ་འགྲོ་ཐབས་ཞེ་དྲག་ཁག་པོ་རེད་ཤག་ད་ག་ནང་བཞིན་སྟོང་ཉིད་རྟོགས་པའི་ཤེས་རབ་ཆ་བཞག་ནས། ཐོས་བྱུང་གི་ཤེས་རབ་ཞི་གནས་མེད་ནའི་ཡོང་གི་རེད། བསམ་བྱུང་གི་ཤེས་རབ་ཞི་གནས་མེད་ནའི་ཕལ་ཆེར་ཡོང་གི་རེད། ད་སྟོང་ཉིད་ལ་དམིགས་པའི་ཐོས་བྱུང་གི་ཤེས་རབ་བསམ་བྱུང་གི་ཤེས་རབ་ཞི་གནས་མེད་ནའི་ཡོང་གི་རེད། ད་སྒོམ་བྱུང་གི་ཤེས་རབ་ ཡག་ཅིག་ནུས་པ་ཐོན་པ་ཡག་ཟེར་ཏེ། ཞི་གནས་མེད་ན་ཡང་ཁྱོན་ནས་མི་འདུག་ཐོག་ས་དེ་ཐོག་འདུག་བ། ཁོ་རྩེ་གཅིག་པའི་ཏིང་ངེ་འཛིན་མེད་པ་དེ་གིས། སྐབས་རེ་ང་ཚོ་ཕྱི་ནང་ཐུན་མོང་བ་རེད། ཞི་གནས་དེ་ཕྱི་ནང་ཐུན་མོང་བ་རེད་ཟེར་བ་མ་འཇོག་རེ་བྱས་བཞག་བཞག་པ་དེ་གིས་ངོ་ཐོག་ཅིག་ད་ཉམས་ལེན་བྱས་ཡོང་དུས་དེ་ལག་ཐོག་འདུག་བ། རྩ་བ་དེ་འདྲ་རེད། རྩ་བ་དཔེར་ན། བསླབ་པ་གསུམ་ཟེར་དེ་ཡ་དེ། སྤྱིར་བཏང་བྱས་ན་བསླབ་པ་གསུམ་ཟེར་ཡ་དེ། རྒྱ་གར་གྱི་སྔོན་གྱི་ད་མུ་སྟེགས་པ་དང་ནང་པ་གཉིས་ཀ་ཐུན་མོང་བ་རེད་ཤག་ཚུལ་ཁྲིམས་ཀྱི་བསླབ་པ་ཡོད་རེད། ཏིང་འཛིན་གྱི་བསླབ་པ་ཡོད་རེད། ཤེས་རབ་ཀྱི་བསླབ་པ་ཡོད་རེད། ནང་པ་དང་ཧིན་དུ་གཅིག་པ་རེད། ད་སངས་རྒྱས་པས་བདག་མེད་པའི་ལྟ་བས་ཁྱད་པར་དུ་བྱས་པ་ཡིན་དུས་ཙང་ནས་ཨེ་ནི་ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པའི་ཏིང་ངེ་འཛིན་གྱི་བསླབ་པ། ལྷག་པའི་ཤེས་རབ་ཀྱི་བསླབ་པ་ཞེས་བཤད་པ་རེད། འོ་ད་ཞི་གནས་ཟེར་ན་ཅི་ཡིན་པ་རེད། ད་དེ་ལྟ་བུའི་ཞི་གནས་སྒྲུབ་པ་ལ། ཨེ་ནི་ཞི་གནས་ཡན་ལག་རྣམས་ཉམས་པས། རབ་ཏུ་འབད་དེ་བསྒོམས་བྱས་ཤིང་། ལོ་ནི་སྟོང་ཕྲག་དག་གིས་ཀྱང་། ཏིང་འཛིན་འགྲུབ་པར་མི་འགྱུར་རོ། ད་འབྲས་བུའི་ཁྱད་པར་ཕ་གི་ག་སོགས་རེད། ཕ་གི་མཚན་ཉིད་ཚང་བ་སྦྱོང་བ་ལ་ཡ་ཨེ་ནི་རྒྱུ་ཡི་གནས་སྐབས་ནས་གོ་ད་རྒྱུ་ཚོགས་ཡོངས་སུ་ད་ཚང་བ་ཅིག་དགོས་རེད། ད་སྐབས་རེ་གཞུང་འདི་ནང་ནས་ཡོང་གི་འདུག་བ། རྒྱུ་ཐམ་ཐོམ་གྱིས་བསྒྲུབས་ན་འབྲས་བུ་ཡང་ཐམ་ཐོམ་ཞིག་ལས་ཡོང་གི་མ་རེད་ཟེར་གསུངས་བཞག་དེ་རེད་ཤག་དཔེར་ན་ང་རང་ཚོ་ཚན་རིག་གི་དཔེར་ན་དངོས་པོ་ཕྱིན་པ་ཡིན་ནའི་ཁོ་ར་ཕ་གིའི་ཅིག་མེ་ཤར་མེན་ཊི་དཔེ་དེ་ཞིག་པི་རི་སའིཛ་ཡག་པོ་བྱས་ནས་བྱུང་ན་ཨེ་ནི་ཁོས་ལས་ཀ་ཅིག་བྱེད་ཀྱི་རེད་མ་གཏོགས། ད་ཇ་པ་ནིས་ཊོ་ཡོ་ཊ་བ་སི་ལ་ལ་ཡ་ཅིག་ཡག་པོ་ཞིག་མ་བྱུང་ཞེས་ཨེ་ནི་གོ་ལོག་ཞིག་བརྩི་གི་འདུག་བ། བྱས་ཙང་ཁོ་རྒྱུ་དེ་རྒྱུ་སྒྲུབ་པའི་གནས་སྐབས་ལ་ཡ་ཁོ་དཔེ་དེ་པི་རི་སའིཛ་ཡག་པོ་ཞིག་མ་བྱུང་ན་ཨེ་ནི་ཁོ་འབྲས་བུའི་གནས་སྐབས་ལ་ཡ་ཁོ་གོ་ལོག་བརྩི་གི་འདུག་བ། བྱས་ཙང་བ་དེ་འདྲ་ཡིན་དུས་ནང་གི་ཡོན་ཏན་ལས་འབྲས་བུའི་ཡོན་ཏན་གང་དང་གང་ཡིན་ནའི་དེའི་རྒྱུ་དེ་ག་སོགས་རེད། ཕ་གི་ཚང་ལ་མ་ནོར་བ་ཡག་པོ་ཅིག་དགོས་ཀྱི་ཡོད་རེད། འོ་དེ་གསུང་གི་ཡོད་ད། དེ་ཕྱིར་ཏིང་འཛིན་ཚོགས་ལེའུ་ལས། གསུངས་པའི་ཡན་ལག་ལ་ལེགས་གནས། ཞེས་ད་རྒྱུ་ཚོགས་ཚང་བའི་སྒོ་ནས་ད་དངོས་གཞི་ཞི་གནས་ཀྱི་བློ་སྦྱང་སྟངས་ག་འདྲ་རེད་ལབ་ན། དམིགས་པ་གང་རུང་གཅིག་ལ་ཡང་། ཡིད་ནི་དགེ་ལ་གཞག་པར་བྱ། ཞི་གནས་ཀྱི་དམིགས་པ་ལ་གཅིག་ཕྱི་རོལ་གྱི་དཔེར་ན་གཅིག་ཤིང་དང་མེ་ཏོག་དང་དེ་འདྲའི་དམིགས་པ་དང་བཞག་ཆོག་པ་རེད། ད་ག་ནང་བཞིན་གྱི་ནང་གི་ག་སོགས་རེད། ཕ་གི་ལུས་ཀྱི་རྩ་གནས་དང་གཅིག་དེ་འདྲའི་གི་ཨེ་ནི་རྩ་རླུང་ཐིག་ལེ་དེ་འདྲའི་དམིགས་རྟེན་ལ་བཞག་ནས་སྒོམ་ཡག་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་སེམས་དམིགས་རྟེན་ལ་བཞག་ནས་སྒོམ་ཡག་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་སྟོང་ཉིད་བསམ་བློ་བཏང་ནས་སྟོང་ཉིད་ཀྱི་ཐོས་བསམ་གྱི་ཤེས་རབ་ཀྱི་ཐོག་ནས་སྟོང་ཉིད་ཀྱི་གོ་བ་ངེས་པ་རྣམ་དག་དྲངས་ནས་ཡོད་ན། དེ་འདྲ་འདྲ་བའི་སྟོང་ཉིད་ལ་དམིགས་ནས་ཞི་གནས་སྒོམ་ཡག་ཡོང་གི་ཡོད་རེད། དམིགས་པ་ལ་ཡ་གང་ཡིན་ནའི་ཡོང་གི་ཡོད་རེད། ད་དམིགས་པ་ཕྱི་རོལ་གྱི་དཔེར་ན་གཅིག་ཤིང་དང་མེ་ཏོག་ལ་སོགས་པ་དེ་འདྲ་ཞིག་དམིགས་པ་བཞག་པ་ཡིན་ན་དེ་དམིགས་གཏད་ནས་འགྲུབ་ཡག་སྐད་ཆ་མ་རེད། ལས་དང་པོ་པ་བློ་ཆེས་རགས་པའི་ཁ་ཐུག་ལ་ད་ཐོག་མར་སྦྱོང་ཡག་འདྲ་ཁྲིད་ཁ་ཤས་དེ་འདྲ་ཡོང་གི་འདུག་ག་ད་བློ་རགས་པ་ཆེས་ལས་དང་པོ་པ་ལ་དེ་འདྲ་གསུང་གི་ཡོད་རེད་མ་གཏོགས་གཙོ་བོ་དམིགས་རྟེན། ཕྱི་ནང་གི་དམིགས་རྟེན་གང་ཡིན་ནའི་དེ་ཉིད་ཡིད་ངོ་ལ་ཤར་བ་བྱས་ནས། དེ་ལ་ཡང་རྣམ་པར་རྟོག་པའི་གཟུགས་བརྙན་ཞེས་གསུང་གི་འདུག་ག་ཞི་གནས་ཀྱི་དམིགས་རྟེན་དེ་ཡིད་ངོ་ལ་ཤར་བསྡད་པ་དེ་དམིགས་རྟེན་ཡིན་པ་རེད། ཡིད་ངོ་ལ་ཤར། དཔེར་ན་ཅིག་མེ་ཏོག་རུ་ཕྱིན་པ་ཡིན་ནའི་སྔོན་ལ་མེ་ཏོག་དེ་ཅིག་བལྟས། མེ་ཏོག་གི་དབྱིབས་དང་ཁ་དོག་དང་དེའི་དེ་ཆ་ཚང་ཅིག་མིག་གི་དབང་པོའི་ཤེས་པ་བརྒྱུད་ནས་ཆ་ཚང་ཅིག་བློ་ལ་ཤར་བ་བྱས། དེ་ནས་དོན་སྤྱི་བློ་ལ་ཤར་བསྡད་པ་དེ་དམིགས་རྟེན་ལ་བཞག་ནས་ད་དེའི་སྒང་ལ་བློ་རྩེ་གཅིག་གཏད་པ་རེད། ད་བློ་རྩེ་གཅིག་གཏད་པའི་ཁ་ཐུག་ལ་ཨེ་ནི་གཞི་ནས་ཅིག་ཡང་སེམས་ཡང་ཅིག་དམིགས་རྟེན་དེ་སྒང་ལ་མི་སྡོད་པ་ཕར་ཅིག་གཡེང་འགྲོ་ཡ་རོ་འཕྲོ་འགྲོ་ཡ་རོ་དེ་འདྲས་ཀྱི་སྐྱོན་ཅིག་ཡང་དམིགས་རྟེན་སྒང་ལ་བསྡད་པ་ཡིན་ནའི་སེམས་ཉོབ་ཏིང་ཏིང་བསྡད་བསྡད་པའི་བཟོ་འདྲ། སེམས་རྦད་དེ་ཅིག་ག་སོགས་ཕ་གི་ཨང་ས་ཅིག་ཡོད་བསྡད་པ་འདི་མིན་པ་ཅིག་སེམས་ཉོབ་བསྡད་པའི་བཟོ་འདྲ་བྱས་ཏེ་བྱིང་བ་ཟེར་གྱི་ཡོད་རེད། སེམས་དམིགས་རྟེན་གཞན་ལ་ཡང་དམིགས་པ་གཞན་དག་ལ་འཕྲོས་བསྡད་ཡ་དེ་ལ་འཕྲོ་བ་དང་རྒོད་པ་ཟེར་འདི་འདྲ་ཡོང་འདི་འདྲ་གསུང་གི་ཡོད་རེད། བྱས་ཙང་ད་དེའི་བྱིང་རྒོད་གཉིས་པོ་དེ་སེལ་དགོས་ཀྱི་ཡོད་རེད། ད་དེ་སེལ་ཡ་དེ་གཙོ་བོ་ཨེ་ནི་དྲན་ཤེས་ཀྱིས་ཟིན་པའི་ཐོག་ལ་ཨེ་ནི་ཕ་གི་ཤེས་བཞིན་གྱི་བྱ་ར་བྱས་ནས་འཕྲོ་བ་མང་དྲགས་ཀྱི་འདུག་ན་སེམས་འཕང་མཐོ་དྲགས་པ་རེད། དེ་འཕང་དམའ་རུ་བཏང་དགོས་ཡོད་རེད། ཡང་སེམས་འཕྲོ་བ་དེ་མེད་ན་ཡང་སེམས་བྱིང་བྱས་བསྡད་བསྡད་པའི་བཟོ་འདྲ་ཡོང་གི་འདུག་ན་སེམས་འཕང་དམའ་དྲགས་པའི་སྐྱོན་རེད། དེ་འདྲ་ཡིན་དུས་སེམས་འཕང་མཐོ་རུ་བཏང་དགོས་ཡོད་རེད། འོ་དེ་ལྟ་བུའི་ཐབས་ཤེས་ཀྱི་སྒོ་ནས་ད་ཞི་གནས་སྒྲུབ་བྱས་པ་རེད། ཨེ་ནི་སེམས་གནས་དགུ་རིམ་པས་མངོན་དུ་བྱས་ནས་མཐར་ཨེ་ནི་རྩེ་གཅིག་པའི་ཏིང་ངེ་འཛིན། དམིགས་རྟེན་གང་ཡང་རུང་བ་གཅིག་ལ་སེམས་རྩེ་གཅིག་ཏུ་གནས་ནས་ཅིག་ཉིན་ཞག་གི་དྲུག་ཆ་ལམ་ད་ཧ་ལམ་ཆུ་ཚོད་4་ཆུ་ཚོད་5་དེ་འདྲའི་བྱིང་རྒོད་ཀྱི་སྐྱོན་ཁྱོན་ནས་མེད་པ་བྱས་ནས་ལྷན་ནེ་བསྡད་ཐུབ་ཡ་ཅིག་རིམ་པས་རིམ་པས་ཀྱི་ཨེ་ནི་ཅིག་ཤིན་སྦྱངས་ཀྱི་ཚོར་བ་དེ་ཚོ་དེ་སྐྱེ་ཡོང་ངེས་ཅིག་འོ་དེ་འདྲ་གསུངས་པ་རེད། དེ་སོང་ལུས་ཤིན་སྦྱངས་སེམས་ཤིན་སྦྱངས། ཨེ་ནི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་འོ་དེ་ཚོའི་གྲས་ཨེ་ནི་རིམ་པས་སྐྱེ་ཡ་གསུངས་པ་རེད། རྣལ་འབྱོར་ཞི་གནས་གྲུབ་གྱུར་ན། མངོན་ཤེས་དག་ཀྱང་འགྲུབ་པར་འགྱུར། ཤེས་རབ་ཕ་རོལ་ཕྱིན་མཆོག་དང་། བྲལ་བའི་སྒྲིབ་པ་ཟད་མི་འགྱུར། དེ་བཞིན་ཉོན་མོངས་ཤེས་བྱ་ཡི། སྒྲིབ་པ་མ་ལུས་སྤང་བའི་ཕྱིར། ཤེས་རབ་ཕ་རོལ་ཕྱིན་རྣལ་འབྱོར། རྟག་ཏུ་ཐབས་བཅས་བསྒོམ་པར་བྱ། ད་སྐབས་འདིར་ཨེ་ནི་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་དོན་དག་ལ་ཡ་ཨེ་ནི་སྟོང་ཉིད་སྒོམ་གྱི་ཡོད་པ་ཡིན་དུས་ཙང་ནས། སྟོང་ཉིད་སྒོམ་པ་གཅིག་པོ་གིས་ཡོང་གི་ཡོད་མ་རེད། ཐབས་ཀྱི་རྣམ་པ་ཀུན་དང་ལྡན་པ་གསུངས་ཏེ། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་ཕྱིན་དྲུག་གི་ཉམས་ལེན་དེ་ཡི་དེ་ཆ་ཚང་ཡོད་པ་བྱས་བྱས། དེའི་ཐོག་ལ་ཨེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནས་ད་སྟོང་ཉིད་ལ་བློ་སྦྱང་ཡག་དེ་གཙོ་བོ་སྦྱང་བྱས་ད་འདི་གསུང་གི་ཡོད་རེད། དེ་འདྲའི་གི་ཐབས་ཤེས་ཡ་མ་བྲལ་བ་དགོས་ཡག་འདི། ཐབས་དང་བྲལ་བའི་ཤེས་རབ་དང་། ཤེས་རབ་བྲལ་བའི་ཐབས་དག་ཀྱང་། གང་ཕྱིར་འཆིང་བ་ཞེས་གསུངས་པ། དེ་ཕྱིར་གཉིས་ཀ་སྤང་མི་བྱ། ཤེས་རབ་གང་དང་ཐབས་གང་ཞིག་ཐེ་ཚོམ་དག་ནི་སྤང་བའི་ཕྱིར། ཐབས་རྣམས་དང་ནི་ཤེས་རབ་ཀྱི། ཡང་དག་དབྱེ་བ་གསལ་བར་བྱ། ཤེས་རབ་ཕ་རོལ་ཕྱིན་སྤངས་པས། སྦྱིན་པའི་ཕ་རོལ་ཕྱིན་ལ་སོགས། དགེ་བའི་ཚོགས་རྣམས་ཐམས་ཅད་དག། རྒྱལ་བ་རྣམས་ཀྱི་ཐབས་སུ་བཤད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྤངས་པའམ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པས་མ་ཟིན་པ་བྱས་བྱས། ཨེ་ནི་སྦྱིན་པ། དཔེར་ན་ཅིག་མཚན་འཛིན་གྱི་དམིགས་གཏད་དང་བཅས་བསྡད་མཁན་གྱི་ཨེ་ནི་དེ་འདྲའི་འདྲ་བའི་སྦྱིན་པ་གཏོང་བ་ཚུལ་ཁྲིམས་སྲུང་བ་ཟེར་ཡ་དེ་དམན་པ་རེད། ཕལ་པ་རེད། ད་ཡིན་གཅིག་མིན་གཅིག་སྟོང་ཉིད་ཀྱི་ལྟ་བས་ཟིན་པ་བྱས་བྱས། ཨེ་ནི་བདེན་སྟོང་སྒྱུ་མ་ལྟ་བུའི་ངང་ནས་སྦྱིན་པ་གཏོང་བ་ཚུལ་ཁྲིམས་སྲུང་བ་བཟོད་པ་སྒོམ་པ་ཟེར་ཡ་དེ་དགོས་ཀྱི་རེད་གསུངས་རེད། ཤེས་རབ་ཕ་རོལ་ཕྱིན་སྤངས་པས། སྦྱིན་པའི་ཕ་རོལ་ཕྱིན་ལ་སོགས། དགེ་བའི་ཚོགས་རྣམས་ཐམས་ཅད་དག། རྒྱལ་བ་རྣམས་ཀྱི་ཐབས་སུ་བཤད། ཐབས་གོམས་དབང་གི་བདག་ཉིད་ཀྱིས། གང་ཞིག་ཤེས་རབ་རྣམ་བསྒོམས་པ། དེས་ནི་བྱང་ཆུབ་མྱུར་དུ་ཐོབ། བདག་མེད་གཅིག་པུ་བསྒོམས་པས་མིན། ཕུང་པོ་ཁམས་དང་སྐྱེ་མཆེད་རྣམས། སྐྱེ་བ་མེད་པར་རྟོགས་གྱུར་པས། རང་བཞིན་སྟོང་ཉིད་ཤེས་པ་ནི། ཤེས་རབ་ཅེས་ནི་ཡོངས་སུ་བཤད། ཤེས་རབ་ཟེར་ཡ་དེ་ལ་གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ། ཨེ་ནི་གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་ཟེར་ནས་ཤེས་རབ་འདྲ་མི་འདྲ་མང་པོ་ཞེ་པོ་བྱུང་བསྡད་འདུག་བ། དཔེར་ན་ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་ཨེ་ནི་སློབ་སྦྱོང་བྱེད་ཡ་དེ་ཤ་གལ་ཆེན་པོ་བརྩི་ཡ་དེ་ཤེས་རབ་གལ་ཆེན་པོ་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་ཤེས་རབ་རང་བཞིན་གྱི་ཅིག་ཡོད་བསྡད་པ་དེ་ཨེ་ནི་ཤེས་རབ་ཀྱི་མིག་གི་སྒོ་ཕྱེ་ཡག་གི་ཚོད་རབ་དེ་ད་སློབ་སྦྱོང་སྤྲད་ནས། ད་ལྟ་སློབ་སྦྱོང་སྤྲད་དུས་དཔེ་ཆ་གཅིག་པོ་མ་རེད། སྤྱིར་བཏང་གི་དཔེར་ན་སློབ་ཚན། སློབ་གྲྭའི་ནང་སློབ་ཚན་བསླབ་དུས་སྔོན་ལ་དགེ་རྒན་གྱིས་མར་འགྲེལ་བཤད་རྒྱབ། སོ་སོས་སློབ་དེབ་ཀློག་དེ་ནས་ཡིན་པ་རེད་བསམ་ནས་དྲན་བསྡད་ཡ་ཞིག་འདུག་བ། དེ་ཐོས་བྱུང་གི་ཤེས་རབ་ཟེར་གྱི་ཡོད་རེད། ད་དེའི་དོན་དག་དེ་གཅིག་ཡིན་པ་རེད་བསམ་ནས་དྲན་བསྡད་མཁན་དེ་ཡིན་ལུགས་ག་འདྲ་ཡིན་མིན་ད་དེ་ལ་ཡང་ནས་ཡང་དུ་སོ་སོས་གཅིག་བརྟག་དཔྱད་བྱས། ཨེ་ནི་བསམ་བློ་བཏང་། དཔྱད་པ་བྱས་ནས། ཨེ་ནི་སེམས་ཀྱི་གཏིང་ལ་ཡ་ཨོ་ད་དེ་ཏན་ཏན་རེད་ཤག་ད་འདི་མ་གཏོགས་འགྲོ་ས་མི་འདུག་བསམ་པ་ཅིག་གི་ངེས་པ་རྙེད་བསྡད་པ་དེ་ལ་བསམ་བྱུང་གི་ཤེས་རབ་ཟེར་གྱི་ཡོད་རེད། སློབ་ཚན་ག་རེ་ཡིན་ནའི། ད་དེ་འདྲའི་གི་བསམ་བྱུང་གི་ཤེས་རབ་ཀྱི་ངེས་པ་རྙེད་བསྡད་པ་དེ་ལ་ཨེ་ནི་གོམས་འདྲིས་བསྟེན་ནས་གཞུག་གུ་བའི་འབད་རྩོལ་ལ་ལྟོས་མི་དགོས་པར་རང་གི་ངང་གིས་ཡོང་བསྡད་ཡ་ཅིག་འདུག་ག་དེ་ཁོ་ད་གོམས་པའི་དབང་གིས་ཡོང་བསྡད་ཡ་ཅིག་སྒོམ་བྱུང་རང་ད་ཟེར་གྱི་མིན་མི་ཤེས་དེ་གང་ལྟར་ཁོ་ར་གོམས་པའི་དབང་གིས་ཡོང་བསྡད་ཡ་ཅིག་འདུག་ག་ཨོ་ད་དེ་དཔེ་ཆའི་ཐོག་ལ་ཡིན་ན་ད་ག་རང་རེད། ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ཤེས་རབ་སྐྱེས། དེ་ནས་སྒོམ་བྱུང་གི་ཤེས་རབ་སྐྱེས། དེ་གསུངས་འདུག་བ། བྱས་ཙང་ད་དེ། ཕུང་པོ་ཁམས་དང་སྐྱེ་མཆེད་རྣམས། སྐྱེ་བ་མེད་པར་རྟོགས་གྱུར་པས། རང་བཞིན་སྟོང་ཉིད་ཤེས་པ་ནི། ཤེས་རབ་ཅེས་ནི་ཡོངས་སུ་བཤད། ཅེས་དང་། གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་ཟེར་ཡ་འདི་སྐྱེས་པ་ལ། ཨེ་ནི་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ཉིད། ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་རེད་ཟེར་ནས་ལབ་བཞག་པས། ད་སྟོང་པ་ཉིད་སྒྲ་ཇི་ད་སྒྲ་ཇི་འདས་པའི་ཚུལ་ཞིག་རེད་མ་གཏོགས་ག་གེ་མི་འདུག་བ། ཡིན་པར་དང་བསམ་དྲན་བསྡད་སོང་ག་གེ་མི་འདུག་བ། ད་བསམ་བློ་བཏང་ནས། སྔོན་ལ་དཔེ་ཆའི་ནང་ལ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་རེད་གསུངས་བཞག་པ་འདི་གཅིག་ཐོས། ད་འདི་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་སྟངས་དེ། ཨེ་ནི་བསམ་བློ་བཏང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 ་ནས། ཨེ་ནི་ཡོང་ཚུལ་ཅིག་ནི། ད་འདི་དངོས་གནས་རེད་ཤག་བསམ་པ་ཞིག་བློ་ལ་སླེབས་བསྡད་ཡ་ཅིག་དེ་ཡང་ད་དུང་གོམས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 ་ན་ཡོང་ཚུལ་ཅིག་ནི་ཆོས་ཅན་གྱི་སྣང་བ་ཅིག་ཤར་ཙམ་ཉིད་ནས་ཨོ། དོན་གྱི་ངོས་ནས་ཡོད་པ་ཞིག་ཤེས་དུས་ཙ་ནས་ཨ་ན་དོན་གྱི་ངོས་ནས་གྲུབ་པ་མེད་བསམ་པ་ཅིག་གིས། གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་། སྟོང་པས་མེད་མཐའ་སེལ་ཞིང་སྟོང་པ་ཉིད། རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ། ཨོ་དེ་འདྲ་གསུང་ཡ་དེ་རེད། བྱས་ཙང་འོ་དེ་འདྲ་ཡིན་དུས། བློ་རིམ་གྱིས་སྦྱངས་ནས་ཡོང་དགོས་ཡ་རེད། ད་དེ་ལ། ཡོད་པ་སྐྱེ་བ་རིགས་མིན་ཏེ། མེད་པའང་ནམ་མཁའི་མེ་ཏོག་བཞིན། ཉེས་པ་གཉིས་ཀ་ཐལ་འགྱུར་ཕྱིར། གཉིས་ཀ་དག་ཀྱང་འབྱུང་བ་མིན། དངོས་པོ་རང་ལས་མི་སྐྱེ་ཞིང་། གཞན་དང་གཉིས་ཀ་ལས་ཀྱང་མིན། རྒྱུ་མེད་ལས་མིན་དེ་ཡི་ཕྱིར། ངོ་བོ་ཉིད་ཀྱི་རང་བཞིན་མེད། ཡང་ན་ཆོས་རྣམས་ཐམས་ཅད་དག། གཅིག་དང་དུ་མས་རྣམ་དཔྱད་ན། ངོ་བོ་ཉིད་ནི་མི་དམིགས་པས། རང་བཞིན་མེད་པ་ཉིད་དུ་ངེས། ཟེར་ནས་བྱས་ནས་ད། དེ་གི་ཡང་ད། ཡོད་པ་སྐྱེ་བ་རིགས་མིན་ཏེ་ཟེར་ཡ་དེ་ཕལ་ཆེར་སྟོང་ཉིད་70་པ་ཡིན་པ་ཡོད། ཅེས་ཡོད་མེད་སྐྱེ་འགོག་འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་གཏན་ཚིགས་ཟེར་ཡ་དེ་བྱས། དངོས་པོ་རང་ལས་མི་སྐྱེ་ཞིང་ཟེར་ཡ་དེ། ཨེ་ནི། རྩ་བ་ཤེས་རབ་ཀྱི་དབུ་དག་ག་བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་རྒྱུ་མེད་མིན་དངོས་པོ་གང་དང་གང་ལ་སྐྱེ་བ་རྣམས་ཡོད་མ་ཡིན་ཟེར་ཡ་གི་མཐའ་བཞིའི་སྐྱེ་བ་འགོག་ཡ་ཟེར་མཁན་གྱི་རྡོ་རྗེ་གཟེགས་མའི་གཏན་ཚིགས་ཟེར་ཡ་དེ་བྱས། དེ་ནས་དེའི་གཞུག་གུ་ཡང་ན་ཆོས་རྣམས་ཐམས་ཅད་ཞེས་དེ་ཆོས་རྣམས་ཀྱི་ངོ་བོ་ལ་དཔྱོད་པ། ཨེ་ནི། གཅིག་དུ་བྲལ་གྱི་གཏན་ཚིགས་ཟེར་ཡ་དེ་ཡིན་པ་རེད། གཙོ་བོ་ཨེ་ནི། དེ་དབུ་མ་རྒྱན་དང་དེ་ཚོའི་ནང་གཅིག་དུ་བྲལ་གྱི་གཏན་ཚིགས་དེ་གཙོ་བོ་ཞིག་གསུངས་ཡོང་འདུག་ག་འོ་དེ་འདྲ་རེད་ཤག་འོ་དེ་ལྟ་བུའི་ད་སྟོང་ཉིད་70་རིགས་པ་དང་དབུ་མ་རྩ་བ་སོགས་ལས་ཀྱང་དངོས་པོ་རྣམས་ཀྱི་རང་བཞིན་ནི་སྟོང་པ་ཉིད་དུ་གྲུབ་བཤད་པ། གང་ཕྱིར་གཞུང་ནི་མང་གྱུར་པས། དེ་ཕྱིར་འདིར་ནི་མ་སྤྲོས་ལ། གྲུབ་པའི་གྲུབ་མཐའ་ཙམ་ཞིག་ཏུ། གོམས་པའི་ཕྱིར་ནི་རབ་ཏུ་བཤད། དེ་བས་ཆོས་རྣམས་མ་ལུས་པའི། རང་བཞིན་དག་ནི་མི་དམིགས་པས། བདག་མེད་པར་ནི་བསྒོམ་གང་ཡིན། དེ་ཉིད་ཤེས་རབ་བསྒོམ་པ་ཡིན། ཤེས་རབ་ཀྱིས་ནི་ཆོས་རྣམས་ཀུན། གང་གི་རང་བཞིན་མ་མཐོང་ཞིང་། ཤེས་རབ་དེ་ཉིད་རིག་བཅས་པ། རྣམ་རྟོག་མེད་པར་དེ་བསྒོམ་བྱ། རྣམ་རྟོག་ལས་བྱུང་སྲིད་པ་འདི། རྣམ་པར་རྟོག་པའི་བདག་ཉིད་དེ། དེ་ཕྱིར་མ་ལུས་རྟོག་སྤངས་པ། མྱ་ངན་འདས་པ་མཆོག་ཡིན་ནོ། དེ་ལྟར་ནི་བཅོམ་ལྡན་འདས་ཀྱིས། རྣམ་རྟོག་མ་རིག་ཆེན་པོ་དེ། འཁོར་བའི་རྒྱ་མཚོར་ལྟུང་བར་བྱེད། རྣམ་རྟོག་རྟོག་མེད་ཏིང་འཛིན་ལ་གནས་པ། ནམ་མཁའ་བཞིན་དུ་རྟོག་མེད་གསལ། ཞེས་གསུངས་སོ། རྣམ་པར་མི་རྟོག་པ་ལ་འཇུག་པའི་གཟུངས་ལས་ཀྱང་། དམ་ཆོས་འདི་ལ་རྒྱལ་བའི་སྲས། རྣམ་པར་མི་རྟོག་བསམ་གྱུར་ན། རྣམ་རྟོག་བགྲོད་དཀའ་རྣམ་འདས་ཏེ། རིམ་གྱིས་མི་རྟོག་ཐོབ་པར་འགྱུར། ཞེས་གསུངས་སོ། ལུང་དང་རིགས་པ་དག་གིས་ནི། ཆོས་རྣམས་ཐམས་ཅད་སྐྱེ་མེད་པས། རང་བཞིན་མེད་པར་ངེས་བྱས་ནས། རྣམ་པར་རྟོག་མེད་བསྒོམ་པར་བྱ། དེ་ལྟར་སྟོང་ཉིད་བསྒོམས་བྱས་ན། རིམ་གྱིས་དྲོད་སོགས་ཐོབ་བྱས་ནས། རབ་དགའ་ལ་སོགས་ཐོབ་འགྱུར་ཏེ། སངས་རྒྱས་བྱང་ཆུབ་ཡུན་མི་རིང་། འོ་ད་འདི་གི་ཨེ་ནི་ལམ་བགྲོད་པའི་རིམ་པ་ཟེར་འདི་གསུང་གི་ཡོད་རེད། འབྲས་བུ་མངོན་དུ་བྱ་ད་འདི་གསུང་བ་རེད། ད་འདི་གི་ཨེ་ནི་ཐོག་མར་ཨེ་ནི་ད་ཐེག་པ་ཆེན་པོ་གཞིར་བཞག་བྱས་པ་ཡིན་ན། ཨེ་ནི་སྔོན་ལ་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་། དབང་པོ་རྣོན་པོའི་དབང་དུ་བྱས་ན། སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ནས། ཨེ་ནི་ཉོན་མོངས་སྤོང་རུང་ཡིན་པ། ཉོན་མོངས་སྤོང་ནུས་པ། ཨེ་ནི་ཉོན་མོངས་དེས་བཞག་པའི་ཉོན་མོངས་སྤོང་ནུས་པ་ཅིག་མཐོང་བ་ཡིན་ན། ཉོན་མོངས་དེས་བཞག་པའི་བག་ཆགས་སྤོང་ནུས་པ་ཡིས་མཐོང་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི། སྒྲིབ་པ་སྤངས་པའི་ཨེ་ནི། སྒྲིབ་པ་མཐའ་དག་སྤངས་པའི་མི་གནས་པའི་མྱང་འདས་ཟེར་ཡ་ཅིག་སྤྱིར་ཤེས་བྱ་ལ་ཡོད་པ། ཡང་སྒོས་རང་གི་རྒྱུད་ལ་འབྱུང་རུང་ཡིན་པ་ཅིག་མཐོང་ནས་ཡོང་དུས་ཨེ་ནི། གཞན་དོན་ནི་གཞན་རྒྱུད་ཀྱི་མྱང་འདས་ཡིན་ལ་གསུངས་པ་ནང་བཞིན། ཨེ་ནི་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར་ཡ་གི་མཐའ་ཡས་པའི་སེམས་ཅན་ཐམས་ཅད་དང་གཞན་སེམས་ཅན་མཐའ་ཡས་པ་འདི་རྣམས་མྱང་འདས་ལ་འགོད་འདོད་ཀྱི་བསམ་པས། དེའི་ཆེད་དུ་རང་གི་བྱང་ཆུབ་མངོན་དུ་བྱ་འདོད་ཀྱི་ད་བྱང་ཆུབ་ཀྱི་སེམས་སྐྱེ་ཡ་ཅིག་སླེབས་ཡོང་གི་འདུག་བ། སྡུག་བསྔལ་ཟད་ཐུབ་ཡ་ཅིག་སྡུག་བསྔལ་རྒྱུ་དང་བཅས་པ་སྤོང་ཐུབ་ཡ་ཅིག་ཡོད་པ་ཅིག་ངེས་པ་རྙེད་ན། དེ་ཐོབ་ན་བསམ་པའི་བློ་སྐྱེ་གི་རེད་བ། དེ་སྤོང་ནུས་པ་ཅིག་ངེས་པ་ཅིག་མ་ཐོབ་ན། ད་བྱུང་རོགས་བྱས་ན་ཨང་བསམ་པ་ད་ཡིན་པ་རེད་བསམ་པ་ཞིག་མ་གཏོགས་ཞེ་དྲག་དེ་བརྟན་པོ་གང་མི་འདུག་བ། སྙིང་རྗེ་ཟེར་ཡ་འདི་སྡུག་བསྔལ་འབྲལ་རུང་ཡིན་པ་ཅིག་མཐོང་བ་ཡིན་ན། སྡུག་བསྔལ་དེས་མནར་བའི་སེམས་ཅན་ལ་སྡུག་བསྔལ་དེ་ལས་སྐྱོབ་འདོད་ཀྱི་བློ་སྐྱེ་གི་རེད་བ། སྡུག་བསྔལ་འབྲལ་རུང་ཡིན་པ་མ་ཤེས་ན། ད་གང་དྲག་བསམ་པ་ཞིག་མ་གཏོགས་ག་གེ་མི་འདུག་བ། བྱས་ཙང་ཀ་ཤེས་རབ་ཀྱི་གྲོགས་བྱས་ནས། འདུན་པའི་རིགས་དེ་ཡི་དེ་གོང་ནས་གོང་དུ་ཁྱད་ཞུགས་པ་ཅིག་ཤེས་རབ་ཀྱི་གྲོགས་བྱས་ནས་ཡོང་དགོས་འདུག་བ། ས་གཞན་བྱང་ཆུབ་ཀྱི་སེམས་དང་སྟོང་ག་ལ་བྱང་ཆུབ་ཀྱི་སེམས་དང་གཅིག་སྙིང་རྗེ་ཟེར་ཚུལ་དེ་མ་རྟོགས་པ་བློ་བརྩི་གི་འདུག་བ། འདུན་པའི་རིགས་རེད་བ། ཁོ་ལ་ངེས་པ་འདྲེན་ཡ་གང་མི་འདུག་བ། ཡིན་ནའི་འདུན་པའི་སྟོབས་ཇེ་འཕེལ་ཇེ་འཕེལ་ཇེ་འཕེལ་འགྲོ་ཡ་ལ་ཤེས་རབ་ངེས་པ་འདྲེན་མཁན་གྱི་ཤེས་རབ་ཀྱི་གྲོགས་བྱས་ནས་འདུན་པའི་རིགས་དེ་མ་སྐྱེས་པ་སྐྱེས། སྐྱེས་པ་བརྟན་པོ་བརྟན་པོ་གོང་ནས་གོང་དུ་འཕེལ་ཡ་ཅིག་ཤེས་རབ་ཀྱི་གྲོགས་བྱས་ནས་ཡོང་དགོས་འདུག་བ། བསམ་པ་དེ་འདྲ་ཡིན་དུས་ད་སྔོན་ལ་སྟོང་ཉིད་ཀྱི་ལྟ་བའི་གྲོགས་བྱས། དེ་ནས་བྱང་ཆུབ་ཀྱི་སེམས་བསྐྱེད། དེ་ནས་ཏིང་ངེ་འཛིན་ཐོབ། ད་ཏིང་ངེ་འཛིན་སྤྱིར་བཏང་རབ་བྱེད་པ་ཡིན་ན། དེ་ནས་ནི་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཐོབ་ཡོང་དུས་ཙང་ནས་སྦྱོར་ལམ་ཐོབ། དེ་ནས་སྟོང་ཉིད་མངོན་སུམ་དུ་རྟོགས་ནས་གཉིས་སྣང་མཐའ་དག་ལོག་པའི་མཉམ་གཞག་ཐོབ་ཡོང་དུས་ཙང་ནས་ས་དང་པོའི་ཡེ་ཤེས་ཐོབ། མཐོང་ལམ་ཐོབ། ད་དེ་ནས་ཡང་རིམ་ཨེ་ནི་མཐོང་སྤང་སྤངས། དེ་ནས་རིམ་གྱིས་ལམ་བསྒོམས་ནས་ཨེ་ནི་ས་གཉིས་པ་གསུམ་པ་ནས་ཡར་བྱས་ནས་ཨེ་ནི་མ་དག་ས་བདུན་གྱི་གནས་སྐབས་ལ་ཡར་བློ་སྦྱངས་ནས་ཨེ་ནི་མ་དག་ས་བདུན་གྱི་ད་ག་སོ་རེད། ས་བདུན་པའི་མཇུག་ས་བརྒྱད་པའི་འགོ་དེ་ ཨེ་ནི་ཉོན་སྒྲིབ་སྤངས། དེ་ནས་དག་ས་གསུམ་གྱི་ས་བརྒྱད་པ་དགུ་པ་བཅུ་པ་དེ་དེ་ཤེས་སྒྲིབ་ཀྱི་གཉེན་པོ་བྱས། ཤེས་སྒྲིབ་ཀྱི་ད་དངོས་གཉེན་བསྒོམས། བྱས་ནས་ཨེ་ནི་ཤེས་སྒྲིབ་སྤངས་ནས་ཨེ་ནི་སྒོམ་ལམ་རྡོ་རྗེ་ཐེག་པའི་ཏིང་ངེ་འཛིན་གྱིས་ཨེ་ནི་ཤེས་སྒྲིབ་ཕྲ་ཞིང་ཕྲ་བའི་དངོས་ཀྱི་གཉེན་པོ་བྱས་ནས་ཨེ་ནི་དེའི་སྐད་ཅིག་གཉིས་པ་ལ་རྣམ་མཁྱེན་ཐོབ་ཡག་དེ་འདྲ་ཡིན་པ་རེད། ད་དེ་མྱུར་པོ་ཡོང་ཡག་ལ་ཨེ་ནི་ད་དེ་མི་གཤམ་ཐོན་ཡོང་གི་རེད། ད་དེ་མྱུར་པོ་ཡོང་ཡག་ལ་ཨེ་ནི་གསང་སྔགས་ཀྱི་ཆོས་སྣོན་པ་བརྒྱབ། གསང་སྔགས་སྤྱིའི་དབང་དུ་བྱས་པ་ཡིན་ན་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་བདེ་བླག་ཏུ་འགྲུབ་ཡག་ལ། གསང་སྔགས་སྤྱིའི་ཁྱད་ཆོས་གཅིག་དེ་ཡོད་པ་རེད། ལྷག་པར་དུ་སྔགས་བླ་མེད་ཀྱི་ཁྱད་ཆོས་དེ་བློ་ཕྲ་རགས་དབྱེ་བ་ཕྱེ་ནས། ཨེ་ནི་བློ་ཕྲ་མོས་ད་སྟོང་ཉིད་སྒོམ་ཡག་ཅིག་བྱས་ཙང་བློ་རགས་པས་སྟོང་ཉིད་བསྐལ་པ་ནས་བསྐལ་པའི་བར་ལ་བསྒོམས་པ་ལས་བློ་ཕྲ་མོས་སྟོང་ཉིད་ཁྱུག་ཙམ་ཞིག་བསྒོམས་པ་གཉིས་པོ་དེ་ནུས་པ་ད་དུང་དེ་ཆེ་ཡོད་རེད། བྱས་ཙང་ག་ས་དེ། མདོ་སྔགས་གཉིས་ཀས་དེ་འཇམ་དབྱངས་བཞད་པའི་གསུང་ནང་ལ་ཡ། མདོ་སྔགས་གཉིས་ཀས་ཉོན་སྒྲིབ་ཀུན་ཟད་ནུས། ཤེས་སྒྲིབ་ཆུང་ཕྲ་སྔགས་ལས་འདོད་མི་ནུས་ཟེར། ཅེས་ད་གསུངས་བསྡད་དེ། ཤེས་སྒྲིབ་ཆུང་ངུའི་ཆུང་ངུ་ཤེས་སྒྲིབ་ཕྲ་ཞིང་ཕྲ་བ་དེ། སྣང་མཆེད་ཐོབ་གསུམ་གྱི་ད་འདྲེས་བསྡད་མཁན་གྱི་ཨེ་ནི་ད་གཉིས་སྣང་འཁྲུལ་པའི་དྲི་མ་ཅིག་འཕོ་བའི་བག་ཆགས་ཅིག་གསུང་གི་ཡོད་ས་རེད། དེ་འོ་ད་དེ་འདྲའི་འདྲ་བོ་དེ་སྣང་མཆེད་ཐོབ་གསུམ་མ་འགགས་བར་དུ་ཡོང་ཐུབ་ཡ་ཡོད་མ་རེད། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱི་དགེ་ཕྲུག་སློབ་དཔོན་ཀླུ་བྱང་གིས་ལས་མཐའ་རྣམ་འབྱེད་ནང་ལ་གསལ་པོ་བཞག་འདུག་ག་སྣང་བ་རྣམ་གསུམ་མ་དག་བར་དུ་དྲི་མ་ཟད་ཐུབ་ཀྱི་མ་རེད། སྣང་བ་རྣམ་གསུམ་དག་པས་ནི་ཐམས་ཅད་མཁྱེན་ཉིད་ཐེ་ཚོམ་མེད་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་ཀླུ་བྱང་གིས་དེ་གསུངས་འདུག་ག་སོང་བ་ད་སྣང་བ་རྣམ་གསུམ་དག་ཡག་ཟེར་ཡ་དེ། སྟོང་པ་བཞི་པོ་ཐམས་ཅད་སྟོང་པ་འོད་གསལ་མངོན་དུ་སྐྱེས་ན་མ་གཏོགས་སྣང་བ་རྣམ་གསུམ་འགག་གི་ཡོད་མ་རེད་པ། ཙང་སྣང་བ་རྣམ་གསུམ་སླར་སྐྱེ་མི་རུང་དུ་འགྱུར་སྐྱེ་ག་རེ་སླར་ག་རེ་ད་སྐྱེ་མི་རུང་དུ་འགྱུར་ཡག་དེ། སློབ་པ་མཐའ་ཡི་དོན་གྱི་འོད་གསལ་གྱི་ད་སྟོང་པ་དེ་མངོན་དུ་བྱས་ཡོང་དུས་ད་དེ་ལུགས་འབྱུང་གི་སྟོང་པ་དེ་དེ་ཤར་ཡག་མེད་པ་རེད། འོ་ད་དེ་རིང་འདྲ་བའི་སློབ་པ་མཐའ་ཡི་དོན་གྱི་འོད་གསལ་སྐད་ཅིག་དང་པོ་དེ་གི་ཤེས་སྒྲིབ་ཀྱི་གཉེན་པོ་བྱས་ནས་སྐད་ཅིག་གཉིས་པ་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡེ་ཤེས་ཆོས་ཀྱི་སྐུ་ཟེར་ཡ་དེ་བྱུང་བ་རེད། ད་གཉུག་མ་ལྷན་ཅིག་སྐྱེས་པའི་བློ་ཁོ་རང་ཡིན་དུས་ཙང་ནས་གཉུག་མ་ལྷན་ཅིག་སྐྱེས་པའི་སྐུ་ཟེར་ཡ་དེ་ཆགས་པ་རེད། སྔགས་བླ་མེད་ནས་འདུས་བྱས་ཀྱི་ངོ་བོ་ཉིད་སྐུ་བཞག་ཡ་ད་དེ་ཡིན་པ་རེད། དེ་སྐུ་གསུམ་གང་ལ་ལྡན་པའི་གཞི་དེ་རེད། དེ་འདྲའི་གི་སྐུ་གསུམ་གང་ལ་ལྡན་པའི་གཞི་ལྷན་ཅིག་སྐྱེས་པའི་སྐུའམ་དུས་འཁོར་གྱི་གཞུང་ནས་དག་པའི་སྐུ་ཟེར་ཡ་དེ། ཐོབ་པ་དང་དུས་མཉམ་དུ་ཨ་ནི་ལོངས་སྐུ་དང་གཟུགས་སྐུ་ག་དང་ལོངས་སྐུ་དང་སྤྲུལ་སྐུ་ཟེར་ཡ་དེ་འབད་མེད་ལྷུན་གྲུབ་ཏུ་དུས་གཅིག་ལ་ཨ་ནི་ཤར་ཡོད་ཡ་ཅིག་ཆགས་འདུག་ག་འོ་དེ་འདྲ་ཞིག་རེད་ཤག་འོ་ད་དེ་འདྲ་ཞིག་རེད། སྔགས་མཐུ་ཉིད་ལས་གྲུབ་པ་ཡི། ཞི་དང་རྒྱས་སོགས་ལས་རྣམས་ཀྱིས། བུམ་པ་བཟང་སོགས་བུམ་པ་བཟང་གྲུབ་ལ་སོགས་པ། གྲུབ་ཆེན་བརྒྱད་སོགས་སྟོབས་ཀྱིས་ཀྱང་། བདེ་བ་ཡིས་ནི་བྱང་ཆུབ་ཚོགས། ཡོངས་སུ་རྫོགས་པར་འདོད་པ་དང་། བྱ་བ་སྤྱོད་སོགས་རྒྱུད་གསུངས་པའི། གལ་ཏེ་གསང་སྔགས་སྤྱོད་ཡུལ་འདོད་པས། དེ་ཚེ་སློབ་དཔོན་དབང་བསྐུར་ཞིང་། བསྙེན་བཀུར་ཞིང་སྦྱིན་སོགས་བྱིན། དམ་པ་བཀའ་སྒྲུབ་ལམ་ལ་བརྩོན་ཞིང་། བླ་མ་དམ་པ་མཉེས་པར་བྱ། བླ་མ་མཉེས་པར་གྱུར་པ་ཡིས་མོས། ཡོངས་རྫོགས་སློབ་དཔོན་དབང་བསྐུར་བས། སྡིག་ཀུན་རྣམ་དག་བདག་ཉིད་ནི། དངོས་གྲུབ་སྒྲུབ་པའི་སྐལ་ལྡན་གྱུར། དང་པོའི་སངས་རྒྱས་རྒྱུད་བྱིན་བརླབས་པའི། རབ་ཏུ་སྦས་པའི་བཀའ་སྦས་ཕྱིར། གསང་བ་ཤེས་རབ་དབང་བསྐུར་ནི། ཚངས་པར་སྤྱོད་པས་བླང་མི་བྱ། གལ་ཏེ་དབང་བསྐུར་དེ་འཛིན་རྣམས། ཚངས་སྤྱོད་དཀའ་ཐུབ་ལ་གནས་པས། བཀག་པར་བྱས་པར་འགྱུར་བའི་ཕྱིར། དཀའ་ཐུབ་སྡོམ་པ་དེ་ཉམས་ཏེ། བརྟུལ་ཞུགས་ཅན་དེ་ཕམ་པ་ཡི། ལྟུང་བ་དག་ནི་འབྱུང་འགྱུར་ཞིང་། དེ་ནི་ངན་སོང་ཉིད་དུ་བས། སྒྲུབ་པ་ཡང་ནི་ཡོད་མ་ཡིན། དགེ་བསྐུལ་ཉན་དང་བྱས་པ་དང་། སྦྱིན་སོགས་སྦྱིན་སྲེག་མཆོད་སྦྱིན་སོགས་བྱས་པ། སློབ་དཔོན་དབང་བསྐུར་རྙེད་འགྱུར་ཞིང་། དེ་ཉིད་ལ་ཉེས་པ་མེད། གནས་བརྟན་མར་མེ་མཛད་པས་ཀྱང་། མདོ་སོགས་ཆོས་ལས་ཤེས་དང་། བྱང་ཆུབ་འོད་ཀྱིས་གསོལ་དང་ནི། བྱང་ཆུབ་ལམ་བཤད་མདོར་བསྡུས་བྱས། བྱང་ཆུབ་ལམ་གྱི་སྒྲོན་མ་སློབ་དཔོན་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་རྫོགས་སོ། རྒྱ་གར་གྱི་མཁན་པོ་ཆེན་པོ་དེ་ཉིད་དང་། ཞུ་ཆེན་གྱི་ལོ་ཙཱ་བ་དགེ་སློང་དགེ་བའི་བློ་གྲོས་ཀྱིས་བསྒྱུར་ཞིང་ཞུས་ཏེ་གཏན་ལ་ཕབ་པའོ། ཆོས་འདི་ཞང་ཞུང་ཐུར་གླིང་གཙུག་ལག་ཁང་དུ་མཛད་པའོ། ད་གྲུབ་སོང་། བྱས་ཙང་ཚང་མ་ལོག་ད། སློབ་སྦྱོང་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཨེ་ནི་ད་ངས་ནམ་རྒྱུན་འབོད་སྐུལ་རེ་རེ་བྱེད་བསྡད་ཀྱི་ཡོད། ད་ང་ཚོ་སངས་རྒྱས་པའི་ཆོས་བྱེད་མཁན་ཚོས་ཨེ་ནི་དུས་རབས་21པའི་སངས་རྒྱས་པའི་ཆོས་པ་ཞིག་བྱེད་དགོས་རེད། དེ་ག་རེ་ཟེར་བ་ཡིན་ན། དེང་དུས་ཀྱི་གནས་ཚུལ་ཆ་ཚང་ཤེས་པ་བྱས། ཅིག་ད་ག་ད་དངོས་པོ་ཡར་རྒྱས་ཀྱི་རྣམ་གཞག་དངོས་པོ་ཡར་རྒྱས་ཀྱི་ཕ་གི་ཕན་ཐོགས་དེ་ཡིན་ཆ་ཚང་ཤེས་པ་བྱས། ཡིན་ནའི་དེ་ལ་ཡང་ཁོ་ཚད་ཡོད་པ་ཅིག་དངོས་པོ་ཡར་རྒྱས་ག་ཚད་ཕྱིན་པ་ཡིན་ནའི་དེ་ཁོ་མཐའ་གཅིག་ཡོད་རེད། ད་དཔེར་ན་བ་སི་ལ་འཛམ་བུ་གླིང་དཔལ་འབྱོར་དཀའ་ངལ་འཕྲད་ཡོང་དུས་ཙ་ནས་གསལ་པོ་འདུག་ག་དཔེར་ན་ཇ་པན་ཆ་བཞག་ན། ཧ་ལས་པའི་ད་ཕར་དམག་ཆེན་གཉིས་པའི་རྗེས་ལ་ཡ་ད་དཔེར་ན་དངོས་གནས་ཅིག་དཔེ་ག་སོག་རེད། དམག་འཁྲུག་གི་གཏོར་བཤིག་བཏང་ནས་དཔེ་ཕལ་ཆེར་ཐལ་ལའི་ནང་ནས་ཡར་ཅིག་འཛུགས་སྐྲུན་བྱས་པའི་བཟོ་འདྲ་ཅིག་རེད། དཔེར་ན་འཇར་མན་དང་རི་པིན་ཅག་ལོ། ཡིན་ནའི་ཧ་ལས་པ་ཅིག་གི་ད་འཛུགས་སྐྲུན་བྱས་ནས་ཡར་རྒྱས་ཕྱིན་ནས་ཧ་ལས་པ་ཕྱིན་སོང་བ། ཡིན་ནའི་ཁོ་ག་ལེ་ག་ལེ་དངོས་པོ་ཡར་རྒྱས་མཐའ་མེད་དུ་འཕེལ་ཡག་མི་འདུག་ག་ ཁོ་ཚད་ཞིག་འདུག་བ། ཚད་ཅན་ཞིག་གཉིས་ནས་དངོས་པོ་ཡར་རྒྱས་ག་ཚད་ཆེན་པོ་ཡོད་ནའི་དེས་སེམས་ལ་ཞི་བདེ་བཟོ་ཐུབ་ཀྱི་མི་འདུག་བ། ས་དེ་ཡི་དེ་གི་གནས་ཚུལ་ཤེས་པའི་ཐོག་ནས་ཨེ་ནི་ཚུར་དེ་སེམས་འདུལ་ཡག་གི་ཆོས་ལུགས་འདྲ་མི་འདྲ་ཡོད་པའི་ནང་ལ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་དེའི་ཐོག་ནས་ཨེ་ནི་ཅིག་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་ཡག་དེ་དང་སྡུག་བསྔལ་གྱི་རྩ་བ་མི་ཤེས་པས་བྱས་པ་རེད་ཟེར་ཡག་གི་ཚིག་གཉིས་པོ་དེ་ད་ག་སོགས་རེད་ཕ་གི་དཔྱད་པ་བྱེད་མཁན་ཡིན་པ་ཡིན་ན་ཡིད་འཕྲོག་ཡག་ཅིག་རེད་ཤག་སྡུག་བསྔལ་གྱི་རྩ་བ་མི་ཤེས་པས་བྱས་པ་རེད་ཟེར་གཅིག་བྱས། མི་ཤེས་པ་སེལ་ཡག་དེ་རྟེན་ཅིང་འབྲེལ་པར་འབྱུང་བའི་གནས་ཚུལ་ཤེས་དགོས་ཀྱི་རེད་ཟེར་ནས་གསུངས་ཤག་མགོན་པོ་ཀླུ་སྒྲུབ་ཀྱིས་རྟེན་ཅིང་འབྲེལ་པར་འབྱུང་སྟེ་རྒྱལ་བ་ཡི། གསུང་གི་མཛོད་ཀྱི་གཅེས་པ་ཟབ་མོ་སྟེ། ཟེར་ནས་གསུངས་ཤག་ད་ག་ནང་བཞིན་གྱི་མགོན་པོ་ཀླུ་སྒྲུབ་ཡིན་པ་ཡིན་ན་དེ་ག་ས། སྡུག་བསྔལ་རང་གིས་བྱས་པ་དང་གཞན་གྱིས་བྱས་དང་གཉིས་ཀས་བྱས། རྒྱུ་མེད་རྟོག་གེ་པ་རྣམས་འདོད། ཁྱོད་ཀྱིས་རྟེན་ཅིང་འབྲེལ་པར་ཁྱོད་ཀྱིས་ག་ས་རྟེན་ཅིང་འབྱུང་བར་གསུངས་ཟེར་ནས་ད་གསུངས་ཤག་དེ་ཚོའི་གྲས་རེད་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ཨོ་དེ་གི་ཅིག་དེང་དུས་ཀྱི་གནས་ཚུལ་ཆ་ཚང་ཤེས་པའི་ཐོག་ལ་ཨེ་ནི་སངས་རྒྱས་ཀྱི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་བྱུང་ན་དེ་དུས་རབས་21་པའི་ནང་པ་ཆགས་བསྡད་པ་རེད། གོ་སོང་ང་། སྐྱབས་སུ་མཆི་ཟེར་ནས་ལབ་བསྡད་ཡ། ཁ་སང་ང་འདྲ་འདི་ཞིག་ཐུག་སོང་། ང་ཚོ་ངོ་ཤེས་པ་དེ་འདྲའི་བོད་ནས་ཡོང་མཁན་དེ་འདྲའི་ཐུག་བྱུང་། བོད་ནས་ཡོང་མཁན་དེ་འདྲའི་གིས་ཟ། ད་ག་ནང་བཞིན་འབྲས་ལྗོངས་ནས་ཡོང་མཁན་དེ་འདྲའི་གིས་ཟེར་སོང་། གཅིག་པ་བཤད་ཀྱི། ཡུལ་ཅིག་ཕོ་གསར་དེ་འདྲས་ཡོང་བྱས། ཨེ་ནི་སངས་རྒྱས་པའི་ཆོས་ཟེར་དེ་ག་འདྲས་རེད། ཨེ་ནི་ཕ་མ་ཚོ་སྐད་ཆ་དྲིས་པ་ཡིན་པས་ནི་ཨེ་ནི་ཆོས་བྱས་ཟེར་དེ་ཞབས་བརྟན་སྒྲུབ་དགོས་རེད། ཨེ་ནི་གཟུངས་སྔགས་འདི་འདོན་དགོས་རེད། དེ་ཆོས་བྱས་པ་རེད། ཨེ་ནི་འདིའི་རྒྱུ་མཚན་ག་རེ་རེད་ཤེས་ཀྱི་མེད་ཟེར་ཟེར་གྱི་འདུག་ཨེ་ནི་བོད་ལ་ཡང་དགོན་པ་གཅིག་ལ་དེ་ཡང་སློབ་གྲྭ་དེ་འདྲ་ཡོང་བ་རེད་ས། ཨེ་ནི་སངས་རྒྱས་ཀྱི་མཛད་པ་12་ག་རེ་སྐད་ཆ་དྲིས་པ་རེད་ས། གྲྭ་པ་གཅིག་གིས་བཤད་ཡ་མ་བྱུང་བ་ས། གཞུག་གུ་དགོན་པའི་གྲྭ་པ་ཚོས་ཨོ་ད་དཔེ་ཆ་ཐོག་བལྟས་ན་མ་གཏོགས་དེ་ནི་སྐད་ཆ་དྲིས་པའི་ཁ་ཐུག་ལན་རྒྱག་མེད་པ་ཞིག་ངོ་ཚ་བོ་ཞེ་དྲག་བྱེད་ཀྱི་ཟེར་ཟེར་གྱི་འདུག་ས། ཡང་དགོན་པ་གཅིག་གིས་འདི་ལབ་ཤག་ཡང་འདི་རྒྱ་གར་ཚུར་གྲྭ་རྒྱུན་ཚུར་ཡོང་དེ་དཔེ་ཆ་ཐོག་བལྟས། དེ་ནས་ཕ་ཡུལ་ཕར་ཕྱིན་ནས་ཕ་ཡུལ་སོ་སོ་གཞིས་དགོན་དེ་ཡང་དཔེ་ཆ་ཁྲིད་ཡག་བྱས་བྱས། དེ་འདྲས་ཀྱི་འབད་རྩོལ་བྱས་ཤག་དེ་དགོན་པའི་གྲྭ་པ་བགྲེས་པ་དེ་འདྲས་ཀྱིས་ང་ཚོ་དགོན་པ་ཨེ་ནི་གྲོང་ཆོག་རྒྱུགས་ནས་འཚོ་དགོས་རེད། ཨེ་ནི་གྲོང་ཆོག་རྒྱུག་ཡག་ལ་རྟགས་གསལ་བཏང་ནས་གྲོང་ཆོག་རྒྱུག་ཡག་ལ་ཕན་ཡག་ག་གེ་མི་འདུག་དེ་ལས་ཆོ་ག་འདོན་དགོས་རེད་མ་གཏོགས་ཨེ་ནི་རྟགས་གསལ་བཏང་ནས་གྲོང་ཆོག་རྒྱུག་ཡག་ལ་ཕན་ཡག་མི་འདུག་ང་ཚོ་དགོན་པ་གྲོང་ཆོག་ལ་འཚོ་དགོས་རེད། རྟགས་གསལ་སློབ་དགོས་མ་རེད་ཟེར་ཟེར་གྱི་འདུག་ས། ཨེ་ནི་གཞུག་གུ་ཨེ་ནི་ཕ་གི་དགོན་པ་མ་བསྡད་པ་བྱས་བྱས་ཨེ་ནི་ཚུར་ཡོང་བ་ཡིན་ས། འོ་དེ་འདྲ་རེད། བྱས་ཙང་ཕལ་ཆེར་དེ་བ་ཡོད་པའི་དགོན་པ་ཚོས་ཅིག་གྲོང་ཆོག་རྒྱུག་ཡག་གི་དོན་དག་ལ་ཡ་ད་གཞུང་ཆེན་བཤད་པས་ཀྱི་ཕན་ཐོགས་ཀྱི་མ་རེད་བ། དེ་གྲོང་ཆོག་གདན་འདྲེན་ཞུ་མཁན་ཚོས་མ་ཤེས་པ་རེད། དངོས་གནས་བྱས་ན་གྲོང་ཆོག་རྒྱུག་མཁན་ག་ད་གྲོང་ཆོག་གདན་འདྲེན་ཞུ་མཁན་ཚོས་ཡ་ཨེ་ནི་དགེ་འདུན་པ་གདན་འདྲེན་ཞུས། ག་ད་རབ་བྱུང་ཕ་མ་ག་རེ་ཡིན་ནའི་རེད་དང་། ཨེ་ནི་གདན་འདྲེན་ཞུས། ཨེ་ནི་དེ་ཡི་དེ་བསྙེན་བཀུར་ཞུས། བསྙེན་བཀུར་ཞུས་པ་དང་ཆབས་ཅིག་ཁོ་རང་ཚོ་དེ་ཡི་དེ་གི་ཅིག་གཞུང་དེ་འདྲས་མ་ཅིག་གཟིགས་བྱས། ཨེ་ནི་བྱས་པ་ཡིན་ནའི་ཞབས་བརྟན་རེད་པ། ཞབས་བརྟན་སྒྲུབ་པ་པོ་དེ་ཡི་དེ་གི་སེམས་ལ་ཡ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དང་ཅིག་གི་ལམ་ཡོངས་རྫོགས་ལ་ཅིག་བགྲོ་གླེང་བྱས་བསམ་བློ་བཏང་ཡང་ལམ་ཡོངས་རྫོགས་ཀྱི་རྟོགས་པ་རུ་ཅིག་བློ་ལ་ཡ་ཤར་བ་བྱུང་པ་ཡིན་ནའི་དེ་དགེ་བ་རླབས་པོ་ཆེ་རེད་པ། ཁ་སང་ང་ཡི་གེ་ལ་དྭགས་ལ་ཡ། ང་སྡོད་ས་དེ་དཀོན་གཉེར་ཅིག་གིས་དེ་ཡོན་མཆོད་ཕུལ་ག་ཡ་ཡོན་མཆོད་ཕུལ་ག་ཡོང་བའི་ཁ་ཐུག་ལ་ཡ་ངས་རྩེད་མོ་རྩེ་བྱས། ཁྱོད་རང་དཔེ་ཆ་བལྟ་མྱོང་ངས་བྱས་མིན་དཔེ་ཆ་བལྟ་མ་མྱོང་ས། ཕྱིན་ཆོ་ག་བློ་ལ་ཡོད་རེད་པ་བྱས་མིན་ཆོ་ག་བློ་ལ་ཡོད་ས། འོ་ན། གང་ཤར་བདེ་སྟོང་མཆོག་གི་རོལ་པ་ནི་ཟེར་ཡ་དེ་རང་གིས་ཤེས་ཀྱི་རེད་པ་བྱས་མིན་ཤེས་ཀྱི་ཡོད་ས། ད་བྱས་ན་གང་ཤར་བདེ་སྟོང་མཆོག་གི་རོལ་པ་ནི་ཟེར་ཡ་དེ་དོན་དག་ག་རེ་བྱས། ཨེ་ནི་བཤད་ཡག་ཡོད་མ་རེད་པ། སློབ་སྦྱོང་མ་བྱས་ཤེས་མ་རེད་པ་ཡ། བྱས་ཙང་ཀ་ས་དེ་འདྲ་ཡིན་དུས། དཔེར་ན་འདི་བཀའ་བརྒྱུད་པ་ཚོས། ད་ངས་ཡང་འདི་གཞུང་འདི་འདྲ་ཡང་འདི་དྲན་གྱི་མི་འདུག་སྟེ། དཔེར་ན་འདི་ཡོད་རེད་འདི། མགོན་པོ་ཕྱག་དྲུག་ག་འདི་ཤངས་པ་བཀའ་བརྒྱུད་ཀྱི་མགོན་པོ་ཕྱག་དྲུག་གི་འདི་དེ་ཤིས་བརྗོད། ག་ས། གྲུབ་ཆེན་ཁྱུང་པོའི་རྣལ་འབྱོར། སྣང་སྲིད་རང་གྲོལ་སྒྱུ་མ་རྨི་ལམ་བཞིན། བདེ་བ་ཆེན་པོ་རྒྱུན་ཆད་མེད་པར་ཉམས། ཡིད་ལ་བྱར་མེད་སྟོང་གསལ་ནམ་མཁའི་ངང་། བདེ་ཆེན་ཕྱག་རྒྱ་ཆེན་པོའི་བཀྲ་ཤིས་ཤོག་ཟེར། འོ་ད་གསུངས་དེ་ཡང་དེ་གི་སྣང་སྲིད་རང་གྲོལ་ཟེར་ཡ་དེ་ག་འདྲ་ཅིག་རེད། རང་གྲོལ་ཡིན་སྟངས་དེ་ག་འདྲ་རེད། རྫོགས་ཆེན་གྱི་གཞུང་ནང་ལོགས་ལ་ཡ་རང་གྲོལ་གཅེར་གྲོལ། ཨེ་ནི། ག་རེ་དེ་འདྲའི་ག་འོ་ད། གྲོལ་ལུགས་མང་པོ་ཡོད་རེད། ད་དེའི་དེ་བསམ་བློ་གཏོང་ས་དེ་མདོ་སྔགས་ཐུན་མོང་གི་དབང་དུ་བྱས་པའི་གྲོལ་ལུགས་ཡོད་རེད། སྔགས་བླ་མེད་ཐུན་མོང་མ་ཡིན་པའི་འོད་གསལ་གྱི་དབང་དུ་བྱས་པའི་གྲོལ་ལུགས་ཡོད་རེད། ད་དེའི་དེ་ཤེས་པ་བྱུང་ན་ཨེ་ནི་དངོས་གནས་དྲང་གནས་འདི་འདུག་བ། གཅིག་སེམས་ལ་འགུལ་སྐྱོད་རྒྱབ་ཡོང་མཁན་སེམས་ལ་ཕན་ཐོགས་མཁན་ཅིག་དེའི་དོན་དག་མ་ཤེས་ན་འདི་འདྲ་ཞིག་རེད། རྩ་བ་དེ་འདྲ་ཡིན་དུས་སློབ་སྦྱོང་བྱ་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་རང་གི་ཨ་ད་དེ་སྙིང་པོ་བསྡུས་ཟིན་འདུག་གང་ལྟར་དུས་རབས་21པའི་ནང་པ་བྱེད་དགོས་རེད། དེ་ཨ་ད་སློབ་གྲྭ་ཚུགས་བྱས་བྱུང་ཤག་ཁ་ས་སྐད་བྱུང་བ་ནང་བཞིན་རེད། ཡག་པོ་ཞེ་དྲག་བྱུང་ཤག་ད་ཨ་ད་རྟའུ་ལ་ཡ། ཨ་ད་སྤི་ཏི་ཨ་ད་རྟའུ་དགོན་པ་ལ་ཡ། ད་སྔས་མ་ནང་ད་སློབ་གྲྭ་ཅིག་ཚུགས་བྱས་ཡག་པོ་ཡོད་རེད། བྱས་ཙང་ལོ་གཅིག་ཅིག་ངས་ཨ་ད་བསམ་འཆར་བཤད་བྱུང་། ད་སློབ་གྲྭའི་ནང་ལ་ཡ་རིགས་ལམ་ཞིག་བསླབ་ན་ཡག་པོ་འདུག་བ། ཡིན་པ། རིགས་ལམ་ཡིན་པ། བྱས་ཙང་ཀ་རིགས་ལམ་ཞིག་བསླབ་ན་ཟེར་ནས་སྔས་མ་རེ་འདུན་རུ་བྱས་པ་ཡིན། དེ་ད་འོ་དགེ་བཤེས་ལགས་ཀྱིས་དེ་ལག་ལེན་བཀལ་བྱས་ད་འོ་འགོ་ཅིག་བཙུགས་བཞག་ཙང་དེའི་སློབ་གྲྭ་ལ་ག་ལེ་ག་ལེ་ལ་ཡ་རིགས་ལམ་བསླབ་ཡག་བྱུང་བ་ཡིན་ན་དེ་ཡག་པོ་མེད་འགྲོ་བསམ་དྲན་གི། ངས་དེ་ཨ་ད་ང་ཚོ་བཙན་བྱོལ་གྱི་བོད་པའི་སློབ་གྲྭ་ནང་ལ་ཡ་རིགས་ལམ་བསླབ་ཡག་ཅིག་སྔ་མོ་60 70 དེ་བ་ལ་ཡ་ཡོད་རེད། བར་སྐབས་ཉམས་བཞག་ད་གཞི་ནས་ཡ་བསྐྱར་གསོ་བྱས་བྱས་སློབ་གྲྭ་ནང་ལོགས་ལ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་བྱས། ཕོ་མོ་དབྱེ་བ་མེད་པ་བྱས་བྱས་ད་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་བྱས་འདུག་སེ་རིགས་ལམ་བསླབ་ཀྱི་ཡོད་རེད། ད་དེ་རིང་ཁ་སང་རྡ་རམ་ས་ལ་ཅིག་དེ་ག་ཚོད་ད་སྐྱ་བོ་ཕོ་མོ་དེ་འདྲས་ཀྱིས་རིགས་ལམ་བསླབ་བྱས། སྔོན་ལ་ནང་ཆོས་བགྲོ་གླེང་བྱས་ནས་ནང་ཆོས་སློབ་སྦྱོང་བྱས། དེ་ནས་ཡིན་ནི་རིགས་ལམ་བསླབ་བྱས་དེ་འདྲས་བྱེད་ཀྱི་ཡོད་རེད། བྱས་ཙང་ཀ་དེ་ཁྱེད་རང་ཚོ་སློབ་གྲྭ་ལ་ཡ་ག་ལེ་ག་ལེ་ལ་ཡ་ཅིག་རིགས་ལམ་བསླབ་ཐུབ་པ་བྱུང་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ཡང་ཁ་ཤས་ཀྱིས་ཡང་དེ་འདྲས་མཐོང་སྲིད་དྲན་སྲིད་ཀྱི་རེད། ང་ཚོ་ཨ་ད་བོད་ཀྱི་ད་ས་དགེ་བཀའ་རྙིང་ཆོས་བརྒྱུད་ཁག་ཚོའི་ནང་ལ་ཡ་ཅིག་རིགས་ལམ་བསླབ་ནས་རྟགས་གསལ་གཏོང་ཡ་དང་པོ་ད་ས་སྐྱ་རེད། ཤུགས་ཆེན་པོ་ཡོད་རེད། དེ་ནས་ཕྱིས་སུ་ད་དགེ་ལུགས་པ་ཤུགས་ཆེ་ཤོས་ཆགས་བསྡད་ཡོད་རེད། ས་དེ་འདྲས་ཡིན་དུས་རྟགས་གསལ་གཏོང་ཡ་ཟེར་མཁན་དེ་དགེ་ལུགས་པའི་རེད་བསམ་དྲན་ན་ནོར་འཁྲུལ་ད། རྟགས་གསལ་དང་པོ་བཅོམ་ལྡན་འདས་ཁོ་རང་གིས་གསུངས་པ་རེད། དེ་ནས་མར་བྱས་ནས་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ཨེ་ནི་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་དངོས་སུ་བཙུགས་མཁན་དེ་མཁན་ཆེན་ཞི་བ་འཚོ་རེད། ཁོ་རང་ཆ་བཞག་ན་ད་རྟགས་གསལ་གྱི་དཔེ་དེ་ག་ཚོད་ད་མཁས་པའི་ཁྱུ་མཆོག་ཆགས་བསྡད་ཡོད་རེད། ཕྱོགས་གླང་ཆོས་གྲགས་ཀྱི་རྗེས་སུ་འབྲངས་བསྡད་མཁན་ཕྱོགས་གླང་ཆོས་གྲགས་ཀྱི་གཞུང་དེའི་དེ་གཟིགས་ནས། ཁོ་རང་ཚོས་ཀླུ་སྒྲུབ་ལ་སོགས་པ་དེའི་སྟེང་མཛད་པའི་གཞུང་ལ་བལྟས་ན་ཤེས་ཀྱི་རེད། ལུང་དྲང་ཡག་ཡོད་ད་ཡོད་རེད་དེ་ཡིན་ན་གཙོ་བོ་དེ་རྒྱུ་མཚན་ཁོ་རའི་ཐོག་ནས་བཤད་ཡོང་གི་འདུག་བ། དེའི་དེ་གི་ག་ཚོད་དེ་གཏན་ཚིགས་བཀོད་ཨེ་ནི་སྐབས་རེ་པའི་གསལ་བ་བཀོད་ནས་རྟགས་གསལ་གྱི་ཐོག་ནས་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ང་ཚོ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཡིན་ཟེར་ས་ནས་རྟགས་གསལ་རིགས་ལམ་དེ་ཡིན་གཅིག་མིན་གཅིག་ཤེས་དགོས་ཞེས་བྱ། ས་ད་བར་སྐབས་ཨ་ད། དེ། པད་ནོར་རིན་པོ་ཆེ་རྙིང་མའི་དགོན་པ། པད་ནོར་དཔལ་ཡུལ། པད་ནོར་རིན་པོ་ཆེ་གིས་རང་གི་གདན་ས་ལ་མ་གིའི་འབྲས་སྤུངས་ལ་ཡ་འབྲས་སྤུངས་རེད་མ་གིའི་ཡ་ད་སེ་ར། སེ་ར་ཨ་འདི་ད་ཆོས་སྒར་ཡོད་སའི་ང་ཚོ་སྦེལ་ཀོབ་ཡ་ད་གཞིས་ཆགས་ནང་ལ་ཡ་རྣམ་གྲོལ་གླིང་ཨ་ད་སློབ་གཉེར་ཁང་དེའི་ནང་ལ་ཡ་རྟགས་གསལ་བཏང་བྱས་སློབ་གཉེར་གནང་གི་ཡོད་རེད། ས་རིན་པོ་ཆེ་ཁོ་རང་གིས་ང་གསུངས་མྱོང་། ཅེས་ཡང་ཅིག་སྔ་འགྱུར་གྱི་ཡང་ཅིག་བླ་མ་འགའ་ཤས་དགོངས་པ་དེ་མ་ཕབ་གནང་གི་འདུག་མཚན་ཉིད་བཙུགས་ཡག་དེ། ཡིན་ནའི་རིན་པོ་ཆེ་གིས་དེ་གལ་ཆེན་པོ་ཆགས་སྲིད་ཀྱི་ཡིན་མཚན་ཉིད་བཙུགས་པ་ཡིན་ཟེར་ནས། ད་ལོ་མང་པོའི་གོང་རེད། ད་ལོ་ཧ་ལམ་20་30་གོང་ནས་རེད། ཨོ་དེ་འདྲས་ང་བཀའ་གནང་མྱོང་། རྩ་བ་ད་དེ་དེ་འདྲ་རེད། ཅིག་བཀའ་བརྒྱུད་ཡིན་ནའི་རེད། རྙིང་མ་ཡིན་ནའི་རེད། ས་སྐྱ་ཡིན་ནའི་རེད། ཨོ་ད། དཔེར་ན་དེ་ག་བོན་པོ་ཆ་བཞག་ནས་རྟགས་གསལ་ཞེ་དྲག་ཡག་པོ་རེད་ད། དེ་རིང་ཁ་སང་བོན་ཟེར་ལབ་ན། བོན་ལ་ཆོས་འདྲེས་ཆོས་ལ་བོན་འདྲེས་ཟེར་ཅེས་གསུང་ཡ་དེ་ཕལ་ཆེར་རེད། ད་བོན་པོ་ཚོས་དབུ་མའི་ལྟ་བ་གཏན་ལ་ཕབ་ཡོད་ཙང་ནས་ཟླ་བ་གྲགས་པའི་ལུང་དྲང་གི་འདུག་དབུ་མ་འཇུག་པའི་ལུང་དྲང་གི་འདུག་ད་གཅིག་པ་གཅིག་པ་རེད། ཡིན་ནའི་ད་ཁྱད་ཆོས་དེ་དེ་རིང་ཁ་སང་ཨེ་ནི་ད་བོན་ལུགས་ལ་ཡ་ཨེ་ནི་དགེ་སློང་མའི་སྡོམ་རྒྱུན་ཆད་པ་མེད་པ་ཡོད་གསུང་གི་ཡོད་རེད། བན་དེ་ལ་ཡོད་མ་རེད། བྱས་བྱས་པ་དེ་འདྲ་གསུང་གི། བྱས་པ་གང་ལྟར་དེ་འདྲ་རེད། ཨེ་ནི་ཇོ་ནང་ཆ་བཞག་དེ་དེ་དེ་བཞིན། ས་དེ་འདྲ་ཡིན་དུས། ཡ་ཅིག་མཚན་ཉིད་བརྟག་དགོས་རེད། རིགས་ལམ་སྦྱང་དགོས་རེད་ཟེར། དེ་དགེ་ལུགས་པའི་སྐད་བཤད་ཀྱི་བསམ་དེ་ཡང་དགོངས་རྒྱུ་ཡོད་མ་རེད་ད། ཅིག་རབ་བྱུང་གི་སྡེ་ཚོ་ཡིན་ནའི་ཡིན་གཅིག་མིན་གཅིག་གཞུང་ཆེན་ཟེར་ཡག་དེ་དཔེ་གལ་ཆེན་པོ་རེད། དཔེར་ན་ངས་ད་གིན་ཞུ་ཡག་གི་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ངས་ཡང་ད་གཞུང་ཆེན་13གྱི། ད་གཞུང་ཆེན་13གཞུང་ཁ་ཤས་ངས་ཐོབ་ཚར་རེད། ད་འཕྲོས་དེ་ཡིན་རིན་པོ་ཆེ་སྐུ་མདུན་ནས་ཞུས་པ་ཡིན། དེའི་ཚང་མ་ལོ་ཁམས་ནས་རྫོགས་ཆེན་གྱི་བླ་མ་གཅིག་གི་དྲུང་ནས་གསན་བཞག་དེའི་ཚང་མ་ལོ། ད་ང་མཚན་དྲན་མ་སོང་སྟེ། ཨོ་གང་ལྟར་འདུག་སེ་རེད། ཙང་དེ་འདྲ་ཡིན་དུས། ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གང་ལྟར་ཅིག་ ད་ཐུན་མོང་གི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཚང་མ་ལོག་གི། ད་མི་ཉན་ཐོས་སྡེ་པ་ཡིན་ན་རྟགས་གསལ་དགོས་ཀྱི་མེད་གང་ཤེས་མ་གཏོགས་གཞན་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཚང་མ་ལོག་གི་དེ་རིགས་ལམ་ཤེས་དགོས་ཡ་ཅིག་རེད། སྦྱང་དགོས་ཡ་ཅིག་རེད། ཨ་ནི་སློབ་གྲྭ་ཚོའི་ནང་ལ་ཡ་རིགས་ལམ་དེ་ཡིན་གཅིག་མིན་གཅིག་ནང་པའི་ཆོས་ཀྱི་དང་འབྲེལ་བའི་བསླབ་མི་དགོས་པ། ཁོ་རང་སོ་སོ་སློབ་གྲྭའི་ནང་བསླབ་ཡག་གི་སློབ་ཚན་ག་རེ་ཡོད་པ་དེའི་ཐོག་ལ་ཡ་རིགས་ལམ་སྦྱར་ནས་འགྲོ་ཡག་ཅིག་ད་དེ་འདྲ་ཡ་ད་ང་ཚོའི་སློབ་དེབ་ཅིག་ད་ཅིག་བསམ་བློ་གཏང་གི་ཡོད་རེད། ཨ་ནི་གཉིས་ནས་ཅིག་ནང་ཆོས་དུམ་བུ་གསུམ་ཕྱེ་གི་ཡོད། ནང་ཆོས་ནས་བཤད་བཞག་པའི་ཚན་རིག་གི་སྡེ་ཚན་གཅིག་ནང་ཆོས་ནས་བཤད་བཞག་པའི་ལྟ་གྲུབ་ཀྱི་སྡེ་ཚན་གཅིག་དེ་གཉིས་ཀ་ལོག་ནང་ལ་བླང་དོར་སྐད་ཆ་ག་གེ་མེད་པ་བྱས། ཁོ་རང་དངོས་པོའི་གནས་ཚུལ་བཤད་བཞག་གཅིག་དང་ཨ་ནི་ལྟ་གྲུབ་འདྲ་མི་འདྲ་བཤད་བཞག་པ་ག་ཚོད། ཡུལ་གྱི་གནས་ལུགས་གཏན་ལ་ཕབ་པ་ཙམ་མ་གཏོགས་ཡུལ་གྱི་གནས་ལུགས་ལ་ལྟ་སྟངས་མི་འདྲ་བ་དེ་མ་བཤད་བཞག་པ་མ་གཏོགས་འདི་ཡག་ག་རེད། འདི་སྡུག་པ་རེད། འདི་བླང་བྱ་རེད། འདི་དོར་བྱ་ཟེར་སྐད་ཆ་ག་གེ་མེད་པ་བྱས། འདི་བླང་བྱ་རེད། འདི་དོར་བྱ་ལབ་ན་ཆོས་དང་འབྲེལ་ཡོང་གི་ཡོད་རེད། དེ་ཆོས་དང་མ་འབྲེལ་བྱས། བྱས་ཙང་ང་ནང་ཆོས་ཀྱི་གནས་བཤད་པའི་ཚན་རིག་དངོས་ཁམས་རིག་པ། སེམས་ཁམས་རིག་པ། ཨ་ནི་ལྟ་གྲུབ་བཤད་ཡོང་དུས་ཙང་ནས་ད་མུ་སྟེགས་པའི་ལྟ་གྲུབ་ནས་སངས་རྒྱས་པའི་ལྟ་གྲུབ་བར་གྱི་ལྟ་གྲུབ་སྐོར་མདོར་བསྡུས་ཅིག་དེ་ཡང་སྔོན་གྱི་ལྟ་གྲུབ་དང་དེང་སང་གི་ནུབ་ཕྱོགས་པའི་ལྟ་གྲུབ་དེ་ཚོའི་གྲས་ཡོད་པ་ཞིག་བྱས། ཚན་རིག་དེ་ནང་ཆོས་ནས་བཤད་བཞག་པའི་ཚན་རིག་དེའི་ཐོག་ལ་དེང་སང་གི་ནུབ་ཕྱོགས་པའི་ཚན་རིག་དེའི་སྒང་ལ་ཡ་སྙིང་པོ་སྙིང་པོ་དེ་བསྣན་བྱས། ཨོ་དེ་འདྲ་ཅིག་གི་ད་གཞུང་ཅིག་ང་ཚོ་ད་བཟོ་གི་ཡོད། སློབ་ཚན་དེབ་ཅིག་རིམ་པས་ཁྱེད་རང་ཚོ་ད་སློབ་གྲྭ་ཚོ་དེ་བསླབ་ཐུབ་ཀྱི་རེད། དེ་ཆོས་སྐད་ཆ་གང་མ་རེད། ད་ཁོ་གཞི་ཡི་གནས་ཚུལ་གཏན་ལ་ཕབ་ནས་བཤད་ཡོང་གི་ཡོད་རེད། དེ་ག་རེ་ཕན་གྱི་རེད་ཟེར་ན། རྣམ་དཔྱོད་འཕེལ་ཡོང་གི་རེད། རྣམ་དཔྱོད་དཔེ་ཡངས་པ་ཆགས་ཡོང་གི་རེད། དེ་བྱས་ན་བསམ་བློ་བཏང་ཡ་རྒྱ་ཆེར་འགྲོ་གི་རེད་པ། བསམ་བློ་བཏང་ཡ་གཏིང་ཟབ་རུ་འགྲོ་གི་རེད། ཞེ་དྲག་ཕན་ཐོགས་ཡོང་གི་རེད། ཤེས་སོང་ང་། དེ་ཆོས་སྐད་ཆ་མ་རེད་ད། ད་བྱས་ཙང་སྡེ་ཚན་གསུམ་ཕྱེ་ནས་ནང་ཆོས་ཀྱི་ཚན་རིག་ནང་ཆོས་ནས་བཤད་བཞག་པའི་ཚན་རིག་དང་དེང་སང་གི་ཚན་རིག་གཉིས་ཀ་ཡོད་པའི་ཚན་རིག་ཀུན་བཏུས། ལྟ་གྲུབ་ཀུན་བཏུས་ཁག་གཉིས་བྱས། དེ་ནས་ནང་ཆོས་ང་རང་ཚོ་སུ་ཡོད་པ་རེད། ཤེས་སོང་ང་། ཨོ། ད་འདུག་ཟེར་ད་ང་ཚོ་ད་གྲ་སྒྲིག་བྱེད་ཀྱི་ཡོད་རེད། ག་རོ་བང་ད་ག་ཚོད་བང་སྒྲིག་ཡ་ཅིག་འགོ་བཙུགས་ཚར་རེད། བྱས་ནས་ད་བྱས་ཙང་ཁྱེད་རང་ཚོ་སློབ་གྲྭའི་ནང་ལ་ཡ་རིམ་པས་རིམ་པས་འདུག་སློབ་སྦྱོང་བྱེད་ཐུབ་ན། འདི་གཅིག་བྱས། དེ་ནས་ཡུལ་པ་ཚོས་ད་ལོ་མང་པོའི་གོང་ལ་ཧ་ལམ་ད་ལོ་20 30 ཙམ་30 40འི་གོང་ནས་ངས་ལ་དྭགས་དང་མོན་དང་དེ་བ་ངས་དེ་འབོད་སྐུལ་བྱས་བསྡད་ཀྱི་ཡོད་ད། ཡུལ་ག་སོགས་སྐྱ་བོ་ཕོ་མོ་ཚོས་ནང་ཆོས་བགྲོ་གླེང་བྱེད་དགོས་རེད། དེ་རིང་ཁ་སང་བོད་རིགས་བཙན་བྱོལ་བའི་ནང་ལ་བགྲོ་གླེང་བྱས་བསྡད་ཀྱི་ཡོད་རེད། བྱས་ཙང་ལ་དྭགས་དེ་བ་ཕལ་ཆེར་ཁ་སང་ང་ལ་དྭགས་ཕྱིན་པའི་ཁ་ཐུག་ལ་ཁོང་ཚོ་བགྲོ་གླེང་བྱེད་མཁན་དེ་ཁོང་ཚོའི་ད་བགྲོ་གླེང་གི་ག་སོགས་རེད། ད་དམ་བཅའ་སོགས་བཞག་བྱས་བགྲོ་གླེང་གི་གཟིགས་འབུལ་རུ་ཞུས་བྱས་བྱས་པ་ཡིན། ཡག་ཐག་ཆོད་འདུག་ཞེ་དྲག་ཡག་པོ་འདུག་བྱས་ཙང་ད་དེ་ནང་བཞིན་བྱས་ནས་དེ་ལས་ངས་ལབ་ན་དེ་གཙུག་ལག་ཁང་ཅིག་ཡོད་བསྡད་པ་དེ་ཁང་པ་སྟོང་པ་འདུག་བཞག་བཞག་པ་མེད་པ་བྱས། ཨ་ནི་དུས་དུས་ལ་ཡ་དེ་ཅིག་ཆོས་ལ་ད་གའི་ཉེ་འཁོར་གྱི་ཡུལ་པ་ཚོས་ཅིག་ད་མི་ཡང་སྨྱུང་གནས་གཏོང་ཡག་སོགས་འདི་འདྲ་བྱས་ནས་ད་ཨང་ཀི་དང་པོ་རེད། ཨ་ནི་གལ་ཆེ་དེ་ནང་ཆོས་བགྲོ་གླེང་བྱེད་ཡག་དེ་འདྲ་བྱུང་ན། དཔེར་ན་ད་རེས་ངས་དེ་ལམ་སྒྲོན་ཅིག་བཤད་པ་རེད། ཨ་ནི་ཁྱེད་རང་ཚོ་ལམ་སྒྲོན་ཐོག་ལ་མར་བགྲོ་གླེང་བྱེད་ཡག་འདྲ་ཅིག་མར་འདུག་བྱས་ནས་བྱེད་ཐུབ་ན་ཡག་པོ་མེད་འགྲོ་བསམ་དྲན་སོང་། བྱས་ཙང་ད་དེ་གཙུག་ལག་ཁང་ལ་བཀའ་འགྱུར་ཞིག་འདུག་བ། བཀའ་འགྱུར། འདུག་ག་བཀའ་འགྱུར་ཡོད་རེད་པ། དེ་བཀའ་འགྱུར། བསྟན་འགྱུར་ཡོད་མ་རེད་པ། བསྟན་འགྱུར་ཡོད་མ་རེད་པ། བསྟན་འགྱུར་ཞིག་ངས་མི་ནས་ཕུལ་སླེབས་ཡོད། དེ་བཀའ་འགྱུར་བསྟན་འགྱུར་ཆ་ཚང་ཞིག་ཡོད་པ་བྱས། ཨ་ནི་རིམ་པས་རིམ་པས་ཀྱི་བགྲོ་གླེང་ཡང་ཟབ་ཏུ་ཟབ་ཏུ་ཕྱིན་པའི་ཁ་ཐུག་ལ་ཨ་ནི་བསྟན་འགྱུར་གྱི་དཔེ་ཆ་ཚོ་སྔོག་དགོས་རེད། བསྟན་འགྱུར་ནང་གི་ད་དབུ་མ་རྒྱན་ཟེར་ཡ་སོགས་རོ། ད་གང་ལྟར་རྩ་འཇུག་བཞི་གསུམ་ཟེར་ཡ་རོ། ཨེ་ནི་མངོན་རྟོགས་རྒྱན། མངོན་རྟོགས་རྒྱན་གྱི་འགྲེལ་པ་རྒྱ་འགྲེལ་21ཟེར་ཡ་རོ། དེ་འདྲའི་མང་པོ་ཞིག་ད་ཡོད་རེད། ད་འོ་དེ་ཚོའི་གྲས་ད་ག་ནང་བཞིན་གྱི་དབུ་མའི་འགྲེལ་པ་མང་པོ་ཞེ་པོ་ཞིག་འདུག་བ། འོ་ད་དེ་ཚོའི་གྲས་དེ་ཨེ་ནི་བསྟན་འགྱུར་ནང་ནས་མར་བཏོན་ནས་ཀློག་ཡ་བྱུང་ན། འདི་བཀའ་བརྒྱུད་པའི་དཔེ་ཆ་རེད་ཟེར་ཡ་ཡོད་མ་རེད། དགེ་ལུགས་པའི་དཔེ་ཆ་རེད་ཟེར་ཡ་ཡོད་མ་རེད། ས་སྐྱའི་དཔེ་ཆ་རེད་ཟེར་ཡ་ཡོད་མ་རེད། ད་འདི་ཚང་མ་ལོ་ཨ་ཁུ་སྤྱི་དཔོན་རེད། རེད་བ། ཤེས་སོང་ང་། གཞན། ཡང་ཞྭ་མོ་དམར་པོ་གོན་བྱས་བཀའ་བརྒྱུད་པ་ཡིན་ཟེར་རོ། ཞྭ་མོ་ནག་པོ་གོན། ཞྭ་མོ་ནག་པོ་གོན་དེ་ཆ་ཡོད་མི་ཤེས་ཏེ། གང་ལྟར་ཡིན་ནའི་ཞྭ་མོ་སེར་པོ་གོན་བྱས་དགེ་ལུགས་པ་ཡིན་ཟེར་རོ། འོ་ད་ཞྭ་མོ་དམར་པོ་ཡང་ཅིག་བཟོ་ལྟ་འདྲ་མི་འདྲ་བྱས་བྱས་ད་དེ་འབྲི་གུང་བཀའ་བརྒྱུད་རེད། དེ་ཨེ་ནི་འབྲུག་པ་བཀའ་བརྒྱུད་རེད། དེ་ཤེས་ཤེས་རེད་ཟེར་རེད། ད་བཤད་ད་ཨེ་ནི་ཁ་སང་ངས་ཀྱག་ཀྱག་བྱས་དེ་ཨེ་ནི་ཕུ་བོ་སྐུ་ཞབས་ཞྭ་མོ་གོན་བྱས། བྱས་བྱས། བོན་པོ་ཚོ་ཞྭ་མོ་དཀར་པོ་གོན་འདུག་ག་ཞྭ་དཀར་ཟེར་ནས་ཞྭ་མོ་དཀར་པོ་གོན་གྱི་འདུག་ད་མ་འོངས་པ་ལ་ཡང་ཞྭ་མོ་ལྗང་ཁུ་གོན་མཁན་ཞིག་བཟོ་གི་མེད་འགྲོ། ཤེས་སོང་ཨ། འདི་ཏཱ་ལའི་བླ་མའི་ཆོས་ཚོགས་རེད། ཞྭ་མོ་ལྗང་ཁུ་ཞིག་གོན་བཞག་ན། བྱས་ཙང་ཀ། གོང་ས་ལྔ་པ་ཆེན་པོས་འདི་གསུངས་ཡོད་རེད། དགེ་ལུགས་པ་ལ་གསུངས་ཡོད་རེད། གུར་གུམ་ཚོས་ཀྱིས་བཙོས་པའི་ལ་བའི་ཞལ། རང་རིགས་བསྟན་པ་འཛིན་ན་ཆེས་ལེགས་ཀྱི། ཕ་མེས་ལུང་དུ་གཏོགས་པའི་ཁྱད་ནོར་ཚོགས། རྣམ་གཡེང་རྐུན་པོར་ཤོར་བའི་ལག་སྟོང་མང་། དགེ་ལུགས་པའི་བསྟན་པ་ཞྭ་མོ་སེར་པོ་གོན་ནས་དགེ་ལུགས་པའི་བསྟན་པ་འཛིན་ཐུབ་ཡ་ཡོད་མ་རེད་ད། ཞྭ་མོ་སེར་པོ་གོན་ཡ་ད་ལས་སླ་པོ་ཞིག་རེད། ཡིན་ནའི། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས་ཀྱི་དངོས་གནས་དྲང་གནས་ཀྱི་ལེགས་པར་བཤད་པའི་གཏན་ལ་ཕབ་བཞག་པའི་གཞུང་དེ་ཚོའི་དོན་དག་དང་། ཨ་ནི་སློབ་གཉེར་བྱེད་ཡ་དང་སློབ་གཉེར་བྱས་ནས་ཁོང་དུ་ཆུད་པ་ཅིག་དང་དེ་དོན་སྒྲུབ་པ་ཉམས་ལེན་བྱས་ནས་དེ་འདྲས་ཡོད་མཁན་དེ་ཉུང་ཉུང་རེད་ཤག་དེ་གསུངས་འདུག་བ། དེ་དཔེ་དེ་གཅིག་པ་རེད། བཀའ་བརྒྱུད་པ་ཡིན་ནའི་ཞྭ་མོ་དམར་པོ་ཞིག་གོན། ཨ་ནི་ངོ་ཐོག་ཡི་གེ་དངོས་གནས་དྲང་གནས་ཀྱི་མར་མི་དྭགས་གསུམ་གྱི་རྟོགས་པའི་ཡོན་ཏན། གྲུབ་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་དེ་ཡིན་ཏེ། ཞྭ་རང་མེད་པ་བྱས། ཨ་ནི་དེ་ཡ་དེ་ཉེན་ཁ་འདུག་བ། ད་ག་ནང་བཞིན་གྱི་རྙིང་མའི་ཅིག་ཞྭ་མོ་དམར་པོ་ཅིག་གོན་བྱས་ཨ་ནི་སུ་སུ་དེ་ཁྲེགས་ཆོད་དང་ཐོད་རྒལ་ཟེར་དེ་ཚོ་ཅིག་ཚིག་སྐྱོར་མ་གཏོགས་ངོ་ཐོག་ཕ་གིར་ཡང་བསམ་བློ་བཏང་དགོས་བྱུང་ན། ཧེ་ཏེ་བ་ལ་ཟང་ཚིག་གསུམ་གནད་བརྡེག་ནང་ལ་ཧེ་ཏེ་བ་ལ་ཟང་ཐལ་ལེ་ཟེར་ཡག་གི། ཧེ་ཏེ་འཇོག་པ་ཙམ་རྫོགས་ཆེན་ངོ་སྤྲད་མཁན་ཕལ་ཆེར་ཡོང་ཡག་གི་ཉེན་ཁ་འདུག་བ། ཧེ་ཏེ་བ་དེ་མི་རྟོག་པ་ཙམ་རྫོགས་ཆེན་མ་རེད་བ། མི་རྟོག་པའི་གཞི་བྱས་ནས་དེ་ནས་ནི་གཞི་ནས་ཟང་ཐལ་དེ་ངོ་སྤྲད་དགོས་ཀྱི་ཡོད་རེད། སེམས་རིག་ཤན་ཕྱེ་ནས། ཀུན་གཞི་དང་ཆོས་སྐུ་ཤན་འབྱེད་བྱེད་ཡ་སོགས་རོགས་ད་དེ་ཚོའི་གྲས་དེ་གང་ལྟར་ཁག་པོ་འདུག་ག་ས་གོ་ལས་སླ་པོ་མ་རེད་བ། ས་གོ་ད་དེ་ཚོའི་གྲས་དེ་ཡིན་གཅིག་མིན་གཅིག་ད་ལྟ་ག་སོགས་རེད། སློབ་གཉེར་གནང་ནས་ཅིག་སྒྲོ་འདོགས་ཆོད་པ་ཞིག་བྱས། ངེས་པ་རྙེད་པ་ཞིག་བྱས། ཨ་ནི་དེའི་ཐོག་ནས་ཨ་ནི་དངོས་གནས་རང་རང་གི་ཉམས་ལེན་དེའི་ཐོག་ནས་ཡོང་གི་རེད། གཞན་ལ་ཅིག་འགྲེལ་བཤད་རྒྱག་དགོས་བྱུང་ནས་དེའི་ཐོག་ནས་ཡོང་གི་རེད། དེ་ལྟ་བུའི་ཚུལ་གྱིས་དངོས་གནས་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་བཤད་སྒྲུབ་དང་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱ་ཟེར་ཅིག་ཡོང་གི་རེད། ས་ཚང་མས་དེ་དགོངས་པ་བཞེས་ཤོག་ཨ། ཨ་ནི་ཇོ་མོ་དེ་བ་ཨ་ནི་ཇོ་མོའི་དགོན་པ་མང་པོ་འདུག་ག་ཁྱེད་རང་ཚོ་དགེ་སློང་མ་ཡི་སྡོམ་རྒྱུན་ཟེར་ཡ་དེ་འདུལ་བའི་གཞུང་དང་མཐུན་པ་ཅིག་འགྲོ་དགོས་རེད། དེ་ཡང་ད་ང་ཚོ་ཅིག་བགྲོ་གླེང་འདྲ་བྱེད་བསྡད་ཀྱི་ཡོད་རེད། ཐག་ཆོད་པ་ཡོང་གི་ཡོད་མ་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་དགེ་སློང་མའི་སྡོམ་རྒྱུན་འདི་ཕ་རྐྱང་པས་སྒྲུབ་ཆོག་དང་མ་ཆོག་ཟེར་ཡ་དེ་ཡང་ད་ཏིག་གསལ་པོ་ཅིག་ཐག་ཆོད་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་ཐག་ཆོད་པ་དེ་ག་རེ་ཟེར་ལབ་ན་སློབ་གཉེར་རྒྱག་ཡ་དེ། ད་རབ་བྱུང་ཕོ་མོ་དབྱེ་བ་མེད་པ་བྱས་ནས་སློབ་གཉེར་རྒྱག་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། ང་ཚོ་རྡ་རམ་ས་ལ་དང་ད་ག་ནང་བཞིན་རྒྱ་གར་ལྷོ་ཕྱོགས་དང་དེ་བ་ང་ཚོ་བཙུན་མའི་དགོན་པ་ཡོད་པ་དེ་ཚོ་གྲས་རིགས་ལམ་བསླབ་ཀྱི་ཡོད་རེད། དགེ་བཤེས་མ་བཞག་ཡག་གི་མཚམས་ལ་སླེབས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་ང་ཚོ་བཙུན་མ་ཡིན་ད་གཞུང་ཆེན་མོ་སློབ་སྦྱོང་བྱ་ཡ་ཡོད་མ་རེད་ཟེར་དེ་འདྲའི་བཞག་ཡོད་མ་རེད། ད་ཡིན་གཅིག་མིན་གཅིག་བསླབ་དགོས་ཤེས་སོང་ཨ། དེ་བཞིན་དུ། འདི་བ་ད་དགོན་པ་ད་ས་མོན་ནས་བཟུང་བ་ཅིག་གི་ནུབ་ད་ལ་དྭགས་ད་གར་ཞ་ཁུ་ནུ་སྤི་ཏི་དེ་ཚོ་ཚང་མ་ལ་ནས་གང་ལྟར་ཅིག་རིས་སུ་མ་ཆད་པའི་བཤད་གྲྭ་ཁག་ལ་ཡ་སློབ་གཉེར་རྒྱག་མཁན་ད་སྟོང་ཕྲག་མང་པོ་སླེབས་བསྡད་ཡོད་རེད། ད་སྟོང་ཕྲག་ཉུང་ཤོས་ལ་ཕར་སྟོང་ཕྲག་ལྔ་དྲུག་ཅིག་སླེབས་བསྡད་ཡོད་རེད། དེ་ཡི་དེ་གི་བཙན་བྱོལ་ནང་ལ་ཡོད་བསྡད་པའི་བཤད་གྲྭ་ཁག་གི་འཆད་ཉན་ག་སོགས་རེད་ཕ་གི་རྒྱུན་འཛིན་བྱེད་ཡ་ལ་ཡི་ཕན་ཐོགས་ཞེ་པོ་ཅིག་བྱུང་སོང་ལ། གང་ལྟར་ཡུལ་པ་ཚོ་ལ་ཞེ་དྲག་ཕན་བསྡད་ཡོད་རེད། ཁ་སང་ཁྱེད་གཉིས་ཀ་ངས་ངོ་སྤྲོད་བྱས་པ་ནང་བཞིན་ད་ག་ཨ་མདོ་ཤར་རྩེ་མཁན་པོ་ཆ་བཞག་ན་ཡུལ་དེ་ནས་ད་ཡོང་བསྡད་པ་ཡིན་པ་རེད། ཨ་ནི་རིན་པོ་ཆེ་ཆ་བཞག་ནས་བླ་མ་ཆེན་པོ་རེད། བྱས་ནས་གང་ལྟར་ཡུལ་དེ་ནས་ཡོང་བསྡད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས། ཁྱེད་རང་ཚོ་ནང་ནས་ད་ལྟ་ཡིན་ནའི་གྲྭ་རྒྱུན་ག་ཚོད་ཅོག་ད་ལྟ་ས་ཆ་དེ་ནས་གྲྭ་ས་ལ་མར་གྲྭ་རྒྱུན་ཡོད་བསྡད་པ་ག་ཚོད་ཅོག་རུབ་རྩིས་རུ་བྱས་ན། ག་དེ་གི་ཁྱེད་རང་ཚོ་རྟགས་གསལ་གཏོང་བྱ་གི་དེ་རེད། ཁྱེད་རང་ཚོ་ད་ཕལ་ཆེར་བཅུ་གྲངས་རུ་དེ་འདྲ་10 15རུ་དེ་འདྲ་ཕལ་ཆེར་མེད་འགྲོ། མར་གྲྭ་སར་མར་སློབ་སྦྱོང་བྱས་བྱས་ཡོད་བསྡད་པ་འདི་ཕན་ཐོགས་ཞེ་དྲག་བྱུང་ཡོད་རེད། བྱས་ཙང་མུ་མཐུད་ནས་དེ་འདྲ་ཡང་ཁྱེད་རང་ཚོ་གྲྭ་སར་མར་སློབ་སྦྱོང་འགྲོ་ཐུབ་པ་བྱུང་ན། ད་བཤད་གྲྭ་རིས་མེད་ཀྱི་བཤད་གྲྭ་ཁག་ལ་སློབ་སྦྱོང་མར་འདུག་སེ་འགྲོ་ཐུབ་པ་བྱུང་ན་ཕན་ཐོགས་ཞེ་དྲག་ཡོང་གི་རེད། རེད་པ། བྱས་ནས་འདི་གཅིག་བྱས། ཨ་ནི་འདི་གཅིག་དྲན་འདོད་ནས་ག་རེ། ཨ་ནི་ཁྱེད་རང་ཚང་མ་ལ་ཡང་ཅིག་དགེ་ལུགས་ཀྱི་གྲྭ་ས་ལ་ཕྱིན་པ་ཡིན་ན་དགེ་ལུགས་པ་ལ་འགྱུར་གྱི་ཟེར་དེ་འདྲ་སེམས་ཁྲལ་བྱེད་དགོས་མ་རེད། ཞྭ་མོ་སེར་པོ་ཚར་གཅིག་གོན་ནས་ཞྭ་མོ་སེར་པོ་མགོ་ལ་འཇགས་ཀྱི་མ་རེད། ཡང་ཞྭ་མོ་དམར་པོ་གོན་ཆོག་གི་རེད། ཞྭ་མོ་སྔོན་པོ་གོན་ཆོག་གི་རེད། ཁྱད་ཁྱད་ཡོད་པ་དེ་བྱེད་ཐུབ་ཀྱི་རེད། ཨ་ནི་ཆོག་ས་དགེ་བཀའ་རྙིང་ཟེར་ནས་གཅིག་མ་དབྱེ་བ་རུ་ཕྱེ་ཡོང་དུས། གཙོ་བོ་ཡི་དམ་གྱི་ལྷ། ཅིག་སྔགས་ཀྱི་རྣལ་འབྱོར་གྱི་ད་ཆོ་ག་དེ་འདྲའི་འདྲ་མི་འདྲ་ཅིག་རེད་མ་གཏོགས་གཞན་གཞུང་ཆེན་གཅིག་པ་རེད་བ། གཞུང་ཆེན་13གཅིག་པ་རེད་བ། བྲག་སྡེ་18ཟེར་ནས་ས་སྐྱ་ལ་བྲག་སྡེ་18ཡོད་རེད། གཅིག་པ་རེད། དཔལ་ཡུལ་ལ་གཞུང་ཆེན་21ཡིན་ན་22ཡིན་ན་གཅིག་གསུང་གི། གཞུང་ཆེན་ཞིག་རེད། དེ་རེད། བསྟན་འགྱུར་ནང་གི་གཞུང་ཞིག་རེད། ད་མི་བྲག་ཆེན་18ནང་དེ་བྲག་སྡེ་18ནང་ལ་ཡ་རིགས་གཏེར་ཡོད་རེད་མ་གཏོགས་གཞན་དེ་ཚང་མ་ལོ་རྒྱ་གཞུང་ཞིག་རེད་བ། གཅིག་པ་རེད། དགེ་ལུགས་ཀྱི་དཔེ་ཆ་ལྟ་ཡ་དེ་དེ་རེད། ས་སྐྱ་གི་དཔེ་ཆ་ལྟ་ཡ་དེ་དེ་རེད། རྙིང་མའི་དཔེ་ཆ་ལྟ་ཡ་དེ་དེ་རེད། བཀའ་བརྒྱུད་པའི་དཔེ་ཆ་ལྟ་ཡ་དེ་དེ་རེད། ཡག་ག་གེ་མི་འདུག་ག་ཨེ་ནི་ལྷག་པའི་ལྷ་སོ་སོ་སོའི་མི་དེ་སྔའི་མི་ད་ཆོས་བརྒྱུད་ཀྱི་ཐོག་ནས་ཡང་ག་རེ་ཡོད་ནས་འདི་ཀོ་སོ་སོ་ཟུར་དུ་ཡང་བྱེད་ཆོག་གི་རེད། ས་དེ་འདྲ་ཡིན་དུས་ཡང་དགེ་ལུགས་ཀྱི་བཤད་གྲྭ་ལ་ཡང་སློབ་གཉེར་ལ་བཏང་པ་ཡིན་ན་དགེ་ལུགས་པ་ལ་འགྱུར་གི་ཟེར་ནས་སེམས་ཁྲལ་འདི་རི་བོང་གནམ་རྡིབ་ཟེར་ཡག་གི་སྡུག་བསྔལ་འདི་རེད། སྡུག་བསྔལ་འདི་ཤོར་ཡག་མ་རེད། གོ་ཡག་ཡོད་མ་རེད། ཤེས་སོང་ང་། དཔེ་ཆ་བཤད་ན་གཅིག་པ་རེད། གོ་སོང་ང་། དེ་སྔ་ཆ་བཞག་ནས་འབྲས་སྤུངས་ལ་ཆ་བཞག་ན། རྙིང་མ་འདུག་ད་ངས་ངོ་ཤེས་པ་མཁན་པོ་ཐུབ་བསྟན་ད་ཤངས་དྲུང་གི་མཁན་པོ་ཐུབ་བསྟན་ད། ཨོ་དེ་འདྲའི་ཁོ་ཚོ་ཁ་ཤས་ཡོད། འབྲས་སྤུངས་སློབ་གཉེར་གནང་འདུག་བ། ད་ག་ནང་བཞིན་ངས་ངོ་ཤེས་པའི་ཡང་བོན་པོ་ཁ་ཤས་ཡོད། ཁོ་ཚོ་འབྲས་སྤུངས་སློབ་གཉེར་གནང་འདུག་བ། ཡང་ག་གེ་ཡོད་མ་རེད། བྱས་ཙང་འབྲས་སྤུངས་དགེ་ལུགས་དགོན་པ་རེད། འཇམ་དབྱངས་ཆོས་ཀྱི་བཀྲ་ཤིས་དཔལ་ལྡན་པས་ད་ག་ཚོད་རེད་ཕ་གིར་བཙུགས་གནང་ཅིག་རེད། རེད་དེ་ཡིན་ན་དེ་ནང་ལོགས་ལ་རྙིང་མ་ཡོད་རེད། བཀའ་བརྒྱུད་ཡོད་རེད། ད་ས་སྐྱ་ཡིན་མིན་མི་ཤེས། བྱས་ནས་ད་ག་ནང་བཞིན་བོན་པོ་ཡོད་རེད། ཡག་ག་ཡོད་མི་འདུག་བ། ས་དེ་འདྲ་ཡིན་དུས། སྔར་ནས་ང་རང་ཚོ་དེ་འདྲའི་གི་ཅིག་ད་རིས་མེད་རུ་གནང་ཡག་ད་དེ་རྩ་ཆེན་པོ་ཞིག་རེད་ཤག་ད་བར་སྐབས་ཅིག་ལ་ཐབས་སྐྱོ་བ་ཅིག་ལ་རྒྱལ་པོ་ཤུགས་ལྡན་ཟེར་ཡག་དེ་ཡང་དར་སོ་རུ་ཅིག་ཆགས། དགེ་ལུགས་ནང་ལ་ཉུང་ཤས་ཉུང་ཤས་ཅིག་གིས་དེ་བསྟེན། ཨེ་ནི། དགེ་ལུགས་པ་ཅིག་གིས་ད་རྙིང་མའི་དཔེ་ཆ་ལ་ལག་པ་འཆང་ནས་གནོད་ཀྱི་རེད་ཟེར་སྐད་ཆ་བཤད་བྱས་གྲུབ་མཐའི་ཕྱོགས་ལྷུང་ཞེ་པོ་ཅིག་བཟོས་སོང་ང་། ཉེ་ཆར་རང་ང་ཁམས་ནས་དགོན་པ་གཅིག་གི་དགེ་ལུགས་དགོན་པ་རེད། དགེ་ལུགས་དགོན་པ་གཅིག་གི་དགེ་བསྐོས་ཡིན་ས། དགེ་བསྐོས་ཟུར་པ་ང་ཐུག་སོང་། དེ་སྔ་ཤུགས་ལྡན་བསྟེན་གྱི་ཡོད་ས། ཤུགས་ལྡན་བསྟེན་པའི་ཁ་ཐུག་ལ་ས་ཁུལ་དེ་དགོན་པ་17ཙམ་ཡོད། རྙིང་མའི་དགོན་པ་དང་ས་སྐྱའི་དགོན་པ་དེ་འདྲའི་ག་རོ་ཅིག་ཡོད། མང་ཆེ་རྙིང་མ་མེད་འགྲོ། དགོན་པ་17ཡོད། དེ་ཡས་དེ་གཅིག་གིས་གཅིག་ལ་ཡང་འབྲེལ་བ་ཞེ་པོ་སྐྱོ་པོ་རེད་ས། འཁྲུག་པའི་རྒྱབ་དེ་བསྡད་ཀྱི་རེད། ཨེ་ནི་དགོན་པ་ཚོ་མི་མཐུན་པ་ཡོད་པ་ཡིན་ཙང་སྦྱིན་བདག་ཚོ་ཡང་མ་མཐུན་པ་བྱས་བྱས་རྙིང་མའི་སྦྱིན་བདག་ཨེ་ནི་དགེ་ལུགས་པའི་སྦྱིན་བདག་བྱས་ནས་དཔེ་མ་འཆམ་པ་ཞིག་བསྡད་ཀྱི་ཡོད། ཨེ་ནི་2000མ་རེད། 1990འི་ནང་དུ་བ་ནས་ཨེ་ནི་གཙང་མ་བཟོས་པ་ཡིན་ས། དོལ་རྒྱལ་བསྟེན་ཡ་དེ་མཚམས་འཇོག་གཙང་མ་བྱས་པ་ཡིན། དེ་ནས་བཟུང་སྟེ་དགོན་པ་17ཡོངས་རྫོགས་ལོ་དཔེ་ཐུགས་མཐུན་ཁྲིམས་གཙང་ཡག་པོ་ཞེ་པོ་ཆགས་སོང་། དགོན་པ་ཚོ་འཆམ་པའི་འབྲས་བུ་ལ་སྦྱིན་བདག་ཚོའི་ཚང་མ་ལོ་ད་དཔེ་འཆམ་པོ་ཞེ་པོ་ཆགས་བྱས་ཡག་པོ་ཞེ་པོ་བྱུང་སོང་། ན་དེ་འདྲ་ས་གསང་བ་དེ་ཚོའི་གྲས་དེ། ཡང་ཅང་དེ་ཚོའི་གྲས་དེ་གང་ལྟར་ཅིག་ག་ཚོད་རེད། མིག་མཐོང་ལག་ཟིན་གྱི་དཔེར་བརྗོད་རེད། ལྟ་གྲུབ་ཀྱི་ཐོག་ནས་མཁས་པ་མཁས་པའི་ནང་ན་མཛེས་བྱས་པ་རེད། ཡང་དེ་འདྲའི་གི་དགག་བཞག་བྱུང་བ་ཡིན་ན་དེ་ཚོའི་གྲས་དེ་མཁས་པ་མཁས་པའི་ནང་ན་མཛེས་ཟེར་དེ་རེད། རེད་པ། དེ་མིན་གྱི་ལྟ་གྲུབ་ཀྱི་རྣམ་གཞག་གང་ཡང་མ་ཤེས་པ་ད་ཅིག་ཞྭ་མོ་ཚོས་གཞི་མི་འདྲ་རུ་ཅིག་དང་ཨེ་ནི་ལྷ་བསྟེན་སྟངས་རུ་ཅིག་གི་ཐོག་ནས་འདི་འདྲ་བྱས་ན་དཔེ་ཐབས་སྐྱོ་པོ་རེད་ཤག་ད་དེ་འདྲ་ཡིན་དུས་ད་དོལ་རྒྱལ་མཚམས་འཇོག་བྱས་པ་དེ་ནི་ཕན་ཐོགས་ཞེ་དྲག་བྱུང་ཤག་ཨེ་ནི་ཁྱེད་རང་ཚོ་དེ་བ་ཡུལ་པའི་ནང་ད་དོལ་རྒྱལ་བསྟེན་མཁན་ཆགས་ད་ཤུལ་ལྷག་དེ་རུ་ཁ་ཤས་ཁ་ཤས་ཡོད་ན་གང་ཤེས་འདི་དེ་ཁྱེད་རང་གཟབ་གཟབ་བྱེད། ངས་དོལ་རྒྱལ་མཚམས་འཇོག་བྱས་དེ་ཡང་ཁྱེད་རང་ཚོས་རྒྱལ་བ་རིན་པོ་ཆེའི་བཀའ་རེད་ཟེར་ལབ་རྒྱུ་བ་མ་རེད་ད། དེ་བྱས་ན་བྱབ་ཆུང་ཆགས་པ་རེད། ད་ངས་བཤད་མ་ཐག་པ་ནང་བཞིན་རིགས་པས་གཏན་ལ་ཕབ་དགོས་རེད་མ་གཏོགས་ལུང་དྲངས་ནས་ཕན་གྱི་མ་རེད་ཟེར་ནས་བཤད་ཀྱི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡིན་ནི་དཔྱད་པ་བྱས་གསུང་གི་ཡོད་རེད། ངས་ལབ་ཀྱི་ཟེར་ནས་ལབ་ན་ནོར་འཁྲུལ་རེད། ནང་པའི་འགྲོ་དེ་དཔལ་ནཱ་ལེནྡྲའི་འགྲོ་སྟངས་དང་མཐུན་ཡོད་མ་རེད། དོལ་རྒྱལ་ངས་བཀག་འགོག་བྱེད་ཡག་གི་རྒྱུ་མཚན་དེ་གོང་ས་ལྔ་པ་ཆེན་པོ་དོལ་རྒྱལ་རྒྱུས་ཡོད་ཆེ་ཤོས་རེད། ཁོང་གིས་ག་རེ་གསུངས་པ་རེད་ལབ་ན། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ། བསྟན་དང་འགྲོ་བ་ཀུན་ལ་འཚེ་བ་བྱེད་མཁན་གསུངས་འདུག་ག་བྱས་ཙང་ཀ་ཁྱད་པར་གསུམ་གསུངས་པ་རེད། ངོ་བོའི་ཁྱད་ག་ལ་རྒྱུ་ཡི་ཁྱད་པར་སྨོན་ལམ་ལོག་པ། ངོ་བོའི་ཁྱད་པར་དམ་སྲི་འབྱུང་པོ། འབྲས་བུའི་ཁྱད་པར་རམ་བྱེད་ལས་ཀྱི་ཁྱད་པར་བསྟན་པ་དང་འགྲོ་བ་ལ་འཚེ་བ་བྱེད་མཁན། ད་དེ་འདྲའི་ཅིག་ཨེ་ནི་བསྟན་པའི་སྲུང་མ་ལ་བསྟེན་པ་ཡིན་ད་ག་རེ་བྱས་སོང་། གོ་ལོག་རེད། གོང་ས་ལྔ་པ་ཆེན་པོས་ཐག་བཅད་ནས་གསུངས་བཞག་པ་དེ། གོང་ས་ལྔ་པ་ཆེན་པོ་ལས་རྟོགས་པ་མཐོ་བ་མེད་ནའི་དམའ་བ་གཅིག་གིས་ད་འདི་མ་རེད་ཟེར་ནས་ལབ་རྒྱུ་རེད་མ་གཏོགས་གཞན་སུ་གཅིག་ལབ་ཐུབ་མ། ང་ཆ་བཞག་ན། ཐོག་མར་ངས་དོལ་རྒྱལ་བསྟེན་གྱི་ཡོད་རེད། ད་གཞུག་གུ། ཨ་ནི། བརྟག་དཔྱད་མང་པོ་བྱས་པ་ཡིན། ཨེ་འདི་སྐྱོན་ལྷག་བྱས་ངས་མཚམས་གཙང་མ་བཞག་པ་རེད། ཨེ་འདི་རིམ་པས་རིམ་པས་ཀྱི་ཅིག་གྲྭ་ས་གྲྭ་ཚང་དེ་འདྲས་ལས་འདི་ལབ་རྒྱུ་ཁེལ་སོང་། ད་ག་འདི་བྱང་རྩེ་གྲྭ་ཚང་ཁོ་རང་ཚོ་ཡོད་རེད། ཁོ་རང་གཉིས་དེ་གཉིས་གཉིས་ཅི་རེད་འདུག་བ། ཁྱེད་རང་ཚོ་ག་ཚོད་ཡོད། བྱང་རྩེ་གྲྭ་ཚང་རང་བྱས་རང་བྱས་གཉིས་མ་རེད་པས། བྱས་ནས་ཨོ་གོ་གོ་གི་རེད། ཕུག་རེད་པས་ཤོད་མ་གཏོང་། ཟེར་བ་དེ་འདྲས་རེད། བྱས་ཙང་ང་ཞུ་དགོས་འདུག་བྱས་པ་རེད། ད་གང་ལྟར་མདོ་དོན་སྙིང་པོ་འདི། ངས་འདི་མཚམས་འཇོག་བྱེད་དགོས་ཡ་ད་རིམ་པས་རིམ་པས་ཀྱི་གཞན་དག་ལས། གནས་སྟངས་འདི་འདྲ་རེད་འདུག་བ་ཟེར་ནས་འགྲེལ་བཤད་རྒྱབ་ཡ་དེ་ང་ལས་འགན་ཡོད་རེད། ཉན་དང་མ་ཉན་སོ་སོའི་བསམ་བློ་རེད། བྱས་ཙང་འོ་ད་འདི་གི་འདི་རྒྱུ་མཚན་ག་རེ་རེད་འདུག་བ་འདི་བསམ་བློ་བཏང་དགོས་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་བཀའ་རེད་ཟེར་ནས་ལབ་ན་ནོར་འཁྲུལ་ད་ཤེས་སོང་བ། འདུག་ཟིན་ད།